འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་པ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར། བཀའ་དང་བསྟན་བཅོས་གཉིས་སུ་བཞུགས་པ་ལས་འདིར་བསྟན་བཅོས་ཀྱི་ཁོངས་སུ་གཏོགས་པ་ལས། མཉམ་མེད་དྭགས་པོ་རིན་པོ་ཆེ་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་འདི་ཉིད་སྐབས་སུ་ཞུ་བར་བྱ་བའི་ཆོས། དེ་ལ་ཡང་། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག་ཡིན། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཟེར་ཆིངས་རྣམ་པ་དྲུག་ཡོད་པའི་ནང་ནས། ད་དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ། དེ་ནི་སྔོན་དུ་ཞུས་ཟིན། ད་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དང་། དེའི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ལམ་ལ་བརྟེན་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་སོགས་པ་དེ་འདྲའི་ད་ཅིག་རིམ་པ་དེ་ཚོ་ལ་བརྟེན་ན། དེ་ནས་བར་མ་དོ་ལ་ཆུད་མི་ཟ་བ། དེ་ནས་འབྲས་བུ་མངོན་དུ་བྱེད་ཐུབ་ཡ་ཡོད་པ། ད་དེ་འདྲའི་གི་རྒྱུ་མཚན་དེ། དེ་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ལ་བརྟེན་ནས་བྱུང་བ་རེད། དེ་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཙམ་ཞིག་གིས་ཡང་དེ་ནས་མི་འགྲིག་པ། དེ་ཡི་སྟེང་དུ་རྐྱེན། དེ་ནས་རྟེན་མི་ལུས་རིན་ཆེན་དགོས་པ་རེད། ད་འགྲོ་བ་རིགས་དྲུག་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དང་ད་དེ་ཚོའི་གྲས་ཀྱི་ནང་ལ་དེ་ནས་ཆོས་སྒྲུབ་བསམ་ན་ཡང་ཆོས་སྒྲུབ་ལོང་མེད་པ་རེད། དུས་རྟག་ཏུ་སྡུག་བསྔལ་ཁོ་ན་གི་ཁོ་མོ་ཡུལ་དུ་སོང་ནས་ཆོས་སྒྲུབ་ལོང་དང་ཆོས་སྒྲུབ་པའི་གོ་སྐབས་རྩ་བ་ནས་མེད་པ་ཡིན་དུས། དེ་ནས་ཅིག་བདེ་གཤེགས་སྙིང་པོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ཙམ་ཞིག་གིས་དེ་ནས་སངས་རྒྱས་སྒྲུབ་ཐུབ་པའི་གི་རྒྱུ་མཚན་ཁྱབ་པ་ཡོད་མ་རེད། དེ་ལ་བརྟེན་ནས་དེ་ནས་རྟེན་ལུས་དལ་འབྱོར་རྣམ་གཉིས་དང་ལྡན་པ་དང་། དེ་ནས་སེམས་རྟེན་ལ་ཡང་དང་འདོད་ཡིད་བྱེད་གསུམ་ཡོད་པའི་གི་ད་དེ་འདྲའི་གི་དེ་ནས་ལུས་རྟེན་སེམས་རྟེན་གཉིས་ད་ཁྱད་པར་ཕུན་སུམ་ཚོགས་པའི་གི་ཡོན་ཏན་དེ་འདྲ་བ་ཅིག་ཡོད་པ་ཡིན་ན། དེ་འདྲ་གི་རྟེན་དེ་ཡི་ནང་ལ་རྟེན་དེ་ཡི་སྟེང་ནས་དེ་ནས་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་ལ་ཡང་དེ་ནས་གྲོགས་བྱས་ནས་ད་དེ་ཡི་བདེ་བར་གཤེགས་པའི་སྙིང་པོ་མངོན་དུ་བྱེད་ཐུབ་ཡག་གི་ད་རྟེན་ཁྱད་པར་ཕུན་སུམ་ཚོགས་པ་དེ་འདྲ་ཅིག་གི་སྟེང་ནས་བགྲོད་ན། དེ་ནས་འབྲས་བུ་ཐོབ་ཐུབ་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་རྒྱུ་བདེ་བར་གཤེགས་པའི་སྙིང་པོ་དེ་ཡང་རྟེན་མི་ལུས་རིན་ཆེན་དང་འབྲེལ་བ་ཡོད་དགོས་པ། དེ་ནས་རྟེན་མི་ལུས་རིན་པོ་ཆེ་ཐོབ་ན་ཡང་ད་དལ་འབྱོར་མི་ལུས་དལ་འབྱོར་རྣམ་གཉིས་དང་ལྡན་དལ་འབྱོར་རྣམ་གཉིས་དང་ལྡན་པ་ལུས། དེ་ནས་སེམས་རྟེན་ལ་དང་འདོད་ཡིད་བྱེད་གསུམ་ཡོད་པ་ཙམ་ཞིག་གིས་ཡང་མི་ཕན་པ་རེད། ད་དེ་ལ་རྐྱེན་དགེ་བའི་བཤེས་གཉེན་གྱིས་བསྐུལ་དགོས་པ་རེད། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་ད་དུས་རྒྱུན་ང་ཚོ་ཐུན་མོང་བ་ཁ་སྐད་བྱས་བཞག་ན་ང་ཚོ་དགེ་རྒན་ཟེར་ཡ་དེ་རེད། ད་དགེ་རྒན་ཟེར་ཡོད། དགེ་རྒན་ཟེར་དུས་ཙམ་པ་ལ་ད་ལམ་སྟོན་པ། ད་བླང་དོར་གྱི་གནས་སྟོན་མཁན་དེ་ལ་ད་དགེ་བའི་བཤེས་གཉེན་ཟེར། སྤྱིར་བཏང་དགེ་བའི་བཤེས་གཉེན་ལ་དེ་ནས་ཡང་དག་པའི་དགེ་བའི་བཤེས་གཉེན་དང་། དེ་ནས་ཅིག་མི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་དང་མི་དགེ་བའི་བཤེས་གཉེན་གཉིས་ཡོང་གི་ཡོད་རེད། ཨ་ནི་མི་དགེ་བའི་བཤེས་གཉེན་ཟེར་ཡ་དེ་ང་ཚོ་སྤང་དགོས་ཡ་གི་ད་བཤེས་གཉེན་དེ་ཡིན་པ་རེད། ད་བཤེས་གཉེན་ཟེར་དུས་ཙམ་པ་བཤེས་ཟེར་བའི་སྐབས་ལ་ཕན་ཚུན་ད་ཅིག་གྲོགས་དང་ད་རོགས་པ། གྲོགས་བྱེད་མཁན་དེ་ལ་བཤེས་གཉེན་ཟེར་མིང་བཏགས་པ་རེད། ད་གྲོགས་བྱེད་པ་དེ་ལ་མི་དགེ་བའི་བཤེས་གཉེན་ཞིག་འཕྲད་ཡོང་པ་ཡིན་ན། དེ་ནི་མི་དགེ་བའི་བཤེས་གཉེན་དེ་གིས་དེ་ནི་ལམ་ལོག་པ་སྟོན། ལྟ་བ་ལོག་པ། དེ་ནི་སྒོམ་པ་ལོག་པ། སྤྱོད་པ་ལོག་པ། ལྟ་སྒོམ་སྤྱོད་པ་ཕྱིན་ཅི་ལོག་པ་སྟོན་ཡོང་དུས། དེ་ལ་བརྟེན་ནས་དེ་ནི་འབྲས་བུ་ཐོབ་ཡ་ཕར་བཞག་ནས། དེ་ནི་ངན་སོང་གི་སྡུག་བསྔལ་དང་དར་དྲག་ལ་ཡུན་རིང་པོ་གཅིག་ནང་ལ་ཕར་འགྱོ་ཡ་གི་དེ་ནི་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་དགེ་བའི་བཤེས་གཉེན་ཟེར་ཡ་དེ་སྤང་དགོས་པ་ཡིན་པ་རེད། མི་དགེ་བའི་བཤེས་གཉེན་ཟེར་ཡ་དེ་སྡིག་གྲོགས་ཡིན་ཞིང་རྭ་ཅན་མི་འབྱུང་ཞིང་། རྩུབ་ཤིང་རྩུབ་ཅན་ཉིད་ཀྱིས་བསླུ་བར་འགྱུར། ཞེས་པ་ནང་བཞིན་གྱི་དེ་ནི་སྡིག་པའི་གྲོགས་པོ། སྡིག་པའི་གྲོགས་པོ་ཟེར་ཡ་དེ་ད་སྤྱིར་བཏང་གི་ཁ་ལ་མཆེ་བ་གཙིགས། མགོ་ལ་ཡ་རྭ་ཅོ་བཅད་ནས་སླེབས་ཡོང་བ་དེ་འདྲ་ཅིག་གང་ཡོད་མ་རེད། ཡིན་ན་ཡང་ད་གཏམ་སྙན་པོ་གི་ཐོག་ནས་གང་ལྟར་བསླུ་བར་བྱས་ནས་མི་དགེ་བའི་ལས་ལ་ཕར་སྦྱོར་བ་བྱས་བཅུག་པ། སྔར་ཡང་ཚེ་རབས་འཁོར་བ་ཐོག་མ་ནས་ད་བར་དུ་ལ་ཡང་མི་དགེ་བའི་ལས་ཁོ་ན་ལ་སྦྱོར་ནས་འདྲ་ཞིག་བསྡད་པ་རེད། ད་དུང་ཡང་དེ་འདྲའི་གི་ལམ་ངན་པ་དེ་བཏོན་ནས། དེ་ནས་ད་རུང་ཡང་ཕར་འཁོར་བ་ལ་ཡུན་ཇེ་རིང་། དེ་ནས་སྡུག་བསྔལ་དོད་ཇེ་དྲག་གི་ཐོག་ལ་ཕར་རྒྱག་ཡག་གི་ད་ལམ་སྟོན་པ་དེ་ལ་མི་དགེ་བའི་བཤེས་གཉེན་ཟེར། དེ་འདྲ་དེ་སྐྱོན་ཡིན་པར་ཤེས་པར་བྱེད། དེ་འདྲ་དེ་ཡང་དག་པ་མ་ཡིན་པ་ཧ་གོ་བར་བྱས་ནས་དེ་ནས་ཐག་བསྲིང་དགོས་པ་རེད། དེ་འདྲ་དེ་ཐག་རིང་དུ་གཏང་དགོས་པ་རེད། ཐག་བསྲིང་དགོས་པ་རེད། དེ་འདྲ་དེ་སྐྱོན་ཡིན་པ་མཐོང་དགོས་པ་རེད། དེ་འདྲ་དེ་ཡང་དག་པ་མ་ཡིན་པ་མཐོང་ནས་དེ་ལ་རྒྱབ་ཀྱིས་ཕྱོགས། དེ་ལ་དོན་དུ་མ་གཉེར་བ་བྱས་ནས་ད་དོན་གཉེར་མ་བྱས་ནས་ཕར་རྒྱང་རིང་ཟེར་ནས་བཞག་དགོས་པ་རེད་གསུང་གི་ཡོད་རེད། འོ་དེ་ལ་ཡང་སྡིག་པའི་གྲོགས་པོ་ཟེར་ན་ཡང་འགྲིག་གི་ཡོད་རེད། མི་དགེ་བའི་བཤེས་གཉེན་ཟེར་ན་ཡང་འགྲིག་གི་ཡོད་རེད། ད་དེ་ལས་ལྡོག་པ་དགེ་བའི་བཤེས་གཉེན་ཟེར་ད། དེ་ནས་དགེ་བའི་བཤེས་གཉེན་རྐྱེན་ནི་དགེ་བའི་བཤེས་གཉེན་ཡིན་གསུང་ཡ་གི་ད་ད་རིང་སྡོམ་གསུམ་པ་དེ་ནང་ལ་ཡོང་གི་ཡོད་རེད། ད་དགེ་བའི་བཤེས་ཟེར་དུས་མི་དགེ་བའི་ཟེར་མཁན་དེ་གི་ལས་དེ་ཕར་ལྡོག་ན་དེ་ནས་དགེ་བ་རེད། ལུས་དགེ་བ། ངག་དགེ་བ། ཡིད་དགེ་བ། ད་དེ་ལ་བརྟེན་ནས་དེ་ནས་ ག་ཟེར་དགེ་བ་རྣམ་དག་ད་ཡང་དག་པའི་ལྟ་བ་རྣམ་དག་ཡང་དག་པའི་གི་སྒོམ་རྣམ་དག་ཡང་དག་པའི་གི་སྤྱོད་པ་རྣམ་དག་དེ་འདྲ་གི་ད་ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་སྟོན་མཁན་ཅིག་ཡོད་ན་དེ་འདྲ་དེ་ཡང་དག་པའི་དགེ་བའི་བཤེས་གཉེན། དེ་འདྲ་གི་ལམ་དེ་ལ་བརྟེན་པ་ཡིན་ན་ད་ནི་འབྲས་བུ་ཡང་མཆོག་འབྲས་བུ་ཡང་ཡང་དག་པ་ཐོབ་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཅན་དགེ་བའི་བཤེས་གཉེན་ཟེར་ཡག་དེ་དེ་ཡིན་པ་རེད། དེ་ལྟར་རྟེན་ཕུན་སུམ་ཚོགས་པ་དང་ལྡན་ཡང་། ཅན་དགེ་བའི་བཤེས་གཉེན་གྱིས་མ་བསྐུལ་ན། སྔར་གྱི་བྱ་བ་ངན་པ་དང་ལ་གོམས་ཤིང་བག་ཆགས་བརྟས་པའི་སྟོབས་ཀྱིས་བྱང་ཆུབ་ཀྱི་ལམ་ལ་འཇུག་པར་དཀའོ་ཟེར། ད་ཁ་སང་གོང་དུ་ཞུས་པའི་དེ་ནས་ལུས་རྟེན་དལ་འབྱོར་རྣམ་གཉིས་དང་ལྡན་པའི་གི་ཕུན་སུམ་ཚོགས་པ་གཅིག་དང་། སེམས་རྟེན་ལ་དེ་ནས་དང་འདོད་ཡིད་བྱེད་གསུམ་དང་ལྡན་པའི་གི་དེ་འདྲའི་གི་ད་ལུས་རྟེན་སེམས་རྟེན་ཕུན་སུམ་ཚོགས་པ་ཞིག་ལྡན་པ་ཡིན་ན་ཡང་། དེ་ནས་བླང་དོར་ཚུལ་བཞིན་དུ་སྟོན་པའི་གི་དགེ་བའི་བཤེས་གཉེན་གྱིས་དགེ་བའི་བཤེས་གཉེན་ལ་མ་བསྟེན་ན། འམ་ཡང་ན་དགེ་བའི་བཤེས་གཉེན་གྱིས་མ་བསྐུལ་ན། ད་ང་རང་དང་པོ་ཤེས་ཀྱི་ཡོད་མ་རེད། དགེ་བ་ཟེར་ན་ག་རེ་ཡིན། མི་དགེ་བ་ཟེར་ན་ག་རེ་ཡིན། དེ་ནས་དགེ་བ་ཟེར་མཁན་དེ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཡིན། མི་དགེ་བ་དེ་འདོར་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ཤེས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། དེ་ནས་མི་དགེ་བ་ལ་མི་དགེ་བ་ཡིན་པར་ངོ་མ་ཤེས་ན། དེའི་འདོར་འདོད་ཀྱི་བློ་སྐྱེ་ཡག་གི་སྐབས་ཡོད་མ་རེད། དེ་བཞིན་དུ་དགེ་བ་ཡང་དེ་ནས་དགེ་བ་ལ་དགེ་བ་འདུ་ཤེས་པའི་གི་དེ་ནས་འདུ་ཤེས་མེད་ན། དེ་ནས་དགེ་བ་དེ་ཡང་དག་པ་ཡིན་པ་མ་ཤེས་ཡོང་དུས་དེའི་བླང་འདོད་ཀྱི་འདུ་ཤེས་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ད་དགེ་བ་ཟེར་ཡ་དེ་ཡོན་ཏན་ཡིན་པ། མི་དགེ་བ་ཟེར་ཡ་དེ་སྐྱོན་ཡིན་པ་ལ་ད་དང་པོ་མར་ངོ་སྤྲོད་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། ད་ངོ་སྤྲོད་བྱེད་པའི་སྐབས་སུ་ལ་སྐྱོན་དང་ཡོན་ཏན་སོ་སོར་ཕྱེ་ནས་མར་སྟོན་མཁན་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་ལ་དེ་ནི་དགེ་བའི་བཤེས་གཉེན་ཟེར། ད་གཙོ་བོ་དེ་བླང་དོར་ཚུལ་བཞིན་དུ་སྟོན་མཁན། བླང་དོར་མ་ནོར་བ་སྟོན་མཁན། བླང་དོར་ཡང་དག་པར་སྟོན་མཁན་ཅིག་ལ་ཡ་དེ་ནི་དགེ་བའི་བཤེས་གཉེན་ཟེར་གསུང་གི་ཡོད་རེད། ལམ་མཆོག་རིན་ཆེན་ཕྲེང་བའི་ནང་ལ་དེ་ནས་དྭགས་པོ་རིན་པོ་ཆེ་གིས་གསུངས་འདུག་ཨ། དེ་ནས་བླ་མ་དགེ་བའི་བཤེས་གཉེན་ནི། མགོ་ལ་ཐོད་བཞིན་དུ་བཀུར་བ་ནི། མ་ནོར་བ་ཡིན། མ་ནོར་བའི་ཆོས་བཅུ་གསུངས་པའི་ནང་ལ། བླ་མ་དགེ་བའི་བཤེས་གཉེན་ནི། མགོ་ལ་ཐོད་བཞིན་དུ་བཀུར་བ་ཟེར། ད་མགོ་ལ་ཐོད་ཐོད་ཟེར་ཡ་དེ་ང་རང་ཚོ་དུས་རྒྱུན་སྐྲ་འདུག་ཟེར་ཡ་བསྡམས་བཞག་པ་དེ་ལ་ཡ་ལ་ཐོད་ཟེར་གི་རེད་བ། འོ་དེ་འདྲ་ད་ཐོད་བཞིན་དུ་བཀུར་བ་ཟེར་གསུངས་པ་རེད། ད་དེ་ཐོད་བཞིན་དུ་བཀུར་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། རྒྱུ་མཚན་དེ་དེ་ནས་སྔར་འཁོར་བ་ཐོག་མེད་ནས་ད་བར་དུ་ལ། དེ་ནས་ཁམས་གསུམ་དང་འགྲོ་བ་རིགས་དྲུག་གི་ནང་ལ་ཡང་དོན་མེད་པའི་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་དེ་ཙམ་ཞིག་མྱོང་། ད་དེ་འདྲའི་གི་སྡུག་བསྔལ་དེ་མི་འདོད་བཞིན་དུ་ཨ་ནི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་དེ་མྱོང་བ་རེད། སྡུག་བསྔལ་འདོད་པ་པོ་ནི་སུ་ཡང་མེད་པ་རེད། སྡུག་བསྔལ་འདོད་མཁན་སེམས་ཅན་གཅིག་ཀྱང་མེད་པ་རེད། སྡུག་བསྔལ་མི་འདོད་པའི་ཤ་སྟག་ཡིན་པ་རེད། བདེ་བ་འདོད་མཁན་ཤ་སྟག་མ་གཏོགས་བདེ་བ་མི་འདོད་པའི་སེམས་ཅན་གཅིག་ཀྱང་ཡོད་མ་རེད། ཡིན་ན་ཡང་དེ་ནི་རྩ་བ་མ་རིག་དང་དེ་ནི་ལས་དང་ཉོན་མོངས་པའི་གི་རྣམ་པར་རྟོག་པའི་གཞན་དབང་དུ་སོང་ནས། ཨ་ནི་ལུས་ངག་ཡིད་གསུམ་ཀ་ཡང་དེ་ནི་མཚམས་མཚམས་ལ་ནི་ཤེས་བཞིན་དུ་ཆེད་དུ་གཉེར་ནས་མི་དགེ་བའི་ལས་ལ་འཇུག་པ་དང་། མཚམས་མཚམས་ལ་ནི་ཡང་ཅིག་མ་ཤེས་ནས་ད་ཅིག་མ་གོ་མ་རིག་པའི་ཐོག་ནས་བག་མེད་པའི་དབང་དུ་སོང་ནས། དེ་ནི་བག་ཆགས་ངན་པའི་དབང་དུ་སོང་ནས། མི་དགེ་བའི་ལས་ལ་ངང་ངམ་ཤུགས་ཤུགས་ཀྱིས་དུས་རྟག་ཏུ་འཇུག་བསྡད་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་དེ་ནི་ཅིག་འཁོར་བ་ལས་ཐར་ནས་གཏན་གྱི་བདེ་བ་རྣམ་མཁྱེན་བླ་མེད་སྒྲུབ་དགོས་བསམ་ན་ཡང་། ཨ་ནི་སྒྲུབ་ཡག་གི་ཆ་རྐྱེན་དང་གོ་སྐབས་དེ་མ་ཚང་བ་ཡིན་པ་རེད། རང་གིས་ནི་དེ་འདྲ་བའི་ནུས་པ་དེ་སྟོན་ཐུབ་ཀྱི་ཡོད་མ་རེད། དེ་སྟོན་མ་ཐུབ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་ཉམ་ང་བ་དང་ཡ་ང་བའི་འཕྲང་ལ་དེ་ནི་ལུས་བསྡད་པའི་སྐབས་སུ། དེ་ནི་རྐྱེན་དགེ་བའི་བཤེས་གཉེན་དང་མཇལ། དགེ་བའི་བཤེས་གཉེན་གྱིས་མཇལ་བ་ཙམ་མ་ཡིན་པ་དེ་ཡི་ཞལ་ནས་དེ་ནི་ཡང་དག་པའི་གི་ད་བླང་དོར་ཚུལ་བཞིན་དུ་མ་ནོར་བ་སྟོན་ནས། དེ་ནས་ད་གང་ལྟར་གད་སྙིགས་ནང་ལ་ཡར་གཡུག་བཞག་པ་དེ་ཡར་བསྒྲུགས་ནས་ཡར་གཙང་ས་ལ་བཞག་པ་ནང་བཞིན། བཙོག་པ་ནས་ཡར་བཏོན་ནས་གཙང་ས་ལ་བཞག་པ་ནང་བཞིན་བྱས་ནས། ཨ་ནི་ད་སྡུག་བསྔལ་འདོད་ཀྱི་མེད་ན། དེ་འདྲ་གི་ཁམས་གསུམ་གྱི་སྡུག་བསྔལ་དོས་དྲག་ལ་ཡུན་རིང་བ་དེ་འདོད་ཀྱི་མེད་ན། དེ་གང་གིས་བསྐྱེད་པའི་གི་ད་རྒྱུ་རྩ་བ་མ་རིག་དེས་བསྐྱེད་པའི་ལས་ཉོན་གྱི་གཞན་དབང་དུ་སོང་པས། དེ་འདྲ་གི་ད་ལས་ངན་པ་དེ་དང་བྱ་བ་ངན་པ་དེ་འདོར་དགོས་ཀྱི་རེད། ཉོན་མོངས་པ་དང་དེས་བསྐྱེད་པའི་ལས། ད་ཀུན་ཉོན། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་དེ་སྤང་དགོས་ཀྱི་རེད་ཟེར་ནས། ད་དེ་ནས་རྒྱུ་དེ་མར་ངོ་སྤྲོད་བྱས། དེ་ནས་ངོ་སྤྲོད་བྱས་ཡོང་དུས་རང་ཉིད་ཀྱང་ལམ་དེ་ལ་ཚུལ་བཞིན་དུ་འཇུག་ནས། དེ་ནས་གཉེན་པོ་ད་ཡང་དག་པའི་གི་ཆོས་ལ་བརྟེན་ནས་ཉོན་མོངས་པ་དེ་ད་མར་ཇེ་ཟབ་ཇེ་ཟབ་ཏུ་བཏང་ཡག་དང་། ཉོན་མོངས་པ་དེ་ཇེ་ཉུང་ཇེ་ཉུང་དུ་བཏང་ཡག་དང་། འོ་དེ་འདྲ་གི་ད་ཅིག་ལམ་ལ་བརྩོན་ཡོང་དུས། དེ་ལ་བརྟེན་པའི་ཉོན་མོངས་ཟད་ཡོང་དུས་ཙམ་པ་ལ་དེའི་དབང་གིས་ལས་ཟད། ལས་ཟད་ཡོང་དུས་སླར་ཡང་འཁོར་བ་ལ་སྐྱེ་བའི་གི་རྒྱུ་དེ་ཟད་ཡོང་དུས་འཁོར་བ་ལ་སྐྱེ་བ་ཡོད་མ་རེད། དེ་ལ་བརྟེན་ནས་ཐར་པ་ཐོབ་པ་རེད། ད་ཁ་སང་མགོ་ལ་ཡང་རིན་ཆེན་ཕྲེང་བའི་གི་མགོན་པོ་ཀླུ་སྒྲུབ་ཀྱི་ལུང་ཞུས་པ་ལྟར་དུ། འོ་དེ་འདྲ་གི་ལམ་དེ་ད་སྟོན་ཡོང་དུས། མདོར་ན་ད་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་འདི་མཐའ་དག་ལས་བཏོན་ནས། ད་ནི་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་སངས་རྒྱས་ཀྱི་གོ་འཕང་ལ་ཡང་ད་བཀོད་པ་པོའམ་དེར་འགོད་པ་པོ་དེ། དེ་ནི་གང་ཟག་དེ་ལ་ཡང་དེ་ནི་དགེ་བའི་བཤེས་གཉེན་ཟེར་ལབ་ཡོང་དུས། དེ་འདྲ་གི་ད་བཀའ་དྲིན་ཆེན་པོ་ཡིན་བསྡད་ཡོད་རེད། ད་བཀའ་དྲིན་ཆེན་པོ་ཟེར་ཡ་དེ་དེ་རེད་ད། མ་གཏོགས་ད་ནི་ཟས་དང་གོས་སྤྲད་པ་ཙམ་ཞིག་ལ་ཡང་བཀའ་དྲིན་ཆེན་པོ་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ད་བླ་མའི་རྣམ་ཐར་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་སྔོན་ཡང་དེ་ནས་ཅིག་པཎ་ཆེན་ནཱ་རོ་པ་ཆེན་པོས་ཀྱིས་ད་ཏེ་ལོ་པ་ལ་ཇི་ལྟར་བསྟེན་པའི་ཚུལ། དེ་བཞིན་དུ་དེ་ནས་མངའ་བདག་མར་པ་ལོ་ཙཱ་བས་ཀྱིས་ནཱ་རོ་པ་ལ་ཇི་ལྟར་བསྟེན་པའི་ཚུལ། རྗེ་བཙུན་དེ་ནས་མི་ལ་རས་པས་ཀྱིས་ཡང་མར་པ་ལོ་ཙཱ་བ་ལ་ཇི་ལྟར་བསྟེན་པའི་ཚུལ། དྭགས་པོ་རིན་པོ་ཆེ་རང་ཉིད་ཀྱིས་ཀྱང་དེ་ནས་བླ་མ་མི་ལ་ལ་ཡང་ཇི་ལྟར་བསྟེན་པའི་གི་ཚུལ་དང་དེ་ཚོའི་གྲས་ཀྱི་རྣམ་ཐར་ཕྱི་ནང་གསང་གསུམ་གྱི་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་པ། དེ་ནས་དེ་དག་ཀྱང་དེ་ནས་ཅིག་རྣམ་ཐར་དེ་ཚོ་ཡང་དེ་ནས་ཅིག་ང་རང་ཚོ་རྗེས་སུ་འཇུག་པ་པོ་ཐམས་ཅད་ཀྱིས་ཀྱང་ད་རྣམ་ཐར་དེ་མཇལ་བ་ཙམ་ཞིག་གིས་ཡང་དེ་ནས་སེམས་ལ་ཡང་དེ་ནས་ཅིག་དང་འདོད་ཡིད་ཆེས་ཀྱི་ད་ཅིག་སྤྲོ་བ་ཁྱད་པར་ཅན་ཐུན་མོང་མ་ཡིན་པ་དེ་འདྲ་ཅིག་སྐྱེ་ཐུབ་ཡ་ཡོད་པའི་རྣམ་ཐར་བཟང་པོ། འོ་དེ་ཚོའི་གྲས་དེ་ཡང་རྩ་བ་ད་ག་རེ་ཟེར་ན་དམ་པའི་རྣམ་ཐར་ཟེར་ཡ་དེ། དེ་ནས་དགེ་བའི་བཤེས་གཉེན་གྱིས་ད་བླ་མ་དགེ་བའི་བཤེས་གཉེན་ལ་ད་ནི་སློབ་མས་ཀྱིས་ད་ཚུལ་ཇི་ལྟར་བསྟེན་པ་དང་། དེ་ཡིན་དུས་ད་བླ་མའི་བྱིན་རླབས་དང་སློབ་མའི་གི་མོས་གུས་གཉིས་པོ་དེ་ད་ཟུང་དུ་འཇུག་ཡོང་དུས་དེ་ལ་བརྟེན་ནས་དེ་ནས་ཅིག་ད་བུ་བླ་མ་བས་ཀྱང་སློབ་མ་བཟང་། སློབ་མ་བས་ཀྱང་ཡང་སློབ་བཟང་ཟེར་ཡ་གི་ད་བཀའ་བརྒྱུད་ཀྱི་རྣམ་ཐར་ནང་ལ་ཡང་དེ་འདྲ་ཅིག་མང་པོ་ཡོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ད་བླ་མ་བཀའ་དྲིན་ཆེན་པོ་ཡིན་པ། དགེ་བའི་བཤེས་གཉེན་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ། དེ་ནས་ཅིག་དུས་གསུམ་གྱི་སངས་རྒྱས་ཐམས་ཅད་ད་གི་སྤྲོ་བསྡུ་གི་བྱེད་པོ་ལྟ་བུ། ད་མདོར་ན་རང་གི་བླ་མ་དེ་ཡིན་བསམ་ནས་ད་ཡོན་ཏན་སངས་རྒྱས་དང་མཉམ་པ་ཡིན་ན་ཡང་དེ་ནི་བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཅིག་ཡིན་པའི་གི་ད་བླ་མ་ལ་ཡང་མོས་གུས་དང་དད་པ་ཟེར་ཡ་དེ་དེ་འདྲ་ཅིག་གི་སྟེང་ནས་ཡོང་གི་ཡོད་པ་རེད། དེ་མེད་ཡོང་དུས་དེ་ནི་བླ་མ་ལ་དད་པ་དང་མོས་གུས་ཟེར་ཡ་དེ་ཅིག་མཚམས་མཚམས་ལ་ནི་ཡོད་བསྡད་མཁན་འདྲ་བོ་ཞིག་བྱས། ད་ནི་མཚམས་མཚམས་ལ་ནི་ཡང་ཅིག་རྐྱེན་ཅིག་ཐེབས་ཡོང་དུས་དེ་བླ་མ་དེ་ལ་ཡང་ཞེ་དྲག་ད་ནི་ཡིད་ཆེས་དང་མོས་གུས་མེད་བསྡད་མཁན་འདྲ་བོ་ཅིག་ད་དེ་འདྲ་གི་ཅིག་ཐང་ལྷོད། མོས་གུས་ལ་ཡང་ཐང་ལྷོད་ཟེར་ཡ་དེ་འགྲོ་བསྡད་ཡ་དེ་རྩ་བ་ག་རེ་ཟེར་ན་བླ་མ་ལ་ཡང་ད་ཡིད་ཆེས་ཚུགས་ཐུབ་པ་ཅིག་དང་། དེ་རྒྱུ་མཚན་ཤེས་པའི་གི་ད་མོས་གུས་དང་རྒྱུ་མཚན་ཤེས་པའི་གི་དད་པ་དེ་མེད་ཡོང་དུས་དེ་ནི་བླ་མ་ལ་ཡང་མོས་གུས་ཇི་བཞིན་དུ་སྐྱེ་མ་ཐུབ་པའི་རྒྱུ་མཚན་དེ་ཡིན་པ་རེད། དེ་འདྲར་མ་གཏོགས་སྤྱིར་བཏང་གི་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཀྱང་དེ་ནི་སེམས་ཅན་ཐམས་ཅད་ལ་ཡང་དེ་ནི་བྱིན་གྱིས་བརླབས་པ་དང་མ་བརླབས་པ། བླ་མའི་གི་ཐུགས་རྗེས་གཟིགས་པ་དང་མ་གཟིགས་པའི་སྐབས་སོ་སོར་ཡོད་མ་རེད། རྣམ་པ་ཀུན་ཏུ་གཟིགས་པ་རེད་དེ། ཡིན་ན་ཡང་དེ་འདྲ་གི་ད་ཅིག་བྱིན་རླབས་དང་། དེ་ནས་ཅིག་ཐུགས་རྗེ་དེ་རྒྱུད་ལ་འཇུག་མ་འཇུག་ཟེར་ཡ་དེ། དེ་ནས་ཅིག་སེམས་ཅན་སོ་སོ་གི་ངོས་ནས་དེ་ནས་བླ་མ་ལ་ཡང་མོས་གུས་ཐང་ལྷོད་མེད་པ་ཅིག་དང་། དེ་ནས་ཅིག་དད་པ་ཐང་ལྷོད་མེད་པ་ཅིག་ཡོད་མེད་ལ་རག་ལས་ཀྱི་ཡོད་པ་ཡིན་དུས་བྱིན་རླབས་འཇུག་མ་འཇུག་གི་ཡང་བྱེད་པ་དེ་འདྲ་བ་ཅིག་གི་སྟེང་ནས་འགྲོ་གི་ཡོད་པ་རེད། དཔེར་ན་ཉི་མ་དང་ཟླ་བའི་གི་འོད་དེ་དེ་ནས་ཅིག་ཆོས་ཐམས་ཅད་ལ་ཡང་ད་ཁྱབ་བསྡད་ཡོད་རེད། ལྷག་པར་གྱི་ཆུ་ཡིན་ན་ཆུ་ཡོངས་རྫོགས་ལ་ཡང་དེ་ནས་ཉི་མ་དང་ཟླ་བའི་འོད་ཀྱིས་ཁྱབ་ཡོད་རེད་མ་གཏོགས། དེ་ནས་ལ་ལའི་ཆུ་ལ་ལ་ལ་ཁྱབ། ཆུ་ལ་ལ་ལ་ཡང་དེ་ནས་གཟུགས་བརྙན་མ་ཁྱབ་པ་དེ་འདྲ་ཡོད་མ་རེད། དེ་འདྲའི་ངས་ཁྱབ་ཀྱི་མེད་བསམ་པའི་གི་ཉི་མ་དང་ཟླ་བ་ལ་རྣམ་པར་རྟོག་པ་ཡོད་ཡ་ཡོད་མ་རེད་ལ། དེ་འདྲ་གི་མཚན་ཉིད་ཡོད་ཡ་ཡོད་མ་རེད། ཡིན་ན་ཡང་དེ་ནས་ཆུ་ལ་ལ་ལ་ཡང་དེ་ནས་ཅིག་ཉི་ཟླའི་གི་གཟུགས་བརྙན་འཆར་ཐུབ་པ་དང་། ལ་ལ་ལ་ཡང་འཆར་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཆུ་ཁོ་རང་གི་ངོས་ནས་ཆུ་ཡི་ངོས་ནས་དེ་ནས་ཅིག་རྙོག་པ་ཡོད་མེད་ལ་ཐོག་ནས་རག་ལས་ཀྱི་འདུག་བ། ཆུ་རྙོག་པ་མེད། ཆུ་དྭངས་ཤིང་བསིལ་བ་ཡག་པོ་ཅིག་ཡོད་པ་ཡིན་ན་ཉི་ཟླའི་དེ་ནས་ཅིག་གཟུགས་བརྙན་དེ་གསལ་པོར་ཤར་ཐུབ་པ། དེ་ནི་ཆོས་ཉིད་རེད། དེ་ནི་ཆུ་ཁོ་རང་ལ་ཡང་རྙོག་པ་ཡོད་ཚར་བ་ཡིན་ན་ཉི་ཟླའི་གཟུགས་བརྙན་འཆར་མི་ཐུབ་པ། དེའི་ནང་དུ་ད་ཉི་ཟླའི་གཟུགས་བརྙན་འཇུག་མི་ཐུབ་པ་དེ་ཡང་དེ་ནི་ཆོས་ཉིད་ཡིན་པ་རེད། དེ་དང་འདྲ་བར་ང་རང་ཚོའི་ངོས་ནས་ཡང་དེ་ནི་ཅིག་བླ་མ་དང་དགེ་བའི་བཤེས་གཉེན་ཟེར་ཡག་གི་ད་ཅིག་སྐུ་གསུང་ཐུགས་ཀྱི་བྱིན་རླབས་ང་རང་ཚོ་དུས་རྒྱུན་གསོལ་བ་བཏབ་ཀྱི་ཡོད་རེད། ད་བླ་མ་ལ་གསོལ་བ་འདེབས་སོ་ཟེར་ནས་རྟག་པར་འདོན་གྱི་ཡོད་རེད། ཡིན་ན་ཡང་དེ་ནས་ཅིག་བླ་མ་ལ་གསོལ་བ་བཏབ་ན་ཡང་བླ་མའི་བྱིན་རླབས་འཇུག་མ་འཇུག་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་མོས་གུས་ཐང་ལྷོད་མེད་པ་ད་དེ་འདྲ་ཅིག་གི་ཐོག་ནས་བླ་མ་ད་ཅིག་ཡོན་ཏན་སངས་རྒྱས་དང་མཉམ་པ་ཡིན་ན་ཡང་བཀའ་དྲིན་དེ་སངས་རྒྱས་ལས་ཀྱང་ལྷག་པ་ཅིག་ཡིན་བསམ་པའི་གི་དེ་འདྲ་གི་ད་མོས་གུས་ཐང་ལྷོད་མེད་པ་ཅིག་ཡོད་པ་ཡིན་ན་དེ་ནས་བླ་མ་དང་དགེ་བའི་བཤེས་གཉེན་གྱི་བྱིན་རླབས་འཇུག་གི་ཡོད་པ་རེད། དེ་ལ་བརྟེན་ནས་ད་ལྟ་ལམ་མཆོག་རིན་ཆེན་ཕྲེང་བའི་ནང་ལ་ཡང་བླ་མ་དམ་པ་དགེ་བའི་བཤེས་གཉེན་མགོ་ལ་ཐོད་བཞིན་དུ་བཀུར་བ་ནི་མ་ནོར་བ་ཡིན་ཟེར་ཡ་དེ་ད་ནོར་མེད་གསུང་བ་རེད་དོ། མ་ནོར་བ་ཡིན་ཟེར་ཡ་དེ་དེ་ཡིན་པ་རེད། ད་དེ་འདྲ་ཅིག་གིས་དེ་ནས་མོས་གུས་མེད་ན་དེ་ནས་ད་ག་མི་གཅིག་གིས་མི་གཅིག་ལ་ཡ་སྐྱབས་སུ་འགྲོ་དགོས་ཟེར་ན་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྔོན་མ་ལྷ་ས་ནས་མི་གཅིག་ཡོང་པ་རེད་ཟེར། ད་རྒྱ་གར་ལ། དེ་ཡིན་དུས་ཙམ་པ་དེ་ནས་བླ་མ་གཅིག་གི་སྐུ་མདུན་ལ་ཡ་མཇལ་ཁ་དྲིས་པ་རེད། དྲིས་ཙམ་པ་ད་ཁྱོད་རང་ཕྱག་འཚལ་ཟེར་བའི་སྐབས་ལ་ཕྱག་ག་རེ་བྱས་འཚལ་དགོས་རེད། ད་ཕྱག་འཚལ་དགོས་ཟེར་དུས་ཁྱེད་ཚ་དེ་འདྲ་མི་གིས་མི་ལ་ཕྱག་འཚལ་དུས་ཟེར་ག་རེ་ཟེར་ཡིན་ཟེར། ཁོ་མགོ་སྦོས་སོང་རེད་ཟེར། ད་མི་གིས་ལྷ་ལ་ཕྱག་འཚལ་ཟེར་ན་གོ་མྱོང་ཟེར། སྔོན་མ་དེ་འདྲ། ད་མི་གིས་མི་ལ་ཕྱག་འཚལ་ཟེར་ཡ་དེ་ཁྱོན་ནས་གོ་མ་མྱོང་ཟེར་དེ་འདྲ། ད་ག་རེ་བྱས་ནས་འཚལ་དགོས་རེད་ཟེར། ཁོ་ལ་ཕྱག་འཚལ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ཟེར། ད་དེ་འདྲ་ཟེར་ཡོད་ས་ཁག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཁོ་རྒྱུ་མཚན་མ་ཤེས་ན་ཁོ་བདེན་ཡང་བདེན་པ་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་དེ་འདྲ་ཅིག་གི་ཐོག་ནས་ད་ཅིག་བླ་མ་དགེ་བའི་བཤེས་གཉེན་ལ་ཡ་ད་ཐོད་བཞིན་དུ་བཀུར་བ་ཟེར། བླ་མ་གོང་མའི་གི་རྣམ་ཐར་དེ་ཚོ་དེ་གཙོ་བོ་དེ་དེའི་སྟེང་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ད་ལྟ་འདི་སྐབས་ལ་ཡ་ད་དགེ་བའི་བཤེས་གཉེན་ཟེར་ཡ་དེ་བླང་དོར་གྱི་གནས་སྟོན་མཁན་ཟེར་གསུངས་འདུག་བ། བླང་དོར་གྱི་གནས་སྟོན་མཁན་ཡིན་ཟེར། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་བླང་དོར་གྱི་གནས་སྟོན་མཁན་དེ་ལ་དགེ་བའི་བཤེས་གཉེན་ཟེར་གྱི་ཡོད། ད་དེ་གིས་མ་བསྐུལ་ན་སྔར་གྱི་བྱ་བ་ངན་པ་ལ་གོམས་ཤིང་ཟེར། སྔར་གྱི་བྱ་བ་ངན་པ་ལ་གོམས་ཟེར་ཡ་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཡ་ལས་ཉོན་གྱི་གཞན་དབང་དུ་སོང་ནས་ང་རང་ཚོ་བག་ཆགས་ངན་པ་དེ་གོམས་བསྡད་ཡོད་རེད། བག་ཆགས་ངན་པ་ཟེར་ཡ་དེ་སྤང་ཐུབ་ཡ་དཀའ་ལས་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་བྱ་བ་ངན་པ་ལ་གོམས་པ་དང་། དེའི་བྱ་བ་ངན་པའི་གི་བག་ཆགས་དེ་བརྟས་པའི་སྟོབས་ཀྱིས་ཟེར། བརྟས་ཟེར་བའི་སྐབས་སུ་ལ་རྒྱས་པ། བག་ཆགས་ངན་པ་དེ་འཕེལ་བ་དང་རྒྱས་པ་དེའི་དབང་གིས་དེ་ནི་བྱང་ཆུབ་ཀྱི་ལམ་ལ་འཇུག་དཀའ་ལས་ཁག་པོ་ཡིན་པ་རེད། ད་འཇུག་དཀའ་ལས་ཁག་པོ་ཡོད་པ་རེད། བྱང་ཆུབ་ཀྱི་ལམ་ལ་འཇུག་ཡག་དེ་དཀའ་ལས་ཁག་པོ་ཡོད་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་དགེ་བའི་བཤེས་གཉེན་ལ་བསྟེན། དགེ་བའི་བཤེས་གཉེན་གྱི་མདུན་ནས་གདམས་ངག་ཞུ། ད་ག་ལེ་ག་ལེ་ལ་དེ་ནས་བག་ཆགས་ངན་པ་དེ་ཚོ་བྲལ་ཏེ། བྱ་བ་ངན་པ་དེ་ཚོ་བྲལ་ཏེ་ཕར་ལྡོག་ནས་བྱ་བ་བཟང་པོ་ལ་ཕར་འཇུག་ཡ་དང་། བག་ཆགས་ངན་པ་དེ་ཚོ་ཕར་ལྡོག་ནས་ཨ་ནི་བག་ཆགས་བཟང་པོ་ལ་ཕར་འཇུག་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་གསུང་བ་རེད་འདུག་བ། དེ་འདྲ་ཡིན་དུས་ད་བྱང་ཆུབ་ལམ་ལ་དེ་མ་གཏོགས་ད་དེ་འདྲ་ཅིག་མིན་ན་བྱང་ཆུབ་ཀྱི་ལམ་ལ་འཇུག་དཀའ་ལས་ཁག་པོ་ཡོད་པ་རེད། ད་ང་ཚོ་སློབ་སྦྱོང་ཅིག་བྱེད་དགོས་ན་ཡང་ད་ག་ཚོད་ཁྱོད་སློབ་སྦྱོང་བྱེད་དགོས་ཟེར་ན་ཡང་བྱེད་མཁན་ཡོད་མ་རེད། ད་ནས་སྒོམ་ཅིག་བརྒྱབ་ཟེར་ན་ཡང་དཔེ་ཆའི་སྒོམ་སྐར་མ་5་10་ཅིག་བརྒྱབ་པ་ཡིན་ན་ཡང་ཐང་ཆད་བསྡད་མཁན་འདྲ་ཞིག་ད་དེ་འདྲ་ཅིག་ད་ནས་སློབ་སྦྱོང་ལ་ཡང་བརྩོན་འགྲུས་བྱེད་དགོས་ཟེར་ན་བརྩོན་འགྲུས་ཡང་ཞེ་དྲག་ད་བྱེད་མ་ཐུབ་བསྡད་མཁན། འོ་དེ་ཚོ་འདྲ་དེ་ག་རེ་ཟེར་ན་ད་ནས་བག་ཆགས་ངན་པའི་དབང་དུ་སོང་ནས་དེ་འདྲ་ཡོང་གི་ཡོད་པ་རེད། ད་ནས་དཔེ་ཆ་ལྟ་བའི་སྐབས་སུ་ལ་ཡང་སྐར་མ་5་10་འདྲ་པོ་བྱས་ན་ཏོག་ཙམ་སློབ་སྦྱོང་བྱས་བརྩོན་འགྲུས་བྱས་པ་ཡིན་ན་ཐང་ཆད་ནས་དེ་ནས་མུ་མཐུད་ཐུབ་ཀྱི་ཡོད་མ་རེད། དེ་ནས་སྤྱིར་བཏང་ཡང་ཅིག་རྣམ་གཡེང་གི་དབང་དུ་འགྲོ་ནས་བྱ་བ་དེ་ཚོ་འཇུག་དགོས་ན་ང་རང་ཚོ་ད་ཅིག་དཀའ་ངལ་མེད་པ། དེ་དཀའ་ངལ་དེ་ཡང་བཟོད་ཐུབ་པ་ད་དེ་འདྲ་ཡོང་གི་འདུག་དེ་ཚོ་འདྲ་དེ་ཨ་ནི་བག་ཆགས་ངན་པ་ལ་གོམས་པའི་དབང་གིས་བྱུང་བ་ཡིན་དུས་ཙམ་པ་ལ་ད་དེ་འདྲ་དེ་འཕགས་པ་རྣམས་ཀྱི་སྐྱོན་ཡིན་པ་གཟིགས་ནས་དེ་འདྲ་དེ་ཡང་དག་པ་མ་ཡིན་པ་དེ་འདྲ་དེ་གིས་དེ་ནི་རྣམ་མཁྱེན་སྒྲུབ་པ་ལ་ཡང་ལམ་གྱི་གེགས་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་དེ་འདྲ་གི་ད་བག་ཆགས་ངན་པ་དང་བྱ་བ་ངན་པ་ལ་འཇུག་པ་རྣམ་གཡེང་གི་གཞན་དབང་དུ་འགྲོ་བསྡད་ཡ་དེ་ཚོ་འདྲ་དེ་ལྡོག་མ་ཐུབ་ན་དེ་ནི། ད་ཐོས་བསམ་སྒོམ་པའི་ལམ་ལ་འཇུག་ཐུབ་ཀྱི་མེད་པ་དེ་དགོངས་ཡོང་དུས་ད་དེ་ལྡོག་པར་བསྐུལ་བ་པོ་དེ་ལ་ཡང་ད་དགེ་བའི་བཤེས་གཉེན་ཟེར་གསུང་གི་ཡོད་པ་རེད་དོ། ད་བཀའ་དྲིན་ཅན་གྱི་བླ་མ་ཟེར་ཡ་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་ཟེར་ད་དེ་ཚོ་དེ་སྤྱི་བོའི་གཙུག་ལ་ཡང་ཁུར་དགོས་ཡ་རྒྱུ་མཚན་དེ་ད་དེ་འདྲ་གི་བག་ཆགས་ངན་པ་ཐམས་ཅད་ལྡོག་ནས་ཨ་ནི་བག་ཆགས་བཟང་པོ་ལ་ཡང་འཇུག་བཅུག་ནས་ལམ་སྐྱོན་དང་བཅས་པའི་ལམ་དེ་འདོར་བཅུག་ནས་ཨ་ནི་ཅིག་ཡང་དག་པའི་ལམ་ལ་འཇུག་བཅུག་མཁན་ཅིག་ཡིན་པ་ཡིན་དུས་དེ་བཀའ་དྲིན་ཆེན་པོ་ཡིན་པ་རྒྱུ་མཚན་དེ་དེ་ཡིན་པ་རེད། གྲུབ་ཆེན་བིར་ཝ་པ། རྒྱ་གར་གྱི་སློབ་དཔོན་གྲུབ་ཆེན་བིར་ཝ་པས་གསུངས་པ་ནང་བཞིན་གྱི། འདྲེན་པ་གཞན་ལ་མི་ལྟོས་གདེངས་ཅན་གདེངས་གྱུར་ཀྱང་། བཀའ་དྲིན་ཅན་གྱི་བླ་མ་སྤྱི་བོའི་གཙུག་ཏུ་ཁུར་སོགས་གསུངས་པ་རེད། ད་འདྲེན་པ་གཞན་ལ་མི་ལྟོས་གདེངས་ཅན་གདེངས་གྱུར་ཀྱང་ཟེར། འདྲེན་པ་གཞན་ལ་མི་ལྟོས་ཟེར་དུས་ད་སྐྱབས། འདྲེན་པ་ཟེར་ཡ་དེ་སྐྱབས་དང་མགོན་ལ་ཡང་འདྲེན་པ་ཟེར་གྱི་ཡོད་རེད། འདྲེན་པ། རྣམ་པར་འདྲེན་པ་ཟེར་གྱི་འདུག་བ། ད་འདྲེན་པ་གཞན་ལ་ལྟོས་མ་དགོས་པ་རང་སོ་སོ་ལ་ཡ་ཅིག་ལྟ་བ་གི་ཐོག་ནས་གདེང་ཟབ་པོ། སྒོམ་པ་གི་ཐོག་ནས་ཡང་གདེང་ཟབ་མོ། དེ་ནས་ད་ག་ནང་བཞིན་གྱི་སྤྱོད་པའི་ཐོག་ནས་ཡང་རང་དབང་ཐོབ་བསྡད་མཁན་དེ་འདྲའི་གི་ལྟ་སྒོམ་སྤྱོད་གསུམ་གྱི་གནད་ཟབ་མོ་ལ་ཡང་རང་བྱན་ཚུད་བསྡད་པའམ་དེ་ནས་རང་དབང་ཐོབ་བསྡད་པ་ཅིག་གྱུར་པ་ཡིན་ན་ཡང་བཀའ་དྲིན་ཅན་གྱི་བླ་མ་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད་གསུངས་འདུག་ཨ། འདྲེན་པ་གཞན་ལ་མི་ལྟོས་གདེངས་ཅན་གདེངས་གྱུར་ཀྱང་། བཀའ་དྲིན་ཅན་གྱི་བླ་མ་སྤྱི་བོའི་གཙུག་ཏུ་ཁུར་སོགས་གསུངས་ང་གྲུབ་ཆེན་བིར་ཝ་པ་གིས། དོ་ཧ་ནང་འོ་དེ་འདྲ་ཡིན་དུས་ད་སོ་སོ་ལ་ཡང་ད་ནི་ཅིག་ལྟ་སྒོམ་སྤྱོད་གསུམ་གྱི་གདེང་ཟབ་མོ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ད་ང་སུ་གཅིག་ལ་བླ་མ་ལ་ཡང་རེ་མ་དགོས་པ་ཆགས་སོང་། དེ་ནས་ཅིག་བླ་མ་ལ་ཡང་ལྟོས་མ་དགོས་པ་ཆགས་སོང་བསམ་གྱི་ཡོད་མ་རེད་གསུང་བ་རེད། ཇི་སྲིད་བྱང་ཆུབ་སྙིང་པོ་ལ་ཡང་མ་ཐོབ་པའི་བར་དུ་རང་ལ་ཡང་ལྟ་སྒོམ་སྤྱོད་གསུམ་གྱི་གདེང་ཟབ་མོ་ག་འདྲ་ཅིག་གི་ཐོག་ནས་རང་བྱན་ཚུད་པ་ཡིན་ན་ཡང་དེ་བླ་མ་དགེ་བའི་བཤེས་གཉེན་དེ་དུས་རྟག་ཏུ་སྤྱི་བོ་ལ་ཁུར་དགོས་པ། སྤྱི་བོ་ལ་བསྟེན་དགོས་པ། བསྙེན་པར་བྱ། བསྟེན་པར་བྱ། བཀུར་སྟི་བྱའོ། རིམ་གྲོ་བྱའོ་ཟེར་གསུང་བ་ནང་བཞིན་གྱི་དེ་སྐད་བསྟེན་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་དགེ་བའི་བཤེས་གཉེན་བསྟེན་པར་བྱ་སྟེ་ད་དེ་རེད། ད་དེ་ལ་ཡང་སྡོམ་འདི་ག་རེ་ཡོད་ཟེར་ན། འཐད་པ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོའི་མཚན་ཉིད་དང་། བསྟེན་པའི་ཐབས་དང་ཕན་ཡོན་ཏེ། ལྔ་ཡིས་བཤེས་གཉེན་བསྟེན་པ་བསྡུས་ཟེར། འཐད་པ་དང་གཅིག་དབྱེ་བ་དང་གཉིས། སོ་སོའི་མཚན་ཉིད་དང་གསུམ། དགེ་བའི་བཤེས་གཉེན་ལ་བསྟེན་པའི་ཐབས་དང་བཞི། དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་ཕན་ཡོན་ག་རེ་ཐོབ་ཀྱི་ཡོད་པ་དེའི་རྒྱུ་མཚན་རིམ་པ་འདྲ་པོ་ལྔ་འདུག་ད་དེ་ལ་དང་པོ་དགེ་བའི་བཤེས་གཉེན་བསྟེན་དགོས་པའི་འཐད་པ་ནི་གསུམ་སྟེ། ལུང་གི་སྒོ་ནས་སྒྲུབ་པ་དང་། རིགས་པའི་ཐོག་ནས་སྒྲུབ་པ་དང་། དཔེ་ཡི་ཐོག་ནས་སྒྲུབ་པ་གསུམ་དང་། དེ་ལ་དང་པོ་ལུང་ནི། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། ཅིའི་ཕྱིར་ཞེ་ན། མཁས་པའི་ཡོན་ཏན་དེ་ལས་བྱུང་། ཞེས་གསུངས་སོ། སློབ་མ་བཟང་པོ་ཟེར་དང་། སློབ་མ་བཟང་པོ་ཟེར་དུས་ཡང་སློབ་མ་ངན་པ་གཅིག་ཡང་ཡོད་པའི་བཟོ་འདྲ་རེད་བ། ད་ཡིན་དུས་སློབ་མ་ངན་པ་དེ་ཕར་གཡུགས་ནས་སློབ་མ་བཟང་པོ་གཅིག་དགོས་པ་རེད། ད་ཡིན་དུས་སློབ་མ་བཟང་པོ་ཟེར་ཡ་དེ་ག་རེ་ཟེར་ན། དེ་ནི་བླ་མ་བསྟེན་ཤེས་པ། བླ་མ་བསྟེན་ན་ཕན་ཡོན་ཡོད་པ་མཐོང་བསྡད་མཁན། བླ་མ་མ་བསྟེན་ན་ཉེས་དམིགས་ཡོད་པ་མཐོང་བསྡད་མཁན། དེ་འདྲ་གི་ཅིག་ད་བླ་མའི་གདམ་ག་མ་ནོར་བ་བྱེད་ཤེས་མཁན་ཅིག་ཡོད་ན་དེ་ལ་སློབ་མ་བཟང་པོ། དེ་ཡང་རྩ་བ་དང་པོ་ད་ཆོས་ཀྱི་རྩ་བ་དང་པོ་ངེས་འབྱུང་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ན། ངེས་འབྱུང་ནས་འགོ་བཙུགས་ནས་ད་བདེན་བཞི་གི་བླང་དོར་ཉམས་ལེན་གྱི་རིམ་པ་དེ་ཚོ་གྲས་ཀྱི་སྟེང་ནས་ཡར་འགྲོ་ནས། དེ་ནས་ཆོས་ཀྱི་གནད་ཟབ་མོ་ལ་ཡང་མོས་པ་དང་སྤྲོ་བ་ཡོང་མཁན་ཅིག་ཡོད་པ་ཡིན་ན་དེ་འདྲ་དེ་སློབ་མ་བཟང་པོ་ཟེར་ལབ་པ་རེད། དེ་འདྲ་གི་སློབ་མ་བཟང་པོ་དེ་ཡིས་བླ་མ་ལ་ཡང་གུས་པ་དང་ལྡན་པ། གུས་པ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་བཀའ་དྲིན་ཅན་གྱི་བླ་མ་དེ་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡང་སྤྱི་བོའི་གཙུག་ཏུ་ཁུར་ཤེས་མཁན་ཅིག་ཡོད་པ་ཡིན་ན། དེ་འདྲ་དེ་ད་བླ་མ་ལ་གུས་པ་ཟེར་ལབ་པ་རེད། ད་ག་ཙམ་མ་གཏོགས་གཞན་ཡང་གུས་བཀུར་བྱས་པ་ཙམ་དང་། གུས་ཞབས་ཞུས་པ་ཙམ་དང་། དེ་ནས་མགོ་ཡི་སྐྲ་ལ་ཡང་འདུག་སེ་ལག་པས་ཀྱི་བྲེག་བྲེག་བཏང་ཡང་ཙམ་བྱས་ད་ལྕེ་ནང་ན་རིང་པོ་བཅང་ཡང་ཅིག་གི་བྱས་གུས་པ་ཟེར་གྱི་ཡོད་ས་མ་རེད། འོ་དེ་འདྲ་ཡིན་དུས་གུས་པ་ཟེར་ཡ་དེ་ད་སྤྱིར་བཏང་གི་རྒྱུ་མཚན་ཤེས་ནས་ཁོ་དེ་ལ་ཡ་དེ་ནས་སྤྲོ་བ་སླེབས་ཡོང་དུས་གུས་པ་ཟེར་རང་བཞིན་གྱིས་སྐྱེ་ཡོང་བ་རེད་འདུག་མོས་གུས་ཟེར་ད་སྤྱིར་བཏང་གི་ཕྱག་ཆེན་སྐབས་དེ་བ་ཡིན་ན་མོས་གུས་གསུང་བ་འདུག་བ། ད་དེ་རེད། དེ་འདྲ་གི་བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པ། བླ་མ་མཁས་ཟེར་ཡ་དེ། མཁས་ཟེར་ཡ་དེ་ག་རེ་ད། དེ་མ་ཁ་ནས་བཤད་ཤེས་པ་ཙམ་དང་འགྲེལ་བཤད་རྒྱབ་ཤེས་པ་ཙམ། འོ་ད་དེ་འདྲ་ཞིག་ཕར་འགྲེལ་པ་ད་རེ་དོ་རེ་བརྒྱབ་ནས་ད་ངའི་བཟོ་འདྲ་པོ་དེ་འདྲ། འོ་དེ་འདྲ་ལ་མཁས་པ་ཟེར་གྱི་ཡོད་མ་རེད། འོ་ན་མཁས་པ་ཟེར་ན་ག་རེ་རེད་ཟེར་ན། དེ་ནས་ཅིག་བླ་མ་གོང་མ་ནང་བཞིན་གྱི་ད་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འོ། ཕྱི་ནང་གསང་གསུམ་གྱི་ད་ཅིག་ཡོན་ཏན་མ་ལུས་པ་རྫོགས་བསྡད་མཁན། དེ་ནས་རང་དོན་དུ་རྟོགས་པ་ཕུན་སུམ་ཚོགས་པ། གཞན་དོན་དུ་ད་ཅིག་ག་རེ་ཟེར་དགོས་རེད། རང་དོན་ད་རྟོགས་པས་བདག་རྒྱུད་གྲོལ་ཟེར་གྱི་འདུག་རྟོགས་པས་བདག་རྒྱུད་གྲོལ་ནས་དེ་ནས་དེའི་སྟེང་ནས་ཐུགས་རྗེའི་གཞན་རྒྱུད་སྨིན་ཐུབ་མཁན་ཅིག་ཡོད་པ་ཡིན་ན་དེ་ལ་ཡང་མཁས་པ་ཟེར་ལབ་པ་རེད། ཆོས་ཀྱི་གནས་ཚུལ་ཇི་བཞིན་དུ་རྟོགས། རྟོགས་པ་ཙམ་མ་ཡིན་པ་དེ་ཉམས་སུ་མྱོང་། མྱོང་བ་དེ་གཞན་ལ་ཡང་མ་ནོར་བ་དེ་ལྟ་བུའི་གི་ད་ལམ་འདོམས་ཤེས་མཁན་ཅིག་ཡོད་པ་ཡིན་ན་དེ་ལ་མཁས་པ་ཟེར་ལབ་པ་རེད་འདུག་འོ་དེ་མ་གཏོགས་འགྲེལ་བཤད་བརྒྱབ་ནས་མ་དེ་ག་ཚོད་ཁ་ནས་བྱ་ར་བྱོ་ར་རྫོགས་རྒྱུ་མེད་ལས་བཤད་ཐུབ་པ་ཙམ་ཞིག་གིས་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་ད་བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། དུས་རྟག་ཏུ་བསྟེན་པར་བྱ་གསུང་བ་རེད། ག་རེ་ཟེར་ན། ཅི་ཕྱིར་ཞེ་ན། མཁས་པའི་ཡོན་ཏན་དེ་ལས་བྱུང་། རང་གི་རྒྱུད་ལ་དེ་ནས་ཅིག་ཐོས་བསམ་སྒོམ་གསུམ་གྱི་ད་ཡོན་ཏན་ཐམས་ཅད་དེ། སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་དེ་གང་གི་སྟེང་ནས་ཡོང་གི་ཡོད་རེད་ཟེར་ན། ད་དེའི་སྟེང་ནས་ཡོང་གི་ཡོད་རེད་ཟེར་ལབ་པ་རེད། བླ་མ་མཁས་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ན་མཁས་པའི་ཡོན་ཏན་དེ་ལས་བྱུང་། དེ་ཡིན་དུས་ད་རང་ལས་མཆོག་རང་ལས་གཙོ་བོ། དེ་ནས་རང་ལས་གོང་ན་ཡོད་པ་ཅིག་ད་བླ་མ་ཅིག་བསྟེན་དགོས་པ་རེད་གསུང་བ་རེད་འདུག་བ། འོ་དེ་ཡིན་དགོས་ཡ་ད། ད་ལྟ་འདི་ཆེད་དུ་བརྗོད་པའི་ཚོམས་ནང་ལ་གསུངས་པ་ནང་བཞིན་གྱི། དམན་པ་བསྟེན་པས་མི་རྟག་ཉམས་འགྱུར་ཞིང་། ཐད་ཀར་འཕགས་པ་བསྟེན་པས་བསོད་ནམས་ནི། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་ཞིང་། དེ་བས་བདག་བས་གཙོ་བོར་བསྟེན་པར་བྱ་གསུངས་འདུག་བ། དམན་པ་ཞིག་བསྟེན་པ་ཡིན་ན། རང་ལས་དམན་པ་ཞིག་བསྟེན་པ་ཡིན་ན་ནི། དེ་ནས་ཉམས་འགྲོ་གི་རེད་གསུངས་པ་རེད། ལྟ་སྒོམ་སྤྱོད་གསུམ་དམན་པ་ཅིག་ཡིན་གྱི་ཡོད་ན། དེ་ནས་ཅིག་སོ་སོ་ཐད་ཀར་འཕགས་པ་ཅིག་བསྟེན་པ་ཡིན་ན་ནི་ཡར་རྒྱས་གང་ཡང་འགྲོ་གི་མ་རེད། ད་ག་རང་བསྡད་བསྡད་ཀྱི་རེད་ལབ་པ་རེད། བསོད་ནམས་ནི། གཙོ་བོ་བསྟེན་པས་དམ་པ་ཐོབ་པར་འགྱུར་ཟེར། ད་གཙོ་བོ་ཟེར་ཡ་དེ་རང་ལས་གོང་ན་ད་ཅིག་ཡོན་ཏན་གང་གི་ཐོག་ནས་ཡང་ཁྱད་པར་འཕགས་པ་ཅིག་བསྟེན་པ་ཡིན་ན། དེ་ནས་དེ་ཡི་ཐོག་ནས་ད་རང་རྒྱུད་ལ་ཡང་མཁས་པའི་ཡོན་ཏན་ཡོང་ཐུབ་ཀྱི་རེད། དེ་ལ་བརྟེན་ནས་དེ་ཕྱིར་བདག་བས་གཙོ་བོར་བསྟེན་པར་བྱ་གསུངས་པ། ད་ང་རང་ལས་གཙོ་བོར་བསྟེན་དགོས་པ་རེད་ཞེས་གསུངས་སོ། ད་དེ་ཚོ་གཅིག་པ་ཡིན་པ་རེད། དེ་བཞིན་དུ་འཕགས་པ་བརྒྱད་སྟོང་པའི་མདོ་ལས་ཀྱང་། ཤེར་ཕྱིན་བརྒྱད་སྟོང་པའི་ནང་ལ། འདི་ལྟར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་དང་པོ་ཉིད་དུ་དགེ་བའི་བཤེས་གཉེན་དག་ལ་བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བར་བྱའོ་ཟེར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར། བྱང་ཆུབ་སེམས་དཔའ་ཟེར་ཡ་དེ་སྤྱིར་བཏང་ད་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ལ། ད་དཔེར་ན་ཚོགས་སྦྱོར་གཉིས་ལ་གནས་པའི་བྱང་སེམས་ལྟ་བུ། སེམས་དཔའ་ཆེན་པོ་ཟེར་ཡ་དེ། དེ་ནས་འཕགས་ས་ཐོབ་བསྡད་མཁན་གྱི་བྱང་ཆུབ་སེམས་དཔའ། དཔེར་ན་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ལྟ་བུ། དེ་ལ་ཡང་སེམས་དཔའ་ཆེན་པོ་ཟེར་གསུངས། ད་དེ་འདྲ་གི་ད་བྱང་ཆུབ་སེམས་དཔའ། སེམས་དཔའ་ཆེན་པོ། ད་ནི་དེ་གང་ཞིག་གིས་ད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་ན། དང་པོ་ཉིད་དུ་དེ་ཡིས་ད་འཚང་རྒྱ་བར་བྱེད་པ་ལ་ཡང་དེ་ཡི་མེད་དུ་མི་རུང་བ་ག་རེ་བསྟེན་དགོས་པ་རེད་ཟེར་ན། དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུངས་པ་རེད། དགེ་བའི་བཤེས་གཉེན་དག་ལ་བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བར་བྱའོ། དང་པོ་བསྙེན་པར་བྱ་ཟེར་ཡ་དེ་ཨ་ནི་རང་གི་ཡིད་ཀྱིས་ད་ནི་དགེ་བའི་བཤེས་གཉེན་ལ་ཡང་དང་འདོད་ཡིད་བྱེད་ཀྱི་ཐོག་ནས་བསྙེན་པར་བྱ། ངག་གི་སྒོ་ནས་ཨ་ནི་ག་རེ་གསུངས་པ་དེ་ཐམས་ཅད་དེ་དང་དུ་བླངས་པས་བསྟེན་པར་བྱ། དེ་ནས་ལུས་ཀྱི་སྒོ་ནས་བསྙེན་བཀུར་བར་བྱ། ད་བླ་མའི་གི་ཞབས་ཕྱི་བྱས་ནས་ད་རིམ་གྲོ་བྱས་ནས་ན་བཟའ་ཕུལ་ཡ་ལ་སོགས་པ་དང་ཞལ་ལག་ཕུལ་ཡ་ལ་སོགས་པ་དང་དེ་འདྲ་གི་ད་ཅིག་ལུས་ཀྱི་ཐོག་ནས་ཡང་ཞབས་ཕྱི་ཞུ་དགོས་ཀྱི་ཡོད། དེ་ལ་ཡང་བསྙེན་བཀུར་བར་བྱ། དེ་ནི་དང་པོ་བསྙེན་པར་བྱ་ཟེར་བའི་སྐབས་སུ་ལ་དེ་ནས་རང་གི་ཡིད་ཀྱིས་ད་དང་འདོད་ཡིད་བྱེད་ཀྱི་ཐོག་ནས་བསྙེན་པར་བྱ། བསྟེན་པར་བྱ་ཟེར་ན་ད་ནི་གསུང་གིས་ཇི་ལྟར་བསྒོ་བ་ལ་དེ་ལྟར་དུ་ཨ་ནི་ཅིག་ཁས་བླངས་པའམ་དེ་ཅི་བཀའ་བཞིན་དུ་དེ་ནི་ཅིག་སྤྱི་བོར་བཀུར་བ་དེ་ལ་ཡང་བསྟེན་པར་བྱ། བསྙེན་བཀུར་བར་བྱ་ཟེར་བའི་སྐབས་སུ་ལ་རང་གི་ལུས་ཀྱི་ཐོག་ནས་ད་ནི་ཅིག་བླ་མ་ལ་ཡང་ཞབས་ཕྱི་ཞུ་ཡ་ལ་སོགས་པ་དང་ད་ཅིག་ན་བཟའ་ཕུལ་ཡ་དང་ན་བཟའ་འཁྲུ་ཡ་ལ་སོགས་པ་དེ་འདྲ་བྱེད་ཡ་དེ་ད་བསྙེན་བཀུར་བ་ཟེར་ལུས་ཀྱི་ཐོག་ནས་ཡོང་བ་དེ་འདྲ་ཡིན་དུས་ཡིད་དང་ངག་ད་ནི་ལུས་གསུམ་གྱི་ཐོག་ནས་ད་དུ་ཞབས་ཏོག་ཞུ་དགོས་རེད་གསུངས་པ་རེད་ཞེས་གསུངས་སོ། ད་དེ་འཐད་པ་བྱེད། ལུང་བྱེད། ད་དེ་ནས་རིགས་པ་ནི། ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན་ཟེར། ད་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་ད་སུ་ཡིན་ན་ཡང་སློབ་མ་བཟང་པོ་ཅིག་ལ་ཆ་བཞག་གོ། སློབ་མ་བཟང་པོ་གང་ཞིག་ད་ནི་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་པར་དམ་བཅའ་ཟེར་དུས་ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་ཏེ་གསུངས་པ་རེད། ད་བསྟེན་དགོས་པའི་རྒྱུ་མཚན་ཅིག་དགོས་ཀྱི་རེད་བ། དེ་འདྲ་གི་ད་ཐམས་ཅད་མཁྱེན་པ་ཐོབ་པར་འདོད་པ། དེ་ནས་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེས། དེ་ནས་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཟེར་ལབ་པ་རེད་བ། ད་ཕལ་སྐད་བྱས་ན་ད་ཆོས་ཀྱི་ཐོག་ནས་བྱས་ཡིན་དུས་ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་ཏེ། བསྟེན་དགོས་པའི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན་དགེ་བའི་བཤེས་གཉེན་ལ་མ་བསྟེན་ན། ད་ནི་རང་ཉིད་ཀྱིས་ཟེར་རང་ཉིད་ཀྱིས་སོ་སོའི་དེ་ནས་ཚོགས་ཇི་ལྟར་བསགས་དགོས་པ་དང་སྒྲིབ་པ་ཇི་ལྟར་སྦྱོང་དགོས་པའི་ཚུལ་དེ་ཤེས་ཀྱི་ཡོད་མ་རེད་གསུངས་པ་རེད། རེད་འདུག་བ། ང་ཚོ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་ནས་དེའི་མདུན་ནས་ད་གསུང་ཆོས་ཞུ། དེའི་མདུན་ནས་གདམས་ངག་ཞུས་ནས་ད་ནི་ཚོགས་ག་འདྲ་ཞིག་བསགས་དགོས་ཀྱི་ཡོད་རེད། སྒྲིབ་པ་ག་འདྲ་ཞིག་སྦྱང་དགོས་ཀྱི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཚོགས་བསགས་ཨེ་དགོས། ད་ནི་སྒྲིབ་པ་སྦྱོང་ཨེ་དགོས། ད་ཚོགས་བསགས་དགོས། སྒྲིབ་པ་སྦྱོང་དགོས། ད་ནི་ཚོགས་གསོག་པའི་རྒྱུ་མཚན་འདི་འདྲ་འདི་འདྲ་ཡིན། སྒྲིབ་པ་སྦྱོང་བའི་ཚུལ་འདི་དང་འདི་འདྲ་བ་ཡིན། དེ་འདྲ་གི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་ལམ་ལ་མ་བརྟེན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད་ཟེར་ནས་མར་གསུང་གི་གདམས་ངག་སྟོན་པ་ཡིན་པ་ཡིན་ལ་བརྟེན་ནས་རང་གིས་ཡང་དེ་ཇི་བཞིན་དུ་ཤེས་ནས་ད་ནི་ཚོགས་བསགས་པའི་ལམ་ལ་འཇུག་སྒྲིབ་པ་སྦྱོང་བའི་ལམ་ལ་འཇུག་ནས་དེ་ཡི་ལམ་དོན་དུ་གཉེར་གྱི་ཡོད་པ་རེད། དེ་འདྲ་གི་དོན་གཉེར་གྱི་བློ་དེ་སྐྱེ་བར་བྱེད་པ་ལ་དང་པོ་བླ་མ་དགེ་བའི་བཤེས་གཉེན་བསྟེན་ནས་དེ་ཡི་མདུན་ནས་གསུང་ཆོས་ཞུ་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ད་ནི་རང་ཉིད་ཀྱི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བླ་མ་དགེ་བའི་བཤེས་གཉེན་མ་བསྟེན་ན་ཚོགས་གསོག་ཡང་མི་ཤེས། སྒྲིབ་པ་སྦྱོང་ཡང་མི་ཤེས། རེད་བ། ཚོགས་ཟེར་ན་ག་རེ་ཡིན་ཤེས་ཡང་ཤེས་ཀྱི་ཡོད་ཀྱི་མ་རེད། ཨ་ནི་སྒྲིབ་པ་ཟེར་ན་ག་རེ་ཡིན་ཤེས་ཡང་ཤེས་ཀྱི་ཡོད་ཀྱི་མ་རེད། དེ་མ་ཤེས་ན་ཚོགས་གསོག་འདོད་ག་ནས་སྐྱེ། སྒྲིབ་པ་སྤོང་འདོད་ག་ནས་སྐྱེ། འོ་དེ་འདྲ་གི་ད་དོན་གཉེར་གྱི་བློ་སྐྱེ་བར་བྱེད་པ་ལ་དང་པོ་སྐྱོན་དང་ཡོན་ཏན་མར་སྟོན་མཁན་གྱི་བླ་མ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་ཡང་ད་ནི་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་དེ་རེད། ད་གཏན་ཚིགས་དེ་རང་ཉིད་ཀྱི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་མི་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བསྒྲུབ་བྱ་ག་རེ་བསྒྲུབས་སོང་ཟེར་ན། ཨ་ནི་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་གིས་ད་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་གཏན་ཚིགས་དེ་གི་བསྒྲུབ་བྱ་དེ་བསྒྲུབས་སོང་ང་། འོ་དེ་རེད། དེ་རིགས་པ་བྱས། ད་ཚོགས་གསོག་ཟེར་བའི་སྐབས་སུ་ལ་ཡང་ད་འོག་ལ་ཡོང་གི་འདུག་ད་འདི་ལ་དཔེ་དེ་ག་རེ་ཟེར། མཐུན་དཔེ་དེ་དཔེར་ན་དུས་གསུམ་གྱི་སངས་རྒྱས་བཞིན་ཟེར། ད་དུས་གསུམ་གྱི་སངས་རྒྱས་དེ་ཐམས་ཅད་དེ་དགེ་བའི་བཤེས་གཉེན་ལ་མ་བསྟེན་པ་གཅིག་ཀྱང་མེད་པ་རེད། ད་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཨ་ནི་ལམ་དེའི་སྟེང་ནས་བཤད་པ་རེད། དགེ་བའི་བཤེས་གཉེན་ལ་བརྟེན་ནས་ད་གང་ལྟར་གོང་དུ་ལུང་དྲངས་པ་ནང་བཞིན་གྱི་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་དགེ་བའི་བཤེས་གཉེན་དང་དང་པོ་ནས་བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བར་བྱ་གསུངས་འདུག་བ། ཡིན་དུས་དུས་གསུམ་པའི་སངས་རྒྱས་ཡང་དེ་ལྟ་བུ་གཤེགས་པ་རེད། ད་ལྡོག་པའི་དཔེ་དེ་རང་སངས་རྒྱས་དེ་ཁ་སང་མགོ་ལ་ཡར་དེ་ནི་སློབ་དཔོན་གསང་ཞིང་གཅིག་པུ་འདུག་ལ་དགའ་ཟེར་འདུག་བ། སློབ་དཔོན་གསང་བའམ་སློབ་དཔོན་ད་སློབ་དཔོན་ལ་མི་བསྟེན་པ་ཡིན་པ་རེད། དེ་འདྲ་ཡིན་དུས་ལྡོག་པའི་དཔེ་རང་སངས་རྒྱས་བཞིན་ནོ། ད་དེ་ཡི་དོན་བཤད་ན། བདག་ཅག་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པ་ལ། ད་ང་རང་ཚོ་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའམ་ཐོབ་པར་འདོད་པ་རེད། དེ་འདྲའི་ཐོབ་པར་འདོད་ཀྱི་ཡོད་ན། དེ་འདྲའི་ཐོབ་པར་བྱེད་པ་ལ། བསོད་ནམས་དང་ཡེ་ཤེས་ཀྱིས་བསྡུས་པའི་ཚོགས་ཐམས་ཅད་གསོག་དགོས་ཤིང་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་རིགས་པ་60་པའི་ནང་ལ། དེ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་གཉིས་ནི་ཐོབ་པར་ཤོག་ཟེར། ད་དེང་སང་མང་ཆེ་བས་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་གསུང་གི་ཡོད་རེད་དེ། དཔེ་ཆ་ནང་ལ་དེ་འདྲ་བྲིས་འདུག་བ། མ་གཏོགས་གཞན་དངོས་གནས་མ་དཔེ་ནང་ལ་ཡང་དམ་པ་གཉིས་ནི་མ་གཏོགས་དམ་པ་སྐུ་གཉིས་ཟེར་ཡ་དེ་མེད་པ་རེད། དེ་ནས་དེ་ཡང་དགོས་ཡ་དགོས་ཀྱི་མ་རེད་གསུངས་འདུག་བ། རྔོག་ལོ་ཙཱ་བས་ག་རེ་ཟེར་ན། དེ་ནས་དམ་པ་སྐུ་གཉིས་ཟེར་ན་ཚིག་ཟློས་སྐྱོན་ཆགས་ཀྱི་རེད་ཟེར། དེ་ནས་དམ་པ་གཉིས་ཟེར་ན་ལབ་ན་འགྲིག་གི་ཡོད་རེད། གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་གཉིས་ལ་གོ་གི་ཡོད་རེད། དེ་ནས་དམ་པ་ཟེར་ཡོང་དུས་ནས་དམ་པ་ཁོ་རང་ཚིག་ཁོ་རང་ནང་ལ་ཡ་གཟུགས་སྐུ་དང་ཆོས་སྐུ་གཉིས་དེ་གོ་གི་ཡོད་པ་ཡིན་དུས། སླར་ཡང་དམ་པ་སྐུ་གཉིས་ཟེར་དུས་དེ་ནས་གཟུགས་ཀྱི་སྐུ་ཡི་དམ་པ། དམ་པ་སྐུ་གཉིས་ཟེར་དུས་དེ་ནས་གཟུགས་སྐུ་དམ་པ་སྐུ། ཆོས་སྐུ་དམ་པ་སྐུ་ཟེར་ཡ་འདྲ་བོ་ཆགས་འགྲོ་གི་འདུག་འོ་དེ་འདྲ་ཡིན་དུས་དེ་དགོས་ཀྱི་མ་རེད་ཟེར། ད་ནི་མ་དཔེ་ཁོ་རང་ནང་ལ་ཡ་ད་ནི་ལེགས་སྦྱར་ཁོ་རང་སྐད་ནང་ལ་ཡ་དམ་པ་གཉིས་ནི་ཐོབ་པར་ཤོག་ཟེར་མ་གཏོགས་དམ་པ་སྐུ་གཉིས་ཟེར་ཡོད་མ་རེད་ཟེར་ནས་རྔོག་ལོ་ཙཱ་བས་དེ་འདྲ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་དམ་པ་གཉིས་ནི་ཐོབ་པར་ཤོག་གསུངས་པ་རེད། དམ་པ་གཉིས་ཟེར་དུས་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་གཉིས་རེད་བ། འོ་དེ་ཡིན་དུས་ད་དེ་འདྲའི་གི་ཐོབ་པར་བྱེད་པའི་གི་རྒྱུ་དེ་ག་རེ་ཟེར་ན། ད་གཟུགས་སྐུ་དམ་པ་ཐོབ་བྱེད་ལ་ཡ་བསོད་ནམས་ཀྱི་ཚོགས་དང་ཆོས་སྐུ་དམ་པ་ཐོབ་བྱེད་ལ་ཡེ་ཤེས་ཀྱིས་བསྡུས་པའི་ཚོགས་ཡིན་པ་རེད། འོ་དེ་འདྲ་ཡིན་དུས། བསོད་ནམས་ཡེ་ཤེས་ཚོགས་རྫོགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་གཉིས་ནི་ཐོབ་པར་ཤོག་ཟེར། ད་ཚོགས་གཉིས་ལ་བརྟེན་ནས་འབྲས་བུ་ད་འབྲས་བུ་སྐུ་གཉིས་དེ་ཐོབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་བསོད་ནམས་དང་ཡེ་ཤེས་ཀྱིས་བསྡུས་པའི་ཟེར། བསོད་ནམས་ཟེར་དུས་ག་ལ་དམིགས་པ་དང་བཅས་པའི་དཀར་པོ་དགེ་བའི་ཆོས་ཐམས་ཅད་དེ་བསོད་ནམས་ཟེར་ལབ་པ་རེད་འདུག་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་པའི་གི་དགེ་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་པའི་དགེ་བ། དཔེར་ན་ང་ཚོའི་ལུས་ཀྱི་སྒོ་ནས་ཕྱག་འཚལ་ཡ། སྐོར་ར་འགྲོ་ཡ། དེ་བཞིན་དུ་ངག་གི་སྒོ་ནས་ཁ་ཏོན་དང་བཟླས་བརྗོད་ལ་སོགས་པ་བྱེད་རྒྱུ། དེ་བཞིན་དུ་ལ་ཡིད་ཀྱི་ཐོག་ནས་ད་ཅིག་བྱམས་དང་སྙིང་རྗེ་ལ་སོགས་པ་སྒོམ་ཡ་དང་། མི་རྟག་པ་སྒོམ་པ་ལ་སོགས་པ། དེ་འདྲའི་གི་གསོལ་བ་བཏབ་ཡ་ལ་སོགས་པ་དང་། ད་ཅིག་ཏིང་ངེ་འཛིན་སྒོམ་པ་ལ་སོགས་པ། དེ་འདྲའི་གི་ལུས་ངག་ཡིད་གསུམ་གྱི་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་། དེ་དང་མཉམ་དུ་ད་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན། དེ་འདྲ་བའི་གི་དགེ་བའི་རྩ་བ་ཐམས་ཅད་དེ་ད་ནི་བསོད་ནམས་ཀྱི་ཚོགས་ལ་འགྱུར་ལ་འགྲོ་བ་རེད། འོ་དེ་ལ་ད་ནི་དེ་ལ་བརྟེན་ནས་ང་ཚོ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ཁ་ཁ་ཕྱེ་དགོས་ཡ་རྒྱུ་མཚན་དེ་ཡིན་པ་རེད། དམིགས་པ་དང་བཅས་པ་ཟེར་ལབ་ཡོང་དུས་ཙམ་པ་ལ། ད་ནི་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་མ་ཟིན་པ་ཡིན་དུས་དམིགས་པ་དང་བཅས་པ། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་ན་དམིགས་པ་དང་བྲལ་བ། དམིགས་པ་མེད་པ། ད་དེ་འདྲ་ཡིན་དུས་བསོད་ནམས་དེ་དམིགས་པ་དང་བཅས་པ་དཀར་པོ་དགེ་བའི་གི་ད་དགེ་བའི་རྩ་བའི་གི་ལས་ཡོངས་རྫོགས་དེ་བསོད་ནམས་ཀྱི་ཚོགས་འགྲོ་གི་ཡོད་རེད། དེ་ནས་ཡེ་ཤེས་ཀྱིས་བསྡུས་པའི་ཚོགས་ཟེར་ལབ་ཡོང་དུས་དམིགས་པ་མེད་པ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་རེད། འཇུག་པ་ནང་ལ་གསུངས་པ་ནང་བཞིན་གྱི། སྦྱིན་པ་སྦྱིན་བྱ་ལེན་བྱ་གཏོང་པོ་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཕྱག་བྱས་མཆོད་པ་དང་། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བྱ། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ག་རེ་ཡིན་ན་ཡང་དེ་རེད་བ། ད་དགེ་བའི་རྩ་བ་ཅིག་སྒྲུབ་པའི་སྐབས་སུ་ལ་ཡང་དཔེར་ན་ད་ནི་དགེ་རྩ་སྒྲུབ་པ་པོ་རང་ཉིད། སྒྲུབ་རྒྱུ་དགེ་བ་གང་གི་ཆེད་དུ་སྒྲུབ་པའི་ད་ཡུལ་དེ་གསུམ་ཀ་ཡང་ད་ནི་ཅིག་ཀུན་རྫོབ་ཏུ་ད་ནི་ཅིག་རྨི་ལམ་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ལྟ་བུ་དང་སྣང་ཙམ། ད་ཅིག་སྣང་ཙམ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ་རེད་བསམ་ནས། འོ་ད་དེ་འདྲ་གི་རང་བཞིན་གྱིས་མ་གྲུབ་པ་རེད། ད་དེ་དོན་དམ་པ་ལ་བདེན་པར་གྲུབ་པ་གཅིག་ཀྱང་མེད། དེ་ཡིན་དུས་རང་བཞིན་མེད་པའི་ངང་ནས་དེ་ནི་གནས་ལུགས་ད་སྟོང་པ་ཉིད་སྤྲོས་པ་དང་བྲལ་བའི་གི་ངང་ནས་དགེ་བའི་རྩ་བ་སྒྲུབ་ཀྱི་ཡོད་པ་ཡིན་དུས། དེ་འདྲ་གི་ད་དམིགས་པ་མཐའ་དག་དང་བྲལ་བའི་གི་ངང་ནས་དགེ་བ་སྒྲུབ་པ་དེ་དེ་ནི་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ཡོད་རེད། དམིགས་པ་དང་བྲལ་བ་ཟེར་ལབ་པ་རེད། རིགས་པ་60་པའི་ནང་ལ་གསུངས་པ་ནང་བཞིན་གྱི་ད་གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་། ཐོག་མ་དབུས་མཐའ་རྣམ་པར་སྤངས། ཆུ་ཤིང་བཞིན་དུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་འདྲ་བ་སྟེ། རྨོངས་པའི་གྲོང་ཁྱེར་མི་བཟད་པས། འགྲོ་བ་སྒྱུ་མ་བཞིན་དུ་སྣང་ཟེར་ཡ་ད། མདོར་ན་དེ་ནས་ཅིག་རྨོངས་པའི་གྲོང་ཁྱེར་མི་བཟད་པས། འགྲོ་བ་སྒྱུ་མ་ལྟ་བུ་ལ་དམིགས་ནས་ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ལྟ་བུ་ད་ཅིག་གཏན་ཉིད་ད་ཅིག་ད་ལྟ་འདི་གྲགས་སྡེ་སྤྱོད་པའི་དབུ་མ་པའི་རྗེས་སུ་འབྲང་མཁན་ཡིན་ན་ད་གཅིག་ཉིད་འདི་པ་ཙམ་ཟེར་ཡ་དེ་རེད། ད་གཅིག་ཉིད་འདི་པ་ཙམ་ཞིག་གི་སྣང་ངོ་ཙམ་ཞིག་རེད་མ་གཏོགས་ད་ནི་རང་བཞིན་གྱིས་གྲུབ་པའི་ཆོས་གང་ཡང་མེད་པ་རེད། དེ་ཡི་སྟེང་ནས་ད་ས་ལམ་གྱི་རྣམ་གཞག་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ལ་སོགས་པ་དེ་ཐམས་ཅད་ཡང་རང་བཞིན་མེད་པའི་ངང་ནས་བཞག་པ་ཡིན་ན་འོ་ད་དེ་ཚོའི་གྲས་ལ་ཡ་ད་ནི་ཇི་བཞིན་དུ་མཐོང་བའི་གི་གནས་ཚུལ་ཟེར་ཡ་དེ་དེ་རེད་འདུག་བ། འོ་འདི་རེད། ད་ལྟ་དབུ་མ་འཇུག་པ་ལེའུ་སེམས་བསྐྱེད་དྲུག་པའི་མགོ་ལ་ཡ། དེ་ནས་མངོན་དུ་གྱུར་པ་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདི་རྟེན་འབྱུང་བས་དེ་ཉིད་མཐོང་བ་སྟེ། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདི་རྟེན་འབྱུང་བས་དེ་ཉིད་མཐོང་བ་སྟེ། འདི་རྟེན་འབྱུང་བ་ཟེར་དུས་ཆོས་ཐམས་ཅད་དེ་ད་ཆོས་ཐམས་ཅད་འདི་གཅིག་ཉིད་འདི་པ་ཙམ་ཞིག་གཅིག་ལ་བརྟེན་ནས་གཅིག་བྱུང་བ་ཙམ་ཞིག་རེད་མ་གཏོགས་ད་ནི་རང་བཞིན་ཉིད་ཀྱིས་གྲུབ་པའི་ཆོས་གཅིག་ཀྱང་མེད་པ་ད། འདི་རྟེན་འབྱུང་བས་དེ་ཉིད་མཐོང་བ་སྟེ། དེ་ཉིད་ཟེར་བའི་སྐབས་ལ་ཆོས་ཐམས་ཅད་ཀྱི་གནས་ཚུལ་དེ་ཉིད་ཇི་བཞིན་དུ་མ་ནོར་བ་ཡང་དག་པར་མཐོང་བས་ད་ནི་ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་གསུངས་འདུག་བ། འོ་དེ་རེད། ད་གཅིག་ཉིད་འདི་པ་ཙམ་ཞིག་སྣང་ཙམ་ལས་མ་གཏོགས་རང་བཞིན་གྱིས་མ་གྲུབ་པ། འོ་ད་དེ་འདྲ་ཅིག་མཐོང་དགོས་པ་རེད། དེ་འདྲ་ཅིག་མཐོང་ན་དེ་ནི་དེ་ལ་ག་རེ་ཟེར་བ་ཟེར་ན་དམིགས་མེད་དོན་དམ་བྱང་ཆུབ་ཀྱི་སེམས་ཟེར། དམིགས་པ་མེད་པའི་དོན་དམ་བྱང་ཆུབ་ཀྱི་སེམས་འམ་ཡང་ན་དམིགས་པ་མེད་པའི་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་དགེ་བ། དེ་ལ་ཡང་དེ་ནི་ཡེ་ཤེས་ཀྱིས་བསྡུས་པ། ད་ཚོགས་གཉིས་སོ་སོ་ལ་ཡོད་རེད་པས་ཟེར་ན་མ་རེད། ཚོགས་གཉིས་ཟུང་དུ་འཇུག་དགོས་པ་རེད། ཚོགས་གཉིས་ཡན་གར་དུ་སོང་བ་ཡིན་ན་འབྲས་བུ་སྐུ་གཉིས་ཐོབ་ཐུབ་ཡ་ཡོད་པ་མ་རེད། གང་ལ་ཟེར་ན་སྐུ་གཉིས་ཟུང་འཇུག་ཐོབ་དགོས་ཀྱི་ཡོད་ན་དེ་ཡི་རྒྱུ་ཡང་ད་ནི་ཚོགས་གཉིས་ཟུང་དུ་འཇུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགེ་བ་གང་དང་གང་བསྒྲུབས་པ་དེ་ཚོགས་གཉིས་ཡ་བྲལ་དུ་མ་སོང་བ། ཚོགས་གཉིས་ཟུང་དུ་འཇུག་པའི་ཐོག་ནས་ད་ནི་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་ད་ནི་ཚོགས་གཉིས་ཡ་བྲལ་དུ་མ་སོང་བ། ཚོགས་གཉིས་ཟུང་དུ་འཇུག་པའི་ཐོག་ནས་དགེ་བ་དེ་སྒྲུབ་ཀྱི་ཡིན་ན་དེ་ལ་བརྟེན་ནས་ད་ནི་ཅིག་དགེ་བ་དེ་ཆོད་ཆེ་བ། དགེ་བ་དེ་ད་ནི་རྩལ་རྫོགས་པ། དགེ་བ་དེ་ནུས་པ་ཆེ་བ། ད་ནི་ཆོད་ཆེ་བ་དང་གོང་འཕེལ་དུ་འགྲོ་ཐུབ་ཡ། བོགས་འདོན་ཐུབ་ཡ། དེ་འདྲའི་གི་ནུས་པ་ཆ་ཚང་དེ་ཚོགས་གཉིས་ཟུང་འཇུག་གི་ལམ་གྱི་སྟེང་ནས་ཡོང་བ་མ་གཏོགས་ཚོགས་གཉིས་ཡ་བྲལ་དུ་སོང་བ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་རེད་ཡ་མ་རེད་ལ། དེ་འདྲ་བའི་གི་ལམ་གྱི་ཐོག་ནས་འབྲས་བུ་མཆོག་ཐོབ་ཐུབ་ཡ་ཡང་ཡོང་གི་མ་རེད། དེ་ལ་བརྟེན་ནས་དེ་ནི་ཐོབ་བྱ་དེ་ད་ཅིག་རང་དོན་དམ་པ་ཆོས་སྐུ་དང་གཞན་དོན་དམ་པ་གཟུགས་སྐུ་གཉིས་ཀྱི་ཐོག་ནས་འགྲོ་དོན་བྱེད་དགོས་ཡ་དེ་དམིགས་ཡུལ་ངོ་མ་དེ་དེ་ཡིན་པ་རེད། དེ་འདྲ་གང་གིས་ཐོབ་པར་བྱེད་ན་དེ་འདྲ་དེ་ད་ནི་དང་པོ་བསོད་ནམས་ཀྱི་ཚོགས་ལ་བསླབ། དེ་ནས་ཡེ་ཤེས་ཀྱི་ཚོགས། དེ་གཉིས་ཡང་ད་ནི་དབྱེར་མེད་པ་ཟུང་འཇུག་གི་ཐོག་ནས་འགྲོ་དགོས་པ། དེ་ལ་བརྟེན་ནས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས། བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་ཉིད་ནི་ཐོབ་པར་ཤོག་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱི་སྨོན་ལམ་སྐྱོན་ཡ་དེ་དེའི་སྟེང་ནས་འགྲོ་གི་ཡོད་པ་རེད། དེ་ལ་བརྟེན་ནས་ཡེ་ཤེས་ཀྱིས་བསྡུས་པའི་ཚོགས་ཐམས་ཅད་གསོག་དགོས་ཤིང་། དེ་གསོག་པའི་ཐབས་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་དང་། འོ་ད་དེ་འདྲ་གི་དེ་ནས་ད་ཡེ་ཤེས་ཀྱིས་བསྡུས་པའི་ཚོགས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ། དེ་ནས་ད་ལྟ་ཤེར་ཕྱིན་གྱི་ནང་ལ་ཡང་སྤྱིར་བཏང་གི་འབྲས་བུ་ཡེ་ཤེས་ཆོས་སྐུ་ཟེར་ཅིག་བཤད་ཀྱི་འདུག་བ། ཆོས་སྐུ་ནང་ལ་ཡོད་རེད། དེ་འདྲའི་ཡེ་ཤེས་ཆོས་སྐུ་ཐོབ་བྱེད་ཀྱི་རྒྱུ་དེ་ཡང་དེ་ནི་ཟག་པ་མེད་པའི་དགེ་ཚོགས་ལ་བརྟེན་ནས་ཡོང་དགོས་པ་རེད། ཟག་མེད་ཀྱི་དགེ་ཚོགས་ཟེར་ཡ་དེ་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་དུ་འཇུག་ན་ཟག་མེད་ཀྱི་དགེ་ཚོགས་ཆགས་ཀྱི་རེད་མ་གཏོགས་དེ་གཉིས་ཡ་བྲལ་དུ་སོང་བ་ཡིན་ན་དེ་ནི་ཟག་བཅས་ཀྱི་དགེ་བ་ཟེར་ལབ་པ་རེད། དེ་འདྲ་ཡིན་དུས་ཚོགས་གཉིས་ཟུང་དུ་འཇུག་པའི་གི་ལམ་ལ་བརྟེན་ན་དེ་ནི་ཟག་པ་མེད་པའི་གི་དགེ་བ་རེད། ལུས་ངག་ཡིད་གསུམ་དགེ་བ་གང་བསྒྲུབས་པ་ཡིན་ན་ཡང་ཟག་མེད་ཀྱི་དགེ་ཚོགས་རེད། དེས་བསྐྱེད་པའི་འབྲས་བུ་སྐུ་གཉིས་ཐོབ་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ད་ལྟ་ཕར་ཕྱིན་གྱི་ནང་ལ་ཡང་དེ་ནི་འབྲས་བུ་ཡེ་ཤེས་ཆོས་སྐུ་ཟེར་ཡ་དེ། དེ་ཡེ་ཤེས་ཆོས་སྐུ་ཐོབ་བྱེད་ཀྱི་རྒྱུ་ངོ་མ་དེ་དེ་ནི་ཟག་མེད་ཀྱི་དགེ་ཚོགས་རེད། དེ་འདྲ་དེ་ཡང་གང་ལ་རག་ལས་ན་དེ་ནི་ཚོགས་གཉིས་ཟུང་དུ་འཇུག་པའི་ཐོག་ནས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ད་ཚོགས་ཐམས་ཅད་གསོག་དགོས། དེ་གསོག་པའི་ཐབས་དེ་ད་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་དང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྒྲིབ་པ་ཐམས་ཅད་སྤོང་དགོས་ལ། དེ་སྤོང་བའི་ཐབས་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་རོ་ཟེར། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྒྲིབ་པ་ཟེར་དུས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རེད། ད་ཉོན་མོངས་པའི་སྒྲིབ་པ་ཟེར་ཡ་དེ། དེ་ནས་ཐར་པ་ཐོབ་པ་ལ་བར་དུ་གཅོད་མཁན་གྱི། དེ་ནས་བར་དུ་གཅོད་མཁན་གྱི་ཆོས་དེ་ཚོ་དེ་ལ་ཡ་དེ་ནས་ཉོན་མོངས་པ་ཟེར་ལབ་ཀྱི་ཡོད་རེད། ད་སེར་སྣ་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད་ཟེར། ད་ལྟ་དེ་ནས་རྒྱལ་བ་བྱམས་པས་གསུངས་པ་ནང་བཞིན་གྱི་ད་སེར་སྣ་ལ་སོགས་པ་དེ་ཚོ་རེད། དེ་ལ་ཡ་ཉོན་མོངས་པའི་སྒྲིབ་པ་ཟེར་ལབ་པ་རེད། དེ་ནས་ཤེས་བྱའི་སྒྲིབ་པའི་སྒྲིབ་པ་ཟེར་ཡ་དེ་ཐམས་ཅད་མཁྱེན་པ་ལ་ཡ་ཐོབ་པ་ལ་བར་དུ་གཅོད་མཁན་དེ་རེད། ད་འཁོར་གསུམ་དམིགས་པ་དང་བཅས་པའི་བློ་དེ་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་ན་ཤེས་བྱའི་སྒྲིབ་པའི་ཤེས་བྱའི་སྒྲིབ་པ་བྱང་བ་ཡིན་པ་རེད། སྤོང་བ་ཡིན་པ་རེད། དེ་འདྲ་ཡིན་དུས། ཉོན་མོངས་པ་དང་དེ་ནས་ཤེས་བྱའི་སྒྲིབ་པ་དེ་ཐམས་ཅད་སྤོང་དགོས་ལ། ད་འཁོར་གསུམ་གྱི་རྣམ་པར་རྟོག་པ་དེ་ཚོ་སྤོང་དགོས་པ་ཡོད་རེད། འཁོར་གསུམ་གྱི་རྣམ་པར་མི་རྟོག་པ་སྐྱེ་དགོས་པ་རེད། དེ་སྤོང་བའི་ཐབས་དེ་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་རོ། དཔེ་ནི། དགེ་བའི་བཤེས་གཉེན་ནི་ལམ་རྒྱུས་མེད་ལ་འགྲོ་དུས་ལམ་མཁན་ལྟ་བུ་དང་། འཇིགས་པའི་ས་ཕྱོགས་ལ་འགྲོ་དུས་ཀྱི་སྐྱེལ་མ་ལྟ་བུ་དང་། ཆུ་བོ་ཆེན་པོ་ལ་བརྒལ་དུས་ཀྱི་གཉེན་པ་ལྟ་བུ་ཡིན་ནོ། དེ་ལ་དཔེ་དང་པོ་བཤད་ན། ད་དང་པོ་ལམ་རྒྱུས་མེད་ལ་འགྲོ་བའི་ཚེ་ལམ་མཁན་མེད་ན་ལམ་ནོར་དོགས་དང་། གོལ་དོགས་དང་། ཆག་དོགས་ཡོད་དོ། ལམ་མཁན་དང་འགྲོགས་ན་ལམ་ནོར་དོགས་དང་གོལ་དོགས་དང་ཆག་དོགས་མེད་པར་གོམ་པ་ཆུད་མ་ཟོས་པར་འདི་སར་ཕྱིན་པར་འགྱུར་རོ་གསུངས་འདུག་ཨ། ད་མི་ཅིག་ཅི་ད་མ་འདི་ནས་མ་རྩ་ནས་འགྲོ་མ་མྱོང་མཁན་ཅིག་གིས་མ་གི་དེ་ནས་གྲོང་ཁྱེར་ད་ཅིག་ལ་འགྲོ་དགོས་ཀྱི་ཡོད་ན། དེ་ནས་ལམ་མཁན་རྩ་ནས་མེད་པ་ལ་ཡང་ལམ་སྟོན་མཁན་མེད་ན་ལམ་ནོར་གི་རེད། དེ་ནས་ལམ་ གོལ་གི་རེད། ད་སྤྱིར་བཏང་གི་གོལ་ཟེར་ཡ་དེ་དང་ནོར་ཟེར་ཡ་དེ་ཚོ་གཅིག་པ་ཡིན་པ་རེད། ལམ་ནོར་བ་དང་ལམ་གོལ་བ་ཟེར། སྤྱིར་བཏང་དུས་རྒྱུན་གོལ་བ་ཟེར་ཡ་དེ་ཡང་ལོག་པ་ལ་གོ་གི་རེད་བ། ཕྱིན་ཅི་ལོག་པ་ཟེར་ཡ་དེ་ལམ་གོལ་བ་ཟེར་ན་ལམ་འཛོལ་སོང་བ། ལམ་གོལ་སོང་བ། ལམ་ལོག་སོང་བ། ལམ་ལོག་པ་ལ་ཕྱིན་པ། དེ་ནས་འཁྱར་བ། འཁྱར་ཟེར་བ་དེ་ད་ང་ཚོ་མི་འཁྱར་པོ་ཟེར་བའི་སྐབས་ལ་ག་ས་ག་ལ་ཡ་འཁྱམས་ནས་འགྲོ་བསྡད་མཁན་དེ། ད་ང་ད་འདི་ནས་དཔེར་ན་ལུང་པ་གཅིག་ནས་ཕར་དོན་ནས་དེ་ལུང་པ་གཞན་དག་ཅིག་ལ་ཕར་འཁྱར་སོང་བ། ད་རྟེན་གཞི་རྩ་ནས་མེད་བསྡད་མཁན་ཅིག་ཅིག་བསྡད་ས་འདི་ན་རེད་ཟེར་ཡ་ཁྱོན་ནས་མེད་པ། དེ་ནས་གཞི་གཏད་ས་འདྲ་པོ་འདི་བ་རེད་ཟེར་ཡ་ལབ་ས་མེད་པ། ག་ས་ག་ལ་ཡ་འོ་ད་ནས་ཅིག་རྟེན་གཞི་རྩ་ནས་མེད་པ་ཞིག་འགྲོ་བསྡད་མཁན་དེ་ལ་ཡ་ད་ནས་འཁྱར་པོ་ཟེར་གྱི་འདུག་བ། འཁྱམ་པོའམ་འཁྱར་པོ་འོ་དེ་གསུངས་པ། ད་ལམ་ནོར་དོགས་དང་གོལ་དོགས་དེ་ཆགས་དོགས་ཡོད། ད་ལམ་མཁན་དང་འགྲོགས་ན་ལམ་ནོར་དོགས་དང་གོལ་དོགས་ཆགས་དོགས་ཡོད་མ་རེད། དེ་ཡིན་དུས་རང་སོ་སོ་ག་པར་འགྲོ་གི་ཡོད་ན་ཡང་གོམ་པ་སྤོ་ཡ་དེ་ད་ཆུད་མ་ཟོས་པའམ་འཕྲོ་བརླག་མ་སོང་བར། དེ་ནས་བདེ་སར་ཕྱིན་པར་འགྱུར་རོ། བདེ་སར་ཟེར་ཡ་དེ་སོ་སོ་འགྲོ་དགོས་ས་གི་ད་ས་ཆ་ག་པར་ཡིན་པ་དེ་ལ་ཡ་སླེབས་ཀྱི་རེད་གསུངས་པ་རེད་བ། ད་དེ་དཔེ་རེད། ད་དོན་དག་དེ་ག་རེ་ཟེར་ན། དེ་བཞིན་དུ་བླ་ན་མེད་པའི་བྱང་ཆུབ་ཀྱི་ལམ་ལ་ཞུགས་ནས། རྫོགས་པའི་སངས་རྒྱས་ཀྱི་སར་འགྲོ་བ་ལ་ལམ་མཁན་དང་འདྲ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མེད་ན། གལ་ཏེ་མུ་སྟེགས་པའི་ལམ་ལ་ནོར་དོགས་ཡོད། གལ་ཏེ་ཉན་ཐོས་ཀྱི་ལམ་དུ་གོལ་དོགས་ཡོད། གལ་ཏེ་རང་སངས་རྒྱས་ཀྱི་ལམ་དུ་ཆགས་དོགས་ཡོད། ད་བླ་ན་མེད་པའི་བྱང་ཆུབ་ཟེར་ཡ་དེ། ད་ནི་སྤངས་རྟོགས་མ་ལུས་པ་མཐར་ཕྱིན་པའི་གི་འབྲས་བུ་དེ་ལ་ཡ། དེ་ནི་བླ་མེད་ཀྱི་བྱང་ཆུབ་ཟེར་གྱི་རེད། སྤངས་དང་རྟོགས་པ་ཡང་དག་པའི་ཡོན་ཏན་ཐམས་ཅད་དུ་མངོན་དུ་བྱས་ཚར་བ་དེ་ལ་བྱང་ཆུབ་ཟེར་ལབ། དེའི་སྤངས་དང་རྟོགས་པ་ཡང་དག་པའི་ཡོན་ཏན་ཐམས་ཅད་དུ་མངོན་དུ་གང་གིས་བྱས་པའི་གི་ལམ་དེ་ལ་དེ་ནི་བྱང་ཆུབ་ཀྱི་ལམ་ཟེར་ལབ་པ་རེད། ད་བྱང་ཆུབ་ཀྱི་ལམ་ཟེར་ཡ་དེ་ད་ལྟ་ང་ཚོ་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་པའི་གི་ད་མདོར་ན་ད་ནི་ཅིག་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ལ་སོགས་པའི་ལམ་དེ་ཚོ་ཡོངས་རྫོགས་དེ་བླ་མེད་བྱང་ཆུབ་སྒྲུབ་པའི་ལམ་ཡིན་པ་རེད། དེ་ལ་བརྟེན་ནས་དེ་ནི་རྫོགས་པའི་སངས་རྒྱས་ཀྱི་ས་ལ་འགྲོ་དགོས་ཀྱི་ཡོད་རེད། དེ་ལ་ལམ་མཁན་དང་འདྲ་བའི་ང་རང་ཚོ་ཐེག་ཆེན་གྱི་དགེ་བའི་བཤེས་གཉེན་མ་བསྟེན་ན། དེ་ནི་ཕྱི་རོལ་མུ་སྟེགས་པའི་ལམ་ལ་ཡང་ནོར་དོགས་ཡོད་རེད་གསུངས་པ་རེད། ནོར་དོགས་ཡོད། དེ་ནས་གལ་ཏེ་ཉན་ཐོས་ཀྱི་ལམ་དུ་གོལ་དོགས་ཡོད། ཡང་གཅིག་བྱས་ན་ཉན་ཐོས་ཡིན་ལ་ད་ཅིག་བདེན་བཞི་རྣམ་པ་16་ཙམ་བསྒོམས་པས་ཐར་པ་ཐོབ་པར་འདོད་པ། ད་ཉན་ཐོས་དེ་གསུང་གི་ཡོད་རེད་བ། བདེན་པ་མཐོང་བས་གྲོལ་འགྱུར་ཞིང་། སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་ཤེས་རབ་ལེའུ་ནང་ལ་འདུག་བ། ད་ནི་བདེན་བཞི་ཙམ་མཐོང་བས་ཀྱི་ད་ནི་གྲོལ་བ་ཐོབ་ཀྱི་རེད། སྟོང་ཉིད་སྒོམ་དགོས་པའི་རྒྱུ་མཚན་ཡོད་མ་རེད་གསུངས་འདུག་བ། འོ་དེ་ཡིན་དུས་བདེན་བཞི་རྣམ་པ་16་ད་མདོར་ན། མི་རྟག་སྡུག་བསྔལ་སྟོང་བདག་མེད། རྒྱུ་དང་ཀུན་འབྱུང་རབ་སྦྱོར་ཞིང་། འགོག་བཞི་བྱང་ནུབ་ངེས་པར། ལམ་རིམ་སྒྲུབ་པ་ངེས་ཀྱི་ནོ་ཟེར། བདེན་བཞི་མི་རྟག་16་ཙམ་བསྒོམས་པས་ཀྱི་ཐར་པ་ཐོབ་པར་འདོད་པའམ་གྲོལ་བ་ཐོབ་པར་འདོད་པ། དེ་ནི་ཉན་ཐོས་ཀྱི་ལམ་རེད། ད་ལམ་དུ་གོལ་གྱི་རེད། དེ་རེད་ད། དེ་ནས་ཡང་ན་དེ་ནས་ཅིག་རང་སངས་རྒྱས་ཀྱི་ལམ་དུ་ཡང་ཆགས་དོགས་ཡོད། རང་སངས་རྒྱས་ཀྱི་ལམ་ཟེར་བའི་སྐབས་སུ་ལ། དེ་ནས་སྲིད་པ་ཐ་མ་ལ་ཡང་ད། རྟེན་འབྲེལ་རྟེན་ཅིང་འབྲེལ་འབྱུང་གི་ད་ཆོས་ཉིད་བརྟགས་ནས་དེ་ནས་བདག་མེད་གཉིས་དང་ཕྱེད་ཙམ་ཞིག་རྟོགས་ནས་རང་འབྲས་མངོན་དུ་བྱེད་ཐུབ་པའི་གི་དགྲ་བཅོམ་པ་དེ་ལ་ཡང་དེ་ནས་རང་སངས་རྒྱས་ཟེར་གྱི་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་ཅིག་བདག་མེད་རྟོགས་པ་དང་། རེད། བདེན་བཞི་རེད་ད། བདག་མེད་རྟོགས་པ་དང་ཉོན་སྒྲིབ་སྤོང་བའི་ལམ་དེ་ལ་བརྟེན་ནས་བདག་མེད་ཕྱེད། བདག་མེད་གཉིས་དང་ཕྱེད་ཙམ་རྟོགས་ནས་རང་འབྲས་མངོན་དུ་བྱེད་པའི་གི་དགྲ་བཅོམ་པ་འདོད་པ་དེ་རང་སངས་རྒྱས་ཡིན་པ་རེད། ད་དེ་གི་ལམ་ལ་ཡང་ཆགས་དོགས་ཡོད། ལམ་མཁན་དང་འདྲ་བའི་དགེ་བའི་བཤེས་གཉེན་དང་འགྲོགས་ན་ལམ་ལ་ནོར་དོགས་དང་གོལ་དོགས་དང་ཆགས་དོགས་མེད་པར་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་པར་འགྱུར་རོ། དེ་ལྟར་ཡང་པད་འབྱུང་གི་རྣམ་ཐར་ལས། དགེ་བའི་བཤེས་གཉེན་ནི་ཕ་རོལ་ཏུ་ཕྱིན་པའི་ལམ་ལ་འཛུད་པའི་ལམ་མཁན་ལྟ་བུའོ་ཞེས་གསུངས་སོ། དཔེ་གཉིས་པ་བཤད་ན། འཇིགས་པའི་ས་ཕྱོགས་ནི་ཆོམ་རྐུན་ནམ་གཅན་གཟན་ལ་སོགས་པའི་འཚེ་བ་དང་བཅས་པ་ཡིན་ནོ། ད་འཇིགས་པའི་ས་ཕྱོགས་ཟེར་ཡ་དེ་དུས་རྒྱུན་ང་ཚོ་ལམ་ཁ་འགྲོ་དུས་སྟག་དང་གཟིག་དང་དོམ་ལ་སོགས་པ་དེ་འདྲ་གི་གཅན་གཟན་མ་རུངས་པ་ཡོད་པ་དང་། འོ་དེ་འདྲ་ལ་དེ་ནས་ཡང་ཇག་པ་དང་རྐུན་མ་ལ་སོགས་པ་ཡོད་ས་དེ་ཚོ་འདྲ་ལ་ཡང་འཇིགས་པའི་ས་ཕྱོགས་ཟེར་སྐྲག་དགོས་ཡ་གི་ས་ཆ་ཟེར་གྱི་ཡོད་རེད་བ། འོ་དེ་ལ་འགྲོ་བའི་སྐབས་སུ་ལ་སྐྱེལ་མ་དགོས་ཀྱི་ཡོད་རེད། སྐྱེལ་མ་མེད་ན་ལུས་སམ་སྲོག་ག་སྐྱེལ་མ་ཟེར་ཡ་དེ་སྐྱེལ་མ་དཔའ་བོ་ཆེན་པོ། ད་གྲི་དང་མདུང་མཚོན་ཆ་ལ་སོགས་པ་ཡོད་དེ་ངས་ཡང་དཔུང་ཡང་ཆེན་པོ་ཡོད་དེ་ངས་དེ་འདྲ་གི་ད་དཔུང་ཆེན་པོ་དང་ཨ་ནི་ཅིག་མཚོན་ཆ་ད་ཅིག་ཐོགས་དེ་ངས་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་འཇིགས་སྣང་ཞེ་དྲག་མི་དགོས་པ་འགྲོ་ས་དེ་ལ་སླེབས་ཐུབ་ཀྱི་རེད། ད་སྐྱེལ་མ་མེད་ན་ཡང་ན་རང་གི་ལུས་ལ་ཡང་ཉེན་ཁ་ཡོད་རེད། ཡང་ན་སྲོག་ཆད་པའི་སྲོག་བཅད་པའི་ཉེན་ཁ་ཡོད། ཡང་ན་ལོངས་སྤྱོད་དང་དཔལ་འབྱོར་ལ་སོགས་པ་ལ་ཡང་འཕྲོག་བཅོམ་བྱེད་པའི་གི་ཉེན་ཁ་ཡོད་རེད། ཉེས་ཤོར་བྱུང་དུས་ཉེས་ཤོར་ཟེར་ཡ་དེ་ད་སྐྱོན་ཟེར་ཡོད་རེད། སྐྱོན་འམ་ཡང་ན་ཅིག་དཀའ་ངལ། དཀའ་ངལ་དེ་ལ་ཡང་ཉེས་ཤོར་ཟེར་ལབ་པ་རེད། ང་གཟུགས་པོ་འདི་ད་ཉེས་ཤོར་མེད་ཙམ་དུ་གནས་ཡོད་ཟེར་ན་གཟུགས་པོ་འདི་ལ་ཡང་ད་སྡུག་བསྔལ་ཞེ་དྲག་མེད་ཙམ་དཀའ་ངལ་དེ་ཙམ་མེད་པར་བསྡད་ཡོད་ཟེར་གྱི་འདུག་དེ་འདྲ་བོ་ད་ཉེས་ཤོར་ཟེར་ན་དཀའ་ངལ་དང་སྡུག་བསྔལ་བར་ཆད། བར་ཆད་ཟེར་ཡོད། ད་བར་ཆད་ལ་སོགས་པ་དེ་འདྲས་བྱུང་བའི་ཉེན་ཁ་ཡོད་རེད། དེ་ནས་སྐྱེལ་མ་བཙན་པོ་དང་འགྲོགས་ན་བཙན་པོ་ཟེར་ཡ་དེ་ཨ་ནི་མི་དཔའ་བོ་ཆེན་པོ་ཡིན་དེ་ངས་གྲི་དང་མདུང་དང་མེ་མདའ་ལ་སོགས་པ་དེ་འདྲས་འཁྱེར་དེ་ངས་འོ་དེ་འདྲས་ཀྱི་ད་ཅིག་ད་སྐྱེལ་མ་ཁ་སོགས་པ་གྲི་དང་མདུང་མཚོན་ཆ་ལ་སོགས་པ་འཁྱེར་དེ་ངས་ཡིན་ན་ཡང་དངོས་གནས་ཇག་པ་ཐུག་ཡོང་དུས་ཡང་བྲོས་མི་འགྲོ་མཁན་འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཡང་སྤྱིར་བཏང་གི་འགྲོ་དུས་ཙམ་པ་ལ་ཡང་མང་པོ་ཅིག་འཁྱེར་བསྡད་པ་ཞིག་དངོས་གནས་ཇག་པ་ཐུག་ཡོང་དུས་ཡང་གར་སོང་འདི་སོང་མེད་བྲོས་སོང་ན་ཡང་དེ་སྐྱེལ་མ་བཙན་པོ་མ་རེད་བ། འོ་དེ་འདྲས་ཡིན་དུས་སྐྱེལ་མ་བཙན་པོ་ཟེར་ཡ་དེ། ཁོ་དང་པོ་ཁས་བླངས་པ་ནང་ལྟར་བྱས་ཕ་གི་སླེབས་ཚར་དུས་ཡང་གཏན་ནས་གདོང་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་འདུག་བ། དེ་ལ་སྐྱེལ་མ་བཙན་པོ་དང་འགྲོགས་ན། འོ་དེ་འདྲ་འགྲོ་བ་ཡིན་ན། འོ་དེ་ནས་ཉེས་ཤོར་མེད་པར་སླེབས་ཐུབ་ཀྱི་རེད། དེ་བཞིན་དུ་བྱང་ཆུབ་ཀྱི་ལམ་དུ་ཞུགས་ནས། དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་སོགས་ཀྱང་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་འགྲོ་བ་ལ། དེ་ནས་རང་གི་སྐྱེལ་མ་དང་འདྲ་བའི་དགེ་བའི་བཤེས་གཉེན་དགོས་ཀྱི་རེད། དགེ་བའི་བཤེས་གཉེན་མེད་ན། དེ་ནས་ཆོམ་རྐུན་དང་འདྲ་བའི་ནང་གི་རྣམ་རྟོག་གམ་ཉོན་མོངས་པ། རྣམ་པར་རྟོག་པ་ཟེར་ཡ་དེ་ད་དུས་རྒྱུན་ང་ཚོ་སྤྱིར་བཏང་སེམས་ལ་ཡང་རྣམ་རྟོག་མང་པོ་ཡོད་པ་རེད། རྣམ་རྟོག་ཡོད་ན་ཡང་ད་རྣམ་རྟོག་ཡོད་པ་ཙམ་ཞིག་གིས་འགྲིག་གི་ཡོད་རེད། དེ་ཡིན་ན་ཡང་རྣམ་རྟོག་གི་གཞན་དབང་དུ་འགྲོ་ཡོང་དུས་ཨ་ནི་དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཡོང་གི་ཡོད་པ་རེད་འདུག་བ། འོ་དེ་ཡིན་དུས་ཙམ་པ་ལ་ད་ནི་རྣམ་རྟོག་གི་ཁོལ་པོར་སོང་། རྣམ་རྟོག་གི་གཡོག་པོ་འདྲ་བོ་ཆགས། རྣམ་རྟོག་གི་གཞན་དབང་དུ་སོང་། ཉིན་མཚན་ཁོར་མོ་ཡུག་ཏུ་དེ་རྣམ་རྟོག་ཁོ་ནའི་གི་རྗེས་སུ་འགྲོ་ཡོང་དུས་ད་ནི་སེམས་ལས་སུ་མ་རུང་བ་ཆགས་ཡོང་བ་རེད་འདུག་དེ་འདྲ་ཡིན་དུས་སེམས་ལས་སུ་མ་རུང་བ་བཟོ་མཁན་དེ་ག་རེ་ཟེར་ན། ད་ནི་རྣམ་རྟོག་ལ་ཡང་བདེན་པར་འཛིན། རྣམ་རྟོག་ལ་དམ་པོར་འཛིན། རྣམ་རྟོག་གི་རྗེས་སུ་སོང་། རྣམ་རྟོག་གི་དབང་འོག་ཏུ་སོང་། རྣམ་རྟོག་གི་ཁོལ་པོར་སོང་ཡོང་དུས་ད་ནི་རྣམ་རྟོག་གི་དབང་གིས་ད་མ་རུང་བ་ཆགས་ཡོང་བ་རེད་འདུག་དེ་འདྲ་ཡིན་དུས་དེ་ནི་འདི་ན་ཡང་ད་དེའི་རྒྱུ་མཚན་ལ་བརྟེན་ནས་རྣམ་རྟོག་གམ་ཟེར་ཡ་དེ་རེད། དེ་ནས་རྣམ་རྟོག་གི་གཞན་དབང་དུ་འགྲོ་ཡོང་དུས་དེ་ནས་ཉོན་མོངས་པའི་གཞན་དབང་དུ་འགྲོ་ཡོང་བ་རེད་ད། ཡང་ན་འདོད་ཆགས། ཡང་ན་ཞེ་སྡང་། ཡང་ན་གཏི་མུག་དེ་ནས་ང་རྒྱལ་ཕྲག་དོག་ལ་སོགས་པ་ད་ཉོན་མོངས་དུག་ལྔ་གཙོ་བོར་གྱུར་པའི་དེ་ནས་ཉོན་མོངས་པའི་གི་གཞན་དབང་དུ་སོང་། དེ་ནས་འོ་དེ་རེད་ད། ཉོན་མོངས་པའི་གཞན་དབང་དུ་སོང་། དེ་ནས་དེ་བཞིན་དུ་ལ་ཕྱི་ཡི་ད་ནང་གི་ཆོམ་རྐུན་འདྲ་བ་ནང་གི་རྣམ་རྟོག་དང་ཉོན་མོངས་དེ་རེད། དེ་ནས་ཕྱི་ཡི་བདུད་དང་ད་ག་ནང་བཞིན་གྱི་ལོག་འདྲེན་ལ་སོགས་པ། ད་ཅིག་བར་དུ་གཅོད་མཁན། དགེ་བ་ལ་བར་དུ་གཅོད་མཁན་བདུད་དང་ལོག་འདྲེན་ལ་སོགས་པ་གི་དེ་ཚོ་གིས་རང་གི་དགེ་བའི་གི་ནོར་འཕྲོག་དོགས་ཡོད། བདེ་འགྲོའི་གི་སྲོག་གཅོད་དོགས་ཡོད་པ་ཡིན། དེ་ལྟར་ཡང་ཉོན་མོངས་ཆོམ་རྐུན་ཚོགས་དེ་ནི། གླགས་རྙེད་གྱུར་ན་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་གཅོད་པར་བྱེད། ད་ཉོན་མོངས་པའི་ཆོམ་རྐུན་གྱི་ཚོགས་འདི་གིས་ནི་དེ་ནི་གླགས་རྙེད་ཟེར་དུས་གནོད་སྐྱེལ་ཡག་གི་གོ་སྐབས་རྙེད་པ། གླགས་རྙེད་པ་ཟེར་ན་གོ་སྐབས་རྙེད་པ་རེད། གོ་སྐབས་རྙེད་པར་གྱུར་ན་དེ་ནི་རང་གི་རྒྱུད་ལ་ཡོད་པའི་ད་མཐོ་རིས་དང་ཐར་པ་སྒྲུབ་པའི་གི་དགེ་བའི་རྩ་བ་ཐམས་ཅད་འཕྲོག་པར་བྱེད། དགེ་བའི་རྩ་བ་འཕྲོག་ཚར་ན་དེ་ནི་བདེ་འགྲོ་ཐོབ་ཐུབ་ཡ་མེད་པ་རེད། དེ་ལ་དེ་ནི་བདེ་འགྲོའི་སྲོག་གཅོད་པར་བྱེད་ཞེས་གསུངས་སོ། སྐྱེལ་མ་དང་འདྲ་བའི་དགེ་བའི་བཤེས་གཉེན་དང་མ་འཕྲད་ན་དགེ་བའི་ནོར་མི་འཆོར། བདེ་འགྲོའི་སྲོག་མི་ཆད་པར་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་པར་འགྱུར་རོ། དེ་ལྟར་ཡང་བྱང་ཆུབ་སེམས་དཔའ་དཔལ་འབྱུང་གི་རྣམ་ཐར་ལས། བྱང་ཆུབ་སེམས་དཔའི་བསོད་ནམས་ཐམས་ཅད་ནི། དགེ་བའི་བཤེས་གཉེན་གྱིས་བསྲུང་བའོ། བྱང་ཆུབ་སེམས་དཔའི་བསོད་ནམས་ཐམས་ཅད་ཟེར་བའི་སྐབས་སུ་ད་དགེ་བའི་རྩ་བ་ཐམས་ཅད་དེ་མི་འཆོར་བ། མི་བརླག་པ། བརྟན་པོར་གནས་ཐུབ་པ་དེ་དགེ་བའི་བཤེས་གཉེན་གྱིས་བསྲུང་བ་དང་བྱུང་བ་ཡིན་ཞེས་གསུངས་པ་དང་། དགེ་བསྙེན་མ་མི་གཡོ་བའི་རྣམ་ཐར་ལས་ཀྱང་། དགེ་བའི་བཤེས་གཉེན་རྣམས་ནི་བདག་ཅག་ཐམས་ཅད་མཁྱེན་པའི་གནས་སུ་ཕྱིན་པའི་སྐྱེལ་བ་ཞིག་སྐྱེལ་མ་ལྟ་བུའོ་ཞེས་གསུངས་སོ། ད་དཔེ་གསུམ་པ་དེ་བཤད་ན། ཆུ་བོ་ཆེན་པོ་ལ་བརྒལ་བའི་ཚེ་སྙེམས་པ་མེད་པར་གྲུའམ་གཟིངས་སུ་ཞུགས་ཀྱང་། སྙེམས་པ་ཟེར་དེ་ད་གྲུ་བཏང་མཁན་ལ་གོ་བ་རེད། དེ་འདྲ་ཡིན་དུས་ཆུ་ལས་ཕར་བརྒལ་བའི་སྐབས་སུ་ལ་གྲུ་བཏང་མཁན་ལ་མེད་པ་ཡིན་ན། དེ་ནས་གྲུ་གཟིངས་ནང་ལ་ཞུགས་ན་ཡང་། དེ་ནས་ཕར་ཕྱོགས་ལ་སླེབས་ཐུབ་ཡ་ཡོད་མ་རེད། ཡང་ན་ཆུ་ནང་ལ་བྱིང་འགྲོ་གི་རེད། ཆུ་ཉིད་དུ་བྱིང་བའམ། ཡང་ན་ཆུ་ཆེན་པོ་མ། དེ་ནས་ཆུ་ད་གཙང་པོ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཆུ་ཡི་ཉིད་ཀྱིས་ཁྱེར་བར་འགྱུར་ལ། སྙེམས་པའམ་གྲུ་བཏང་མཁན་དེ་ཡོད་པ་ཡིན་ན་དེ་ཡིས་འབད་རྩོལ་བྱེད། ད་ཁོ་རང་གི་འབད་རྩོལ་ཟེར་བའི་སྐབས་ལ་གྲུ་བཏང་ཤེས་ཡ་གི་ཉམས་མྱོང་ཡོད་པ་དང་གྲུ་བཏང་བ་ལ་མཁས་པ། འོ་དེ་འདྲ་གི་དབང་གིས་དེ་ནི་ཆུ་ལ་བྱིང་བའི་གི་ཉེན་ཁ་ཡང་མེད། ཆུ་ཡིས་ཁྱེར་བའི་གི་ཉེན་ཁ་མེད་པ། དེ་ནི་ཆུ་ཡི་ཕ་ཁ་ལ་བདེ་བར་སླེབས་ཐུབ་ཀྱི་རེད་གསུང་བ་རེད་བ། ཕ་ཁར་ཕྱིན་པར་འགྱུར་རོ། དེ་བཞིན་དུ་ད་འཁོར་བའི་རྒྱ་མཚོ་ཆེན་པོ་ལས་ཕར་བརྒལ་བའི་སྐབས་སུ་དེ་ནི་གྲུ་བཏང་མཁན་གྱི་སྙེམས་པ་དང་འདྲ་བ་དེ་སུ་རེད་ཟེར་ན་དགེ་བའི་བཤེས་གཉེན་རེད། སྤང་བླང་གི་གནས་ཕྱིན་ཅི་མ་ལོག་པ་སྟོན་མཁན་དགེ་བའི་བཤེས་གཉེན་རེད། དེ་མེད་ན། དེ་ནི་གྲུ་གཟིངས་དང་འདྲ་བ་དེ་དམ་པའི་ཆོས་ལ་བཞག་སོང་ང་། དེ་ནས་ཡིན་དུ་དམ་པའི་ཆོས་ཀྱི་གྲུ་གཟིངས་ལ་ཞུགས་ནས་ཕྱིན་ན་ཡང་། ཡང་དག་པར་འགྲོ་ཐུབ་ཀྱི་མ་རེད། ཡང་ན་འཁོར་བ་ཉིད་དུ་བྱིང་ཞིང་། འཁོར་བའི་རྒྱུན་གྱིས་ཁྱེར་རོ་ཟེར་ལབ་པ་རེད་ད། དྭགས་པོ་རིན་པོ་ཆེ་གིས་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བར་བྱའོ། འགྲོ་བར་བྱེད་དོ་གསུངས་འདུག་བ། ད་དེ་རེད། ཆོས་ཆོས་བཞིན་དུ་མ་བྱས་ན་ཟེར་ཡ་དེ་ད་ང་ཚོ་སྤྱིར་བཏང་གི་དགེ་བ་སྒྲུབ་ཀྱི་ཡོད་རེད། ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཀྱི་ཡོད་རེད་དེ། ཡིན་ནའང་དགེ་བ་སྒྲུབ་པ་དེ་ཨ་ནི་དམིགས་ཡུལ་ནོར་བ་ཡིན་ན། དེ་ནས་དགེ་བ་དེ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་བའི་ཚབ་ལ་ཨ་ནི་འཁོར་བ་དང་ངན་སོང་གི་རྒྱུ་ཆགས་ཀྱི་རེད་གསུངས་པ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ང་རང་ཚོ་དུས་རྒྱུན་ལུས་ངག་ཡིད་གསུམ་དགེ་བ་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་དགེ་བ་སྒྲུབ་ཀྱི་ཡོད་རེད། དགེ་བ་སྒྲུབ་པའི་སྐབས་སུ་ལ་དེ་ནས་ཀུན་སློང་དང་དམིགས་ཡུལ་དེ་ཨ་ནི་ཅིག་ཚེ་འདི་ལ་ཡ་ད་ག་རེ་ཟེར་དགོས་རེད། མིང་སྙན་གྲགས་གཏམ་ད་ག་ནང་བཞིན་གྱི་ཅིག་ད་ཆེ་བ་འོ་དེ་འདྲ་གི་ཅིག་བྱེད་པ། དེ་ནས་ཡང་ཅིག་ཕྲག་དོག་ཕན་ཚུན་གཅིག་གིས་གཅིག་ལ་ཡང་འགྲན་བསྡུར། ད་ག་ནང་བཞིན་གྱི་ཅིག་གཞན་གྱི་ད་ལོངས་སྤྱོད་དང་ཕུན་སུམ་ཚོགས་པ་ལ་ཡང་མ་བཟོད་པའི་སེམས། དེ་ལ་ཡང་ད་ནི་ཅིག་འགྲན་སེམས་དང་འཐབ་རྩོད་ལ་སོགས་པ་དེ་འདྲའི་གི་ད་ཅིག་ཚེ་འདི་ཡི་ཆེ་ཐབས་ཀྱི་དབང་དུ་འགྲོ་ནས་དེ་ཡི་ཀུན་སློང་དང་དེ་ཡི་དམིགས་ཡུལ་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན། དེ་འདྲ་གི་དགེ་བ་དེ་གིས་ཨ་ནི་ཅིག་འཁོར་བ་དང་ངན་སོང་ལ་འགྲོ་བའི་རྒྱུ་བྱེད་ཀྱི་རེད་གསུང་བ་རེད་དོ། དེ་ཡིན་དུས་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་དེ་ཡིན་པ་རེད། དེ་འདྲ་ཡིན་དུས་འདིའི་སྐབས་ལ་ཡང་ད། དེ་ནས། དམ་པའི་ཆོས་ཀྱི་གྲུ་གཟིངས་ལ་ཞུགས་ནས་ཕྱིན་ན་ཡང་འཁོར་བ་ཉིད་དུ་བྱིང་ཟེར་ཡ་དེ་དེ་རེད། ད་བླང་དོར་གྱི་གནས་ལེགས་པར་བཏོན་ནས་ང་རང་ཚོ་ཀུན་སློང་བཅོས་མཁན་ཡོད་མ་རེད་བ། ཀུན་སློང་བཅོས་མཁན་མེད་ཡིན་དུས་ཀུན་སློང་ལ་བཟོ་བཅོས་མ་བཏང་ན། དེ་ནས་དགེ་བ་གང་བསྒྲུབས་པ་ཡིན་ན་ཡང་དགེ་བ་རྣམ་དག་ལ་འགྱུར་མ་འགྱུར་དེ་ལ་ཡང་ངེས་པ་མེད་པ་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་མཆོག་ཡིད་ནི་གཙོ་བོ་ཡིན་ཟེར་གསུངས་པ་ནང་བཞིན་གྱི་ཡིད་གཙོ་བོ་སྔོན་དུ་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་དེ་བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྒྱས་མི་འགྲོ་ཟེར་གསུངས་པ་ནང་བཞིན་གྱི་ད་དེ་ཐམས་ཅད་ཀྱི་གཙོ་བོ་དེ་ཡིད་ཀྱི་ཀུན་སློང་། ང་རང་ཚོ་ད་དགེ་བ་སྒྲུབ་པའི་སྐབས་ལ་ཡང་དང་པོ་སྔོན་འགྲོའི་གི་ཆ་རྐྱེན་དེ་ད་མེད་དུ་མི་རུང་བ་དེ་བསམ་བློའི་འཁྱེར་སོ། དེ་ཅིག་བསམ་བློ་བཏང་སྟངས་ཟེར། ད་དུས་རྒྱུན་ང་ཚོ་བསམ་བློའི་འཁྱེར་སོའམ་བསམ་བློ་བཏང་སྟངས། ཨ་ནི་ཅིག་ཀུན་སློང་། ད་དུས་རྒྱུན་ནས་དེ་འདྲས་ཟེར། ད་བསམ་བློ་བཏང་སྟངས་དེ་ཚོ་གྲས་ལ་ཡང་རང་རང་གི་འགྱུར་བ་བཏང་མ་ཐུབ་ན། ད་ནི་ཀུན་སློང་ཕྱིན་ཅི་ལོག་པ་དང་། ད་ནི་ཅིག་དམིགས་ཡུལ་དེ་ཕྱིན་ཅི་ལོག་པ་ལ་སོང་བ་ཡིན་ན། ད་ནི་རྣམ་པ་ལ་ད་ནི་ཅིག་ག་རེ་ཟེར་དགོས་རེད། དམིགས་པ་དགེ་བ་ལ་དམིགས་པ་ཡིན་ན་ཡང་ཁོ་རྣམ་པ་དེ་སྤྱིར་བཏང་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་འདྲ་ཆགས་པོ་ཅིག་དང་ཡང་དག་པ་ཅིག་མ་སོང་ནས་འདྲ་ཆགས་པོ་ཅིག་ལྟར་སྣང་འཇིག་རྟེན་ཚེ་འདི་ཡི་ད་ཅིག་ཆེ་ཐབས་དང་ཚེ་འདི་ཡི་ད་ནི་ཅིག་དོན་གཉེར་གྱི་ཆེད་དུ་སོང་བ་ཡིན་ན་དེ་ནི་འཁོར་བ་ལ་བྱིང་གི་རེད་གསུང་བ་རེད། འཁོར་བ་ཉིད་དུ་བྱིང་ཞིང་འཁོར་བའི་རྒྱུན་གྱི་ཕྱིར་རོ། དེ་ལྟར་ཡང་སྐྱ་བ་འཛིན་པ་མེད་པ་ནི། གྲུ་ཡི་ཕ་རོལ་ཕྱིན་མི་འགྱུར། ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་། བླ་མ་མེད་ན་སྲིད་མཐར་མིན་ཟེར། སྐྱ་བ་འཛིན་ཟེར་སྐྱ་བ་ཟེར་དེ་གྲུ་བཏང་ཡག་གི་སྐྱ་བ་དེ་རེད། སྐྱ་བ་མེད་ན་ཨ་ནི་ཅིག་དེ་ག་གྲུ་གཟིངས་ནང་བསྡད་བསྡད་པའི་ཕན་གྱི་མ་རེད་བ། ཆུ་ཡི་ནང་དུ་བྱིང་གི་རེད། ཡང་ན་ཆུ་ཡིས་ཁྱེར་འགྲོ་གི་རེད། དེ་བཞིན་དུ་ཨ་ནི་ཅིག་ཡོན་ཏན་ཐམས་ཅད་རབ་ལ་རྫོགས་ན་ཡང་ཟེར་ད། རང་ལ་ཡ་རང་གི་སྤྱི་བཏང་གི་ད་རང་རྒྱུད་ལ་ཡོན་ཏན་ཐམས་ཅད་ཡོད་ན་ཡང་དེ་ནི་བླ་མ་མེད་ན་དེ་ནི་སྲིད་མཐར་མིན་ཟེར་ད། ཀུན་སློང་གི་འཁྱེར་སོ་དམིགས་ཡུལ་བསམ་བློ་བཏང་སྟངས་ད་ག་ནང་བཞིན་གྱི་ད་ནི་ཅིག་ལམ་བགྲོད་པའི་སྐབས་ལ་ཡ་ལམ་ལ་ཡ་ནོར་དོགས་དང་ད་འཆར་དོགས་མང་པོ་ཡོད་པ་ཡིན་དུས་དེ་དག་ཐམས་ཅད་ལ་ཡ་ད་ནི་ཅིག་བླ་མའི་མདུན་ལ་ཡ་ཞུས་ནས་བླ་མས་ཀྱི་ད་སྐྱོན་དང་ཡོན་ཏན་སོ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 ་ཕྱེ་ནས་འདི་སྐྱོན་རེད་འདི་ཡོན་ཏན་རེད་ཟེར་ད་བླ་མ་གོང་མའི་གི་རྣམ་ཐར་ནང་ལ་འདུག་ཨང་། འོ་དེ་འདྲ་པོ་བྱས་ནས་ད་ཅིག་དགེ་སྐྱོན་ཉེས་སོ་ཡོན་སོ་དེ་འདྲ་གནང་ནས་དེ་ནི་དེའི་སྟེང་ནས་ལམ་མཐར་ཕྱིན་དགོས་རེད་བ། དེ་མེད་ན་ད་ནི་སྲིད་པ་ལ་ཐར་གི་མ་རེད་གསུང་བ་རེད། དེས་ན་གཉེན་པོ་དང་བྲལ་བའི་དགེ་བའི་བཤེས་གཉེན་བསྟེན་པར་བྱ་ན། འཁོར་བའི་རྒྱ་མཚོའི་ཕ་རོལ་མྱ་ངན་ལས་འདས་པའི་སྐམ་སར་ཕྱིན་པར་འགྱུར་རོ། དེ་ལྟར་ཡང་འཕགས་པ་སྡོང་པོ་བཀོད་པའི་མདོ་ལས། དགེ་བའི་བཤེས་གཉེན་ནི་འཁོར་བའི་ཆུ་བོ་ཆེན་པོ་ལས་སྒྲོལ་བས་ན་གཉེན་པ་ལྟ་བུའོ་ཞེས་གསུངས་སོ། དེ་བས་ན་ལམ་མཁན་ནམ་སྐྱེལ་མའམ་གཉེན་པ་ལྟ་བུའི་དགེ་བའི་བཤེས་གཉེན་བསྟེན་པར་བྱའོ། དགེ་བའི་བཤེས་གཉེན་གྱི་དབྱེ་བ་ལ་ནི་བཞི་སྟེ། དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ། ད་ས་ཆེན་པོ་ཟེར་ཡ་དེ། ད་ནི་ད་ས་དང་པོ་ནས་བྱས་ནས་འཕགས་པའི་ས་ཐོབ་པ། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུའོ། དེ་དག་ཀྱང་རང་རང་གི་གནས་སྐབས་ལ་སྦྱར་ཏེ། རང་ལས་དང་པོ་པའི་དུས་སུ། ད་ལས་དང་པོ་པ་ཟེར་ཡ་དེ། ད་གསར་པ་ཟེར་ཡ་འདྲ་པོ་ཅིག་རེད། གང་ལྟར་ད་ཆོས་ལ་དང་པོ་ཉིད་ནས་འཇུག་པའི་སྐབས་སུ། དང་པོར་འཇུག་པའི་སྐབས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟེན་པའི་ནུས་པ་ཡོད་མ་རེད། ནུས་པ་མེད་པས་དེ་ནི་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ལ་བསྟེན། རང་ལས་ཀྱི་སྒྲིབ་པ་ཕལ་ཆེར་དག་ཡོང་ན། རིམ་པས་རིམ་པས་ད་ལས་ཀྱི་སྒྲིབ་པ་དག་ཡོང་གི་རེད། དག་ཡོང་དུས་དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟེན་པར་ནུས་པའོ། དེ་ནས་རང་ཚོགས་ལམ་ཆེན་པོ་ཡན་ཆད་ལ་གནས་ཙ་ན། དེ་ནས་དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་ལ་བསྟེན་ཐུབ་ཀྱི་རེད་གསུང་བ་རེད། དེ་ནས་རང་ས་ཆེན་པོ་ལ་གནས་ཙ་ན་ད། དེ་ནས་དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ་ལ་བསྟེན་ནུས་པའོ། ད་ས་ཆེན་པོ་དེ་ས་དང་པོ་ལ་གནས་ཕར་བྱས་ན་དེ་ནས་དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་སྐུ་ལ་བསྟེན་ནུས་པའོ། ད་དགེ་བའི་བཤེས་གཉེན་ལ་སྤྱིར་བཏང་གི་ད་མ་འདྲ་བ་ཅིག་རིམ་པ་འདྲ་བོ་བཞི་འདུག་ཨང་། ད་དེ་ལྟར་བཞི་ལས་ཐོག་མར་རང་ལ་དྲིན་གང་ཆེ་ན་བདག་ཅག་ལས་དང་པོ་པ། ལས་དང་ཉོན་མོངས་པའི་མུན་ཁུང་ན་འདུག་པའི་ཚེ་ཟེར་ད། ཅིག་སྤང་བླང་གི་གནས་མགོ་མ་ཚོས། ཨ་ནི་ཅིག་དགེ་སྡིག་གི་རྣམ་གཞག་དེ་ཚོ་ཡང་མགོ་མ་ཚོས། སྤང་བྱ་སྤང་མ་ཤེས། བླང་བྱ་དེ་ཚོ་བླང་མ་ཤེས་ནས། ཨ་ནི་ལས་ཉོན་གྱི་མུན་པའི་ནང་ན་བསྡད་པའི་སྐབས་སུ་དགེ་བའི་བཤེས་གཉེན་གོང་མ་ཐམས་ཅད་ལ་བསྟེན་ཐུབ་ཡ་མེད་པ་རེད། ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་སྤྲུལ་པའི་སྐུ་ལ་སོགས་པ་དེ་ཚོའི་གྲས་ལ་ཡང་བསྟེན་ཐུབ་ཡ་གི་ནུས་པ་ཡོད་མ་རེད། དེ་བས་ཞལ་མཐོང་བ་ཙམ་ཡང་མེད་པ། དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་དང་མཇལ། དང་པོ་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་དང་མཇལ། ཡང་ན་དེ་ཡི་གསུང་གི་སྒྲོན་མེས་ལམ་སྣང་བར་བྱས་ནས། ད་ཁང་པའི་ནང་ལ་ཡ་དེ་ནི་མུན་པ་ཆགས་བསྡད་ཡོད་ན་གློག་སྤར་ན་ཨ་ནི་མུན་པ་བསལ་ནས་ནང་གི་དངོས་པོ་གསལ་བར་མཐོང་ཐུབ་པ་ལྟར་དུ། ཨ་ནི་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་མཇལ། དེ་ཡི་མདུན་ནས་ཨ་ནི་གདམས་ངག་ཞུས་ནས། ད་སྐྱོན་ཟེར་ཡ་དེ་འདི་འདྲ་རེད། ཡོན་ཏན་འདི་འདྲ་རེད་ཟེར། ད་ཤེས་ནས་སྤང་བར་བྱ་བའི་ཚུལ་འདི་འདྲ་ཡིན། ཤེས་ནས་བླང་བར་བྱ་བའི་ཚུལ་འདི་འདྲ་ཡིན་ཟེར་ནས་སྤང་བླང་གི་ལམ་དེ་དགེ་བའི་བཤེས་གཉེན་དེ་འདྲས་སྟོན་གྱི་ཡོད་པ་རེད། དེ་ལ་དེ་ནི་གསུང་གི་སྒྲོན་མེས་ལམ་སྣང་བར་བྱས་ལ། ཨ་ནི་དགེ་བའི་བཤེས་གཉེན་གོང་མ་རྣམས་རིམ་པས་མཇལ་ཐུབ་ཀྱི་ཡོད་པ་རེད་མ་གཏོགས། དང་པོ་ཉིད་ནས་ཨ་ནི་དགེ་བའི་བཤེས་གཉེན་དེ་མཇལ་ཐུབ་ཀྱི་མེད་པ་རེད། དེ་ལ་བརྟེན་ནས་དགེ་བའི་བཤེས་གཉེན་གོང་མ་རྣམས་རིམ་གྱིས་མཇལ་བར་འགྱུར་ཏེ། དེས་ན་ནང་གི་དྲིན་ཆེ་བ་ནི་ཟེར། དེ་ཐམས་ཅད་ནང་ནས་དྲིན་ཆེ་བ་དེ་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་ཡིན་ནོ། ད་དགེ་བའི་བཤེས་གཉེན་བཞི་པོ་དེ་ཡི་མཚན་ཉིད་བཤད་པ་ལ། སངས་རྒྱས་ནི་སྒྲིབ་པ་རྣམ་པ་གཉིས་སྤངས་པའི་སྤངས་པ་ཕུན་སུམ་ཚོགས་པ། ཉོན་མོངས་པའི་སྒྲིབ་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་གཉིས་ཀྱི་སྤངས་པ་མཐར་ཕྱིན་པས་ན་སྤངས་པ་ཕུན་སུམ་ཚོགས་པ་དང་། དེ་ནས་མཁྱེན་པ་རྣམ་པ་གཉིས་ཟེར། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་། ད་དོན་དམ་གཟིགས་པའི་མཁྱེན་པ་དེ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་། ཀུན་རྫོབ་གཟིགས་པའི་མཁྱེན་པ་དེ་ཇི་སྙེད་པའི་མཁྱེན་པའི་ཡེ་ཤེས་ཟེར། ད་གདུལ་བྱའི་བློ་ངོར་ལྟོས་ནས་ཤར་བ་མ་གཏོགས། མཁྱེན་པ་རང་ལ་དེ་འདྲ་གཉིས་ཡོད་མ་རེད། དེ་འདྲའི་ད་དེ་ན་ལྡོག་པའི་སྒོ་ནས་དབྱེ་བ་གཉིས་ཕྱེ་བ་རེད་བ། མཁྱེན་པ་རྣམ་པ་གཉིས་མངའ་བས་ན་ཡེ་ཤེས་ཕུན་སུམ་ཚོགས་པ་ཡིན་ནོ། དེ་ཡིན་དུས་སྤངས་རྟོགས་ཕུན་སུམ་ཚོགས་པ། སྤངས་པ་ཕུན་སུམ་ཚོགས་པ་སྒྲིབ་གཉིས་སྤངས། རྟོགས་པ་ཕུན་སུམ་ཚོགས་པ་མཁྱེན་པ་གཉིས་མཐར་ཕྱིན་པ། ད་དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཨ་ནི་ཅིག་ས་དང་པོ་ནས་ས་10་པའི་བར་གྱི་སྤངས་པ་བདེན་བཞི་ཅི་རིགས་སུ་མངའོ། ད་ས་ཡི་ཡོངས་སྦྱོང་དེ་ཚོ་བཤད་པ་ཡིན་ན་ཕར་ཕྱིན་གྱི་ལེའུ་དང་པོ་ནང་ལ་ད་ས་ཡི་ཡོངས་སྦྱོང་བཤད་བསྡད་ཀྱི་ཡོད་པ། དེ་འདྲ་ཡིན་དུས་ད་ས་དང་པོ་ནས་བྱས་ནས་གཉིས་པ། གཉིས་པ་ནས་གསུམ་པ་བྱས་ཡ་གོང་མ་གོང་མ་དེ་བཤད་ཡོང་དུས་ས་རང་རང་སོ་སོ་གི་ངོ་སྐལ་ལ་ཡ་ད་སྤང་བྱ་གང་ཡོད་པ་དང་ཡེ་ཤེས་གང་ཡོད་པ་དེ་རང་སོ་སོའི་སྟེང་ནས་སྟོན་གྱི་ཡོད་རེད། དེ་དང་འདྲ་བ་ད་ས་10་པ་ནས་དེ་ནས་ཅིག་ས་དང་པོ་ནས་བྱས་ནས་10་པའི་བར་ལ་ཡ་ད་མ་དག་ས་བདུན། དེ་ཡི་དོན་དག་དེ་ནས་བརྒྱད་པ་དགུ་པ་10་པ་གསུམ་ལ་དག་ས་གསུམ་ཟེར་གྱི་ཡོད་རེད། འོ་དེ་འདྲ་གི་ད་ས་10་ཡི་བར་དུ་སྤངས་པ་བདེན་བཞི་ཅི་རིགས་པ་མངའ་བ། ཁྱད་པར་དུ་ཡང་ས་བརྒྱད་པ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་གཞན་རྗེས་སུ་འཛིན་པ་དབང་ཕྱུག་ཟེར། ད་ས་བརྒྱད་པ་ཡན་ཆད་ཟེར་ལབ་དགོས་ཡ་ག་རེ་ཟེར་ན། ས་བདུན་པའི་བར་དུ་ལ་ཡ་དེ་ནས་མ་དག་ས་བདུན་ཟེར་གྱི་ཡོད་རེད་ད། ད་བརྒྱད་པ་ལ་སླེབས་ཚར་བའི་སྐབས་ལ་བྱང་ཆུབ་སེམས་དཔའ་དེ་ད་ཁྱད་པར་བ་ཅིག་ཡིན་པ་རེད། ད་ནི་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་གྱི་ས་བརྒྱད་པ་ལ་དྲི་མ་དེ་དག་རྩྭ་ཆས་ཉེ་བར་ཞི་གྱུར་ཞིང་། ཉོན་མོངས་ཟད་ཅིང་ས་གསུམ་བླ་མར་ཞུགས་ཀྱང་། སངས་རྒྱས་ཐམས་ཅད་ནི་འབྱོར་པ་མཁའ་ལྟར་མཐའ་བྲལ་མ་ལུས་ཐོབ་པར་ནུས་མ་ཡིན་ཟེར། ད་ས་བརྒྱད་པ་ལ་དྲི་མ་དེ་དག་རྩྭ་ཆས་ཉེ་བར་ཞི་གྱུར། ཉོན་མོངས་ཟད་ཅིང་ས་གསུམ་བླ་མར་གྱུར་ཟེར། ཉོན་མོངས་པ་མཐའ་དག་ཟད་པ་དང་། དེ་ནས་ས་གསུམ་གྱི་བླ་མར་གྱུར་པ་ཡིན་གསུངས་པ་རེད། འོ་དེ་འདྲ་ཡིན་དུས་ད་ས་གསུམ་གྱི་བླ་མར་གྱུར་པ་ཡིན་དུས་དེ་ལ་ཡང་ད་ཁྱད་པར་ཅན་གྱི་ཡོན་ཏན་ཡོད། ད་ཁྱད་པར་ཅན་གྱི་ཡོན་ཏན་ག་རེ་ཡོད་ཟེར་ལབ་ཡོང་དུས་དབང་བཅུ་ལ་མངའ་བརྙེས་པ་ཡིན་གསུངས་པ་རེད་ད། དབང་བཅུ་ཟེར་བའི་སྐབས་ལ་དབང་དེ་གཉེན་པོ་ལ་གོ་བ་རེད། གཉེན་པོ་བཅུའམ་ཡང་ན་དབང་བཅུ་ཟེར། དབང་ཐོབ་པའམ་གཉེན་པོ་ཐོབ་པ། གཉེན་པོ་བཅུ་ལ་ཡང་དེ་ནི་མངའ་བརྙེས་པ་ཡིན། ད་ག་རེ་ཟེར་ན་དབང་བཅུ་ཐོབ་ན་ག་རེ་ཡོང་གི་ཡོད་མ་རེད། གནོད་པ་བཅུ་ཡོང་གི་ཡོད་མ་རེད། གཞན་དབང་བཅུ་མ་ཐོབ་ན་གནོད་པ་བཅུ་ཡོང་གི་ཡོད་གསུང་གི་འདུག་བ། ད་དབང་བཅུ་ལ་ཡང་མངའ་བརྙེས་ཡོང་དུས་གནོད་པ་བཅུ་དེ་ཟློག་ཐུབ་ཀྱི་ཡོད་རེད། ད་ག་རེ་ཟེར་ན་བཅུ་དེ་ཚེ་ལ་དབང་བ་དང་པོ་དེ། གཉིས་པ་དེ་སེམས་ལ་དབང་བ། དེ་བཞིན་དུ་སེམས་ལ་དབང་བ། ཡོ་བྱད་ལ་དབང་བ་གསུམ་པ། ལས་ལ་དབང་བ་བཞི་པ། སྐྱེ་བ་ལ་དབང་བ་ལྔ་པ། མོས་པ་ལ་དབང་བ་དྲུག་པ། སྨོན་ལམ་ལ་དབང་བ་བདུན་པ། རྫུ་འཕྲུལ་ལ་དབང་བ་བརྒྱད་པ། ཡེ་ཤེས་ལ་དབང་བ་དགུ་པ། ཆོས་ལ་དབང་བ་10་པ་ཡིན་ཟེར། ད་དེ་ལ་ཚེ་ལ་དབང་བ་ནི་ཇི་སྲིད་འདོད་པ་དེ་སྲིད་དུ་གནས་པར་ནུས་སོ། ད་ཚེ་ལ་དབང་ཐོབ་ཡོང་དུས། དེ་ནས། ད་སྤྱིར་བཏང་གི་ཇི་སྲིད་འདོད་པ་ཟེར་དུས་བསྐལ་པ་བརྗོད་དུ་མེད་པ་ལ་བརྗོད་དུ་མེད་པ་ལ་བསྡད་དགོས་བསམ་ན་ཡང་བསྡད་ཐུབ་བཞུགས་ཐུབ་ཀྱི་ཡོད་ཟེར་བ། དེ་འདྲ་ཡིན་དུས་ཇི་སྲིད་འདོད་པ་དེ་སྲིད་དུ་གནས་པ། ད་ག་ཚོད་འདོད་འདོད་དེ་དེ་སྲིད་དུ་བཞུགས་ཐུབ་ཀྱི་རེད་གསུང་བ་རེད། དེ་ཟེར་ཡོང་དུས་ཨ་ནི་ཅིག་བསྐལ་པ་ནས་བསྐལ་པའི་བར་དུ་ལ་ཡང་བཞུགས་ན་ཡང་ད་བཞུགས་ཐུབ་ཀྱི་ཡོད་པ་རེད། བསྐལ་པ་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པ་ན་དེ་འདྲ་ལ་ཡང་བཞུགས་ཐུབ་ཀྱི་ཡོད་པ་རེད། དེ་ཡིན་དུས་ཚེ་ཡི་ཚད་ལ་བྱིན་གྱིས་བརླབས་སོང་བ་རེད་དོ། ཚེ་ཚད་ལ། ད་ཚེ་ཡི་ཚད་ལ་བྱིན་གྱིས་བརླབས་ཡོང་དུས་ཁོ་བྱིན་གྱིས་བརླབས་པ་རེད། ད་གཙོ་བོ་དེ་དེ་ཡིན་དུས་ཚེ་ཡི་ཚད་ལ་བྱིན་གྱིས་བརླབས་ཡོང་དུས་ཨ་ནི་བསྐལ་པ་བརྗོད་མེད་ནས་ཡང་བསྐལ་པ་བརྗོད་དུ་མེད་པ་ནས་བརྗོད་དུ་མེད་པའི་བར་དུ་བཞུགས་མོས་པ་ཡིན་ན་ཨ་ནི་བཞུགས་ཐུབ་ཀྱི་ཡོད་པ་དེ་ལ་དེ་ནི་ཚེ་ལ་དབང་བ། གཉིས་པ་དེ་སེམས་ལ་དབང་བ་ནི། སེམས་ལ་དབང་བ་ཟེར་ན་ག་རེ་ཟེར་ན་བདག་ཉིད་ཇི་ལྟར་འདོད་པ་བཞིན་དུ་ཏིང་ངེ་འཛིན་ལ་མཉམ་པར་འཇོག་ནུས་པའོ་གསུངས་བཞག་སེམས་ལ་དབང་བ་ཟེར་ཡ་དེ་ཡིན། དེ་ནས་ཏིང་ངེ་འཛིན་སེམས་པ་ལ་ད། ཏིང་ངེ་འཛིན་དཔག་ཏུ་མེད་པ་མང་པོ་ཡོད་པ་རེད། ཏིང་ངེ་འཛིན། ད་ཅིག་རབ་མཐའི་ཏིང་ངེ་འཛིན་ཟེར་ཡ་འདྲ་བོ། ཕྱག་རྒྱའི་ཏིང་ངེ་འཛིན་ཟེར་ཡ་འདྲ་བོ་དང་། ད་དཔའ་བར་འགྲོ་བའི་ཏིང་ངེ་འཛིན་དང་། རིན་ཆེན་ཕྱག་རྒྱའི་ཏིང་ངེ་འཛིན་ལ་སོགས་པ་ད་ཏིང་ངེ་འཛིན་གྲངས་མེད་པ་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་ཏིང་ངེ་འཛིན་གྲངས་མེད་པ་མང་པོ་ལ། ཏིང་ངེ་འཛིན་དཔག་ཏུ་མེད་པའམ་ཏིང་ངེ་འཛིན་གྲངས་དཔག་ཏུ་མེད་པ་ལ་དེ་ནི་ཡེ་ཤེས་ཀྱིས་འཇུག་ཐུབ་ཀྱི་རེད། དེ་རོ་ཇི་ལྟར་འདོད་པ་བཞིན་དུ་ཏིང་ངེ་འཛིན་ལ་མཉམ་པར་འཇོག་ནུས་པའོ། རང་ཉིད་ཡེ་ཤེས་ཀྱིས། དེ་ནས་ཏིང་ངེ་འཛིན་དེ་ཏིང་ངེ་འཛིན་དཔག་ཏུ་མེད་པ་དེ་དག་ལ་དེ་ལ་ཡང་འཇུག་ཐུབ་པ་དང་། སྐད་ཅིག་བསྐལ་པ་དེ་འདྲ་ལ་ཡང་འཇུག་སྟངས་དུས་གཅིག་ལ་ཡང་མང་པོ་གནང་ཐུབ་ཀྱི་ཡོད་པ་རེད་དོ། དེ་ཚོ་ཐམས་ཅད་ཡང་འདི་ཡི་ཡོན་ཏན་ཡིན་པ་རེད། ཇི་ལྟར་འདོད་པ་བཞིན་དུ་ཏིང་ངེ་འཛིན་ལ་མཉམ་པར་འཇོག་ནུས་པའོ། གསུམ་པ་དེ་ནི་ཡོ་བྱད་ལ་དབང་བ་ནི་སེམས་ཅན་རྣམས་ལ་ཡོ་བྱད་རིན་པོ་ཆེ་དཔག་ཏུ་མེད་པའི་ཆར་འབེབས་ནུས་པའོ། ད་ཡོ་བྱད་ལ་དབང་བ་ཟེར་ཡ་དེ། དེ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་དེ། དེ་ནི་ཅིག་རིན་པོ་ཆེ་ཡི་གསེར་དངུལ་ཟངས་ལྕགས། དེ་ནི་རྡོ་རྗེ་ཕ་ལམ་ལ་སོགས་པ་དེ་འདྲའི་གི་ད་ཅིག་རྒྱན་ཆ་དང་བཀོད་པ་དུ་མའི་གི་དེ་ནི་བརྒྱན་པ་ལ་ཡང་བྱིན་གྱིས་བརླབས་པ་ཡིན་དུས་ཙམ་པ་ལ། དེ་ནི་ཡོ་བྱད་རིན་པོ་ཆེ་དཔག་ཏུ་མེད་པ་ཆར་འབེབས་ཐུབ་ཀྱི་ཡོད་པ་རེད། ད་གང་ལ་གང་འདོད་པ་ཐམས་ཅད་ལ་དེ་དང་དེ་སྦྱིན་ཟེར་ཡ་དེ། ད་ཡོ་བྱད་ལ་བྱིན་གྱིས་བརླབས་ཡོང་བ་རེད་དོ། བྱིན་གྱིས་བརླབས་ཡ་དེ་དེ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ད་རིན་པོ་ཆེ་གི་རྒྱན་དང་བཀོད་པ་དུ་མ་ཕུན་སུམ་ཚོགས་པ་མང་པོ་ཅིག་ད་བྱིན་གྱིས་བརླབས་ཡོང་དུས། དེ་ནི་རང་སོ་སོ་གང་འདོད་པ་དེ་ལ་དེ་དང་དེར་འབེབས་ཐུབ་ཀྱི་ཡོད་པ་རེད། དེ་ནས་ལས་ལ་དབང་བ་ཟེར། ལས་ལ་དབང་བ་ཟེར་ཡ་དེ་ཁམས་དང་ས་དང་འགྲོ་བ་དང་སྐྱེ་གནས་དང་གནས་སྐབས་གཞན་དུ་མྱོང་བར་འགྱུར་བའི་ལས་རྣམས་གཞན་དུ་སྦྱོང་ནུས་པའོ་ཟེར། དེ་ཟེར་ཡིན་དུས་ད་རྣམ་སྨིན་བྱིན་གྱིས་བརླབས་ཡོང་བ་རེད། རེད་དོ། ལས་ཀྱི་རྣམ་པར་སྨིན་པ་བྱིན་གྱིས་བརླབས་ཡོང་དུས་ཙམ་པ་ལ། དེ་ནས་དེའི་དབང་གིས་ད་འགྲོ་བ་ཐམས་ཅད་ཀྱི་ཁམས། དེ་ནས་ཅིག་འཇིག་རྟེན་གྱི་ས་གཞི། ད་ག་ནང་བཞིན་གྱི་ད་ནི་ཅིག་འགྲོ་བ་སོ་སོའི་གི་རྒྱུད། ད་ནི་སྐྱེ་གནས་སོ་སོ་ག་རེ་ཡིན་པ་དེ་གི་རྒྱུད་དང་། ད་ནི་གནས་སྐབས་གཞན་དུ་མྱོང་འགྱུར་གྱི་ལས་ཐམས་ཅད་དེ་ཡང་དེ་ནི་དུས་དང་ཚེ་འདི་ཉིད་གཅིག་པུ་མ་ཡིན་པ་ད་གནས་སྐབས་གཞན་དང་གཞན་དུ་ག་པར་འགྱུར་དགོས་ཀྱི་ཡོད་ན་ཡང་ད་ནི་འགྱུར་ཐུབ་ཀྱི་ཡོད་པ་རེད། དེ་འདྲ་དེ་གཙོ་བོ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། དེ་ནི་རྣམ་པར་སྨིན་པ་ལ་བྱིན་གྱིས་བརླབས་ཡོང་བ་རེད། རེད་དོ། ལས་ཀྱི་རྣམ་པར་སྨིན་པ་ལ་བྱིན་གྱིས་བརླབས་ཡོང་དུས་དེ་ལ་བརྟེན་ནས་དེ་ནི་ཁམས་དང་ས་དང་འགྲོ་བ་སྐྱེ་གནས་ཀྱི་ད་ཆོས་ཐམས་ཅད་དེ་ཡང་གནས་སྐབས་གཞན་དུ་འགྱུར་ཐུབ་པ་ལ་ཡང་དབང་ཐོབ་པ་ཡིན་པ་རེད། ད་ནི་སྐྱེ་བ་ལ་དབང་བ་ནི་བསམ་གཏན་ལ་གནས་ཤིང་ཡོངས་སུ་མ་ཉམས་བཞིན་དུ་འདོད་པའི་ཁམས་སུ་སྐྱེ་བར་ནུས་ལ། དེར་སྐྱེས་ནས་ཀྱང་དེ་ཡི་ཉེས་པས་མི་གོས་པའོ་གསུངས་འདུག་ད་སྐྱེ་བ་ལ་དབང་བ་ཟེར་ཡ་དེ། བསམ་གཏན། ད་གཟུགས་ཁམས། གཟུགས་ཀྱི་ཁམས་ཀྱི་བསམ་གཏན་རེད། གཟུགས་ཀྱི་ཁམས་ཀྱི་བསམ་གཏན་ལ་གནས་ཤིང་ཡོངས་སུ་མ་ཉམས་བཞིན་དུ། དེ་ནས་གཟུགས་ཁམས་ནས་མར་འདོད་པའི་ཁམས་ལ་ཡང་སྐྱེ་ནུས་ཀྱི་ཡོད་རེད། གཟུགས་ཁམས་ནས་འདོད་ཁམས་ལ་མར་སྐྱེ་ཡོང་དུས་འདོད་ཁམས་ཀྱི་སྐྱོན་གྱིས་གོས་ཀྱི་རེད་པས་ཟེར་ན་གོས་ཀྱི་མ་རེད་གསུང་བ་རེད། བསམ་གཏན་ལས་མ་གཡོས་བཞིན་དུ་འདོད་པའི་ཁམས་སུ་སྐྱེ་བ་བཞེས། སྐྱེས་ནས་ཀྱང་དེ་ནི་འདོད་པའི་ཁམས་ཀྱི་ཉེས་པས་ཨེ་གོས་ན་མི་གོས་པ་ཡིན། འོ་དེ་རེད། དེ་ཡིན་དུས་ད་འཇིག་རྟེན་གྱི་ཁམས་ག་པར་སྐྱེ་བ་ལེན་པ་ཡིན་ན་ཡང་སྣ་ཚོགས་སྤྲུལ་པ་སྣ་ཚོགས་སྟོན་ཐུབ་ཀྱི་ཡོད་པ་རེད། འཇིག་རྟེན་གྱི་ཁམས་གང་དང་གང་དུ་སྐྱེ་བ་ཡིན་ན་ཡང་འཇིག་རྟེན་གྱི་ཁམས་དེ་དང་དེ་ཡི་ཉེས་པས་གོས་ཐུབ་ཀྱི་མ་རེད་གསུང་བ་རེད་འདུག་མོས་པ་ལ་དབང་བ་ནི་ས་ལ་སོགས་པ་ཆུ་ལ་སོགས་པར་མོས་ན་ཡང་བསྒྱུར་ནུས་པའོ། ད་ཆུ་ས་ལ་བསྒྱུར། མེ་ཆུ་ལ་བསྒྱུར་ཡ་ལ་སོགས་པ་ད་དེ་འདྲའི་དུས་རྒྱུན་ང་ཚོ་རྫུ་འཕྲུལ་ཡ་མ་ཟུང་ཟེར་ཡ་ཞིག་ད་སྟོན་ཡ་ཡོད་པ་དེ་ཚོ་རེད་དེ། ད་གཙོ་བོ་དེ་མོས་པ་ལ་དབང་བ་ལ་བརྟེན་ནས་ཡོང་གི་ཡོད་པ་རེད་འདུག་ མོས་པ་ལ་དབང་བ་ཐོབ་ནས་ཡོང་གི་ཡོད་གསུང་བ་རེད། མོས་པ་ལ་དབང་བ། དེ་ནས་སྨོན་ལམ་ལ་དབང་བ་ནི་ཇི་ལྟར་འདོད་པ་བཞིན་དུ། དེ་ནས་བདག་དང་གཞན་གྱི་དོན་ཕུན་སུམ་ཚོགས་པར་བྱེད་པའི་སྨོན་ལམ་དེ་བཞིན་དོན་མངོན་དུ་བྱེད་པའོ། སྨོན་ལམ་ལ་དབང་བ་ཟེར་ཡ་དེ། དེ་ནས་བདག་དང་གཞན་གྱི་དོན་ད་ཅིག་དོན་གཉིས་ཕུན་སུམ་ཚོགས་པ་འགྲུབ་ཐུབ་པ་ལ་ཡང་སྨོན་ལམ་འདེབས་པ། སྨོན་ལམ་འདེབས་པ་ཙམ་མ་ཡིན་པ་སྨོན་ལམ་བཏབ་པ་ལ་བརྟེན་ནས་དེ་ཡི་དོན་ཇི་བཞིན་དུ་མངོན་པར་འགྲུབ་ཐུབ་པ། དེ་སྨོན་ལམ་ལ་དབང་བ། ད་ང་ཚོ་དུས་རྒྱུན་སྨོན་ལམ་རྒྱག་གི་ཡོད་རེད་བ། སྨོན་ལམ་རྒྱག་པ་ཡིན་ན་ཡང་སྨོན་ལམ་འགྲུབ་མ་འགྲུབ་ལ་ད་ཏན་ཏན་མི་འདུག་ཡང་། ད་ཡིན་ན་སྨོན་ལམ་ལ་དབང་ཡོང་དུས་སྨོན་ལམ་ཇི་ལྟར་བཏབ་པ་དེ་ཐམས་ཅད་དེ་དེ་བཞིན་དུ་ལ་ད་འགྲུབ་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་སྨོན་ལམ་ལ་དབང་བ། རྫུ་འཕྲུལ་ལ་དབང་བ་ནི་སེམས་ཅན་འདུན་པར་བྱ་བའི་ཆེད་དུ་རྫུ་འཕྲུལ་གྱི་ཆོ་འཕྲུལ་དཔག་ཏུ་མེད་པ་སྟོན་ནུས་པའོ། ད་རྗེ་བཙུན་མི་ལའི་རྫུ་འཕྲུལ་བསྟན་པ་ལྟ་བུ། ད་རྫུ་འཕྲུལ་ཟེར་ཡ་དེ་ད་ང་ཚོ་དུས་རྒྱུན་ད་བླ་མའི་རྫུ་འཕྲུལ་བསྟན་སོང་ཟེར་བའི་སྐབས་ལ་ཧང་སངས་བསྡད་ཀྱི་ཡོད་རེད། དེ་ནས་རྗེ་བཙུན་མི་ལས་ཀྱིས་རྫུ་འཕྲུལ་ངས་སྟོན་རྒྱུ་མ་བྱུང་ཙང་སེམས་ཅན་གྱིས་སྟོན་གྱི་འདུག་གསུངས་པ་རེད། དེ་བའི་སྐབས་ལ་ད་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། དངོས་པོའི་གནས་སུ་ཕྱིན་ཅི་མ་ལོག་པ་གང་ཡོད་པ་དེ་དེ་ལྟ་བཞིན་དུ་སྟོན་པ་ཡིན་མ་གཏོགས་རྫུ་འཕྲུལ་ངས་སྟོན་རྒྱུ་མ་བྱུང་ཟེར། རྫུ་འཕྲུལ་སེམས་ཅན་ཐམས་ཅད་ཀྱིས་སྟོན་གྱི་འདུག་མེད་པ་ལ་ཡོད་པར་འཛིན། ཡོད་པ་ལ་མེད་པར་འཛིན་ནས་དེ་ནས་གཉིས་སུ་འཛིན་པའི་རྣམ་པར་རྟོག་པ་འདི་ཁོ་རང་གིས་གཅིག་དཀྲུགས་བཞག་དུས། དེ་ནས་ཁོ་རང་ཡིན་པ་མིན་པ་ཚང་མ་བཟོ་མཁན་དེ་ཁྱེད་རང་ཚོ་རེད་ཤག་དེ་ཡིན་དུས་རྫུ་འཕྲུལ་སེམས་ཅན་གྱིས་སྟོན་གྱི་འདུག་ངས་ནི་དངོས་པོའི་གནས་ཚུལ་ཇི་བཞིན་ཡིན་པ་ལ་དེ་ལ་མ་ནོར་བར་བསྟན་པ་ཡིན། དེ་ལ་བརྟེན་ནས་གཡག་ར་ནི་ཆུང་རུ་སོང་མི་འདུག་རྗེ་བཙུན་ནི་ཆེ་རུ་མ་སོང་ན། དེ་ནང་ལ་ཡར་འཛུལ་ནས་བཞུགས་པ་ཡིན་དུས་དེ་དངོས་པོའི་གནས་ཚུལ་ཡིན། ཁྱེད་རང་ཚོ་རྫུ་འཕྲུལ་མཐོང་བ་རེད་མ་གཏོགས་ང་ཨ་ནི་ཅིག་དངོས་པོའི་གནས་ཚུལ་དེ་དེ་བཞིན་དུ་སྟོན་པ་ཡིན། མཉམ་པ་ཉིད་ལ་ནི་ཆེ་ཆུང་ཡོད་མ་རེད། བཟང་ངན་ཡོད་མ་རེད། ཨ་ནི་མེད་པ་ཡིན་དུས་ཨ་ནི་ང་རང་ངོས་ནས་ཡང་དེ་ལ་ཡང་ཆེ་ཆུང་མཐོང་གི་མི་འདུག་དེ་མ་མཐོང་བ་ཡིན་དུས་ད་མཉམ་པ་ཉིད་ཀྱི་དོན་དེ་སྟོན་པ་ཡིན་གསུང་བ་རེད་འདུག་བ། ཡིན་དུས་ད་རྫུ་འཕྲུལ་ཟེར་ན་ང་རང་ཚོ་ལ་ད་རྫུ་འཕྲུལ་ཟེར་དུས་ཙམ་པས་ཧ་ལས་ནས་མིག་ཆེན་པོ་ཞེ་པོ་ཞིག་གདངས་ད་རྫུ་འཕྲུལ་སྟོན་སོང་ཟེར། འོ་དེ་ཁྱད་པར་ཅན་ཞིག་ལ་མཐོང་བ་རེད། ད་དེ་ཡིན་དུས་ད་ཡིན་ན་ཡང་ད་རྫུ་འཕྲུལ་སྟོན་ཟེར་འདི་སྐབས་ལ་ཡང་རྫུ་འཕྲུལ་སྟོན་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དེ་ནས་སེམས་ཅན་འདུན་པར་བྱ་བའི་ཆེད་དུ། སེམས་ཅན་རྣམས་ཀྱིས་དེ་ལྟ་བུ་སྟོན་ནུས་ཀྱི་ཡོད་མ་རེད། ག་རེ་ཟེར་ན་གཉིས་སུ་འཛིན་པའི་རྣམ་པར་རྟོག་པ་འདི་ཡིས་ཨ་ནི་ཅིག་བག་ཆགས་དེ་མཐུག་དྲགས་པ་ཡིན་དུས་ཙམ་པ་ལ། དེ་ནས་བདེན་པར་འཛིན་པ་དེ་མཐུག་དྲགས་པ་དང་བདེན་པར་འཛིན་པ་དེ་ཟབ་དྲགས་པ་ཡིན་དུས། དེ་ལ་བརྟེན་ནས་དེ་ནས་རྫུ་འཕྲུལ་སྟོན་མི་ཐུབ་པ་རེད། ད་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་འདུན་པར་བྱ་བའི་ཆེད་དུ་དེ་ནས་རྫུ་འཕྲུལ་སྟོན་ནུས་པ་རེད། ཡེ་ཤེས་ལ་དབང་བ་ནི་ཆོས་དང་དོན་དང་ངེས་པའི་ཚིག་དང་སྤོབས་པ་རྣམས་ཀྱིས་མཐར་ཕྱིན་པར་བྱེད་པའོ། ད་འདི་སོ་སོ་ཡང་དག་པར་རིག་པ་བཞི་ཡི་ཐོག་ནས་ཡེ་ཤེས་ལ་དབང་བ་དེ་ཡོང་གི་ཡོད་རེད། ད་གཙོ་བོ་དེ་དེ་ནས་སངས་རྒྱས་ཀྱི་སྟོབས་བཅུ་དང་། ད་ག་ནང་བཞིན་གྱི་ད་ཅིག་མི་འཇིགས་པ་བཞི་དང་། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་དང་། མཚན་བཟང་པོ་32་དང་། དཔེ་བྱད་བཟང་པོ་80་ལ་སོགས་པ། འོ་དེ་ཚོ་འདྲ་ད་མངོན་པར་རྫོགས་པའི་བྱང་ཆུབ་ཀྱི་ཡོན་ཏན་ཐམས་ཅད་སྟོན་ཐུབ་པ་དེ་ཐམས་ཅད་དེ་ཡེ་ཤེས་ལ་དབང་བ་ན་འགྲོ་གི་ཡོད་རེད། ཡིན་ན་ཡང་ད་འདི་ནང་ན་གསུངས་ཡོང་དུས་ཆོས་དོན་ངེས་ཚིག་སྤོབས་པ་གསུངས་འདུག་ཨ། དེ་ནས་ཆོས་སོ་སོ་ཡང་དག་པར་རིག་པ། ཆོས་སོ་སོ་ཡང་དག་པར་རིག་པ་ཟེར་ཡ་དེ་དང་པོ་ལབ་དགོས་པ་རེད། ཆོས་དང་ཟེར་ཡ་དེ། ཆོས་སོ་སོ་ཡང་དག་པར་རིག་པ་ཟེར་ཡ་དེ་ཆོས་ཐམས་ཅད་ཀྱི་རྣམ་པའི་དབྱེ་བ་དེ་སོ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 ་མ་འདྲེས་པ་རབ་ཏུ་ཤེས་སོང་བ་ཤེས་པ་དེ་ལ་ཆོས་སོ་སོ་ཡང་དག་པར་ཤེས་པ། དེ་ནས་ད་ཆོས་ཐམས་ཅད་སོ་སོའི་མཚན་ཉིད་དེ་མ་འདྲེས་པ་གཙོ་བོ་ཤེས་དགོས་པ་རེད། ཆོས་རང་རང་སོ་སོ་ལ་མཚན་ཉིད་རེ་རེ་ཡོད་རེད་བ། འོ་མཚན་ཉིད་དེ་ཚོ་སོ་སོར་མ་འདྲེས་པ་ཕྱིན་པ་དེ་རེད། ད་ནི་དོན་སོ་སོ་ཡང་དག་པར་རིག་པ་ཟེར་ན་ད་དེ་འདྲའི་གི་ཆོས་དེ་ཡི་དོན། ཆོས་རྣམས་ཀྱི་རྣམ་པའི་དབྱེ་བ་ད་སོ་སོ་སོ་མ་འདྲེས་པ་ཤེས་པ་དེ་ཡིན་པ་རེད། དེ་ནས་ངེས་ཚིག་སོ་སོ་ཡང་དག་པར་རིག་པ་ཟེར། ད་ངེས་ཚིག་ཟེར་ཡ་དེ་སེམས་ཅན་རྣམས་ཀྱི་ལ་ཡ་སྐད་སོ་སོ་ཡོད་རེད། བརྡ་སོ་སོ་ཡོད་པ་རེད། སྒྲ་སོ་སོ་ཡོད་པ་རེད། འོ་དེ་ཡིན་དུས་ཚིག་གཅིག་གིས་ཡང་དོན་མང་པོ་ཅིག་གོ་ཐུབ་ཀྱི་ཡོད་པ་རེད་འདུག་ཨ། དེ་འདྲ་ཡོད་སྐབས་དེ་ནས་ཚིག་གཅིག་གིས་དོན་མང་པོ་གོ་ཐུབ་ཀྱི་ཡོད་རེད། དེ་ནས་ཚིག་ནོར་སོང་བ་དང་། ཡང་ཚིག་ཟློས་སྐྱོན་ཆགས་སོང་བ་འདྲ་པོ་དང་། ཡང་ཅིག་འཚབ་འཚུབ་ཆགས་སོང་བ་འདྲ་པོ་དང་། འོ་དེ་འདྲའི་ཡང་སྐྱོན་མེད་པ། ཚིག་ནོར་བའི་གི་སྐྱོན་ལས་གྲོལ་བ། ཟློས་སྐྱོན་གྱི་སྐྱོན་ལས་གྲོལ་བ། འཚབ་འཚུབ་ཀྱི་སྐྱོན་ལས་གྲོལ་བ། དེ་ནས་སྐད་ཆ་བཤད་ཡོང་དུས་ཚིག་གིས་བཤད་ཡོང་དུས་ཕ་རོལ་པོ་སྐྱེ་བོ་རང་བཞིན་གྱིས་དགའ་ཐུབ་པ། ད་ཚིག་གཅིག་བཤད་པ་ནས་ཚིག་དེ་འཕྲོ་བརླག་མ་འགྲོ་བ། གང་ལྟར་གཞན་རྗེས་སུ་འཛིན་པ་ལ་བྱང་ཆུབ་སེམས་དཔའི་གི་ཚིག་ཇི་ལྟར་སྣང་བ་དེ། ཇི་ཙམ་སྣང་བ་དང་ཇི་ལྟར་སྣང་བ་དེ་ཐམས་ཅད་ཀྱང་ཕ་རོལ་པོ་སེམས་དགའ་བ་དང་མགུ་བ་དང་ཡིད་རབ་ཏུ་དང་བའི་གི་རྒྱུ་ལ་འགྲོ་གི་ཡོད་པ། འོ་དེ་འདྲའི་དེ་ཚོ་ཚང་མ་དེ་ག་རེ་ཟེར་ན། དེ་ནི་ཚིག་སོ་སོ་ཡང་དག་པར་རིག་པ་ན་འགྲོ་གི་ཡོད་རེད། སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་ཡ་དེ། སྤོབས་པ་ཟེར་ཡ་དེ་ད་ཅི་ཚོད་ཚོད་ང་ཚོ་ཁ་སྐད་ལ་བཤད་ན་བློ་ཁོག་ཟེར་ཡ་དེ་ལ་སྤོབས་པ་ཟེར་གྱི་ཡོད་རེད། ད་རང་ཉིད་ཡང་དེ་ནས་དང་པོ་དགེ་བའི་བཤེས་གཉེན་ལ་བརྟེན་ནས་དེ་ནས་ཆོས་ཉན། ཆོས་ཉན་ཡོང་དུས་རང་གི་རྒྱུད་ལ་ཡོད་པའི་ཐེ་ཚོམ་དེ་སེལ་ཐུབ་ཀྱི་ཡོད་པ་རེད་བ། ད་ཡིན་ན་མིན་ན་བསམ་པའི་ཐེ་ཚོམ་དང་དེ་འདྲའི་མང་པོ་ཡོད་པ་རེད། དེ་སེལ་ཐུབ་ཀྱི་ཡོད་པ་རེད། ག་རེ་ཟེར་ན་གཞན་ལས་ཆོས་ཐོས་པ། ད་མ་འོངས་པ་ལ་རང་གི་རྒྱུད་ལ་དེ་འདྲ་བ་དེ་དག་ཆོས་དེ་གོམས་པར་བྱས་ཚར་དུས། ད་ནི་བདག་གིས་ཀྱང་མ་འོངས་པ་གཞན་ལ་ཆོས་བཤད་ནས་གཞན་གྱི་ཐེ་ཚོམ་མ་ལུས་པ་ཐོབ་པའི་སྒྲོལ་ཐུབ་པ། འོ་དེ་ལ་སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་གྱི་ཡོད་རེད་ད། འོ་དེ་འདྲ་ཡིན་དུས་དང་པོ་རང་ཉིད་ཀྱི་ཐེ་ཚོམ་སེལ་བ་རེད། རང་ཉིད་ཀྱི་ཐེ་ཚོམ་སེལ་ཚར་དུས་གཞན་གྱི་ཐེ་ཚོམ་སེལ་བ་དང་གཞན་གྱི་ལོག་རྟོག་སེལ་བ་ལ་ཡང་ད་ནི་མ་ནོར་བའི་ལམ་སྟོན་ཐུབ་ཀྱི་ཡོད་པ་རེད། གཞན་གྱི་ཐེ་ཚོམ་བཀྲོལ་ཐུབ་ཀྱི་ཡོད་པ་རེད། དེ་ལ་ཡང་སྤོབས་པ་སོ་སོ་ཡང་དག་པར་རིག་པ། དེ་འདྲ་གི་ད་སོ་སོ་ཡང་དག་པར་རིག་པ་ཞེས་མཐར་ཕྱིན་པར་བྱེད་པའོ། ཆོས་ལ་དབང་བ་ནི་ཅི་རིགས་པ་ཅི་ཙམ་དུ་སེམས་ཅན་ཐམས་ཅད་ལ་མིང་དང་ཚིག་དང་ཡི་གེའི་ཚོགས་གཞན་དང་གཞན་དག་གི་མདོ་ལ་སོགས་པའི་ཆོས་རྣམ་པར་བཞག་ནས་ཅིག་ཅར་གསུམ་གཅིག་གིས་སོ་སོའི་སྐད་དང་མཐུན་པར་སེམས་ཡོངས་སུ་ཚིམ་པར་བྱེད་ནུས་པའོ། ད་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ་ཟེར་ཡ་དེ་དེའི་སྟེང་ནས་ཡོང་གི་ཡོད་པ། ད་དེ་འདྲ་ཡིན་དུས་མིང་ཚིག་ཡི་གེའི་ཚོགས་དང་བཅས་པ་ཐམས་ཅད་དེ་དེ་ནས་ཅིག་ཆོས་ག་རེ་གསུང་གི་ཡོད་པ་ཡིན་ན་ཅིག་ཅར་དུ་དེ་ནས་འགྲོ་བ་སོ་སོའི་གི་ད་ཅིག་སྐད་དང་མཐུན་པ་ལ་ཡང་ཐམས་ཅད་ཀྱིས་གོ་ཐུབ་ཀྱི་ཡོད་པ་རེད། ཐོས་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་གཞན་ནི་གཞན་གྱི་རྒྱུད་ཀྱི་ཐེ་ཚོམ་ཐམས་ཅད་བཀྲོལ་ཐུབ་ཀྱི་ཡོད་པ་རེད། འོ་ད་དེའི་དབང་བཅུ་དེ་དེ་རེད། དེ་ནས་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་མཚན་ཉིད་ཀྱང་ཡོན་ཏན་བརྒྱད་དང་ལྡན་པ། ཡང་ན་བཞི་དང་ལྡན་པ། ཡང་ན་གཉིས་དང་ལྡན་པ། དེ་ལ་དང་པོ་བཞི་དང་བརྒྱད་དང་ལྡན་པ་ནི་བྱང་ཆུབ་སེམས་དཔའི་ས་ལས། དེ་ལ་རྣམ་པ་བརྒྱད་དང་ལྡན་ན་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ཡོངས་སུ་རྫོགས། ཐམས་ཅད་རྫོགས་པ་ཡིན་པར་རིག་པར་བྱ་སྟེ། བརྒྱད་གང་ཞེ་ན། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་ལྡན་པ། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐོབ་ལ་མ་ཉམས་པ། ཡང་ན་བྱང་ཆུབ་སེམས་དཔའི་གི་སྡེ་སྣོད་མང་དུ་ཐོས་པ། རྟོགས་པ་དང་ལྡན་པ། སེམས་ཅན་ཐམས་ཅད་ལ་རྗེས་སུ་སྙིང་བརྩེ་བ་དང་ལྡན་པ། དེ་ནས་འཁོར་གྱི་ནང་དུ་མི་འཇིགས་པ་དང་ལྡན་པ། ད་འཇིགས་སྐྲག་མེད་པ་རེད་དང་། གཞན་ལ་ཡང་ཆོས་སྟོན་པ་ལ་འཇིགས་སྐྲག་མེད་པ། ག་རེ་ཟེར་ན་རང་ཉིད་ཀྱི་ཐེ་ཚོམ་བསལ་ཚར་བ་ཡིན་དུས་གཞན་གྱི་ཐེ་ཚོམ་བསལ་བ་ལ་འཇིགས་སྐྲག་མེད་པ་རེད། དེ་ནས་འཁོར་གྱི་ལོག་སྒྲུབ་ལ་བཟོད་པ་དང་ལྡན་པ། ད་ཅིག་འགའ་ཤས་ཡང་ཅིག་ད་ཆོས་སྟོན་པའི་སྐབས་སུ་ལ་སློབ་མ་རྣམས་ཅིག་གིས་ད་ཅིག་ལུས་ངག་གི་སྤྱོད་ལམ་མ་རངས་པ་བྱས་ཡོང་དུས་ཡང་བླ་མ་ཁ་ཤས་ཁོང་ཁྲོ་ཟ་གི་ཡོད་པ་རེད་དང་། འོ་དེ་འདྲ་ཡིན་དུས་ད་དེ་འདྲའི་ཁོང་ཁྲོ་མ་ཟ་བ་བྱས་བཟོད་པ་སྒོམ་ཐུབ་པ། འོ་དེ་འདྲ་ཡང་དེ་དགོས་ཀྱི་ཡོད་པ། ད་དེ་མ་གཏོགས་གཞན་ཡང་ཅིག་སློབ་མའི་གི་རྣམ་འགྱུར་བསྟན་སྟངས་དང་དེ་འདྲ་གི་ཐོག་ནས་དགོངས་པ་ཚོམ་ཡོང་དུས་དེ་ནི་ཡང་ཅོག་ཙེ་ཁ་ནས་མར་རྡོ་རྗེ་དང་དྲིལ་བུ་དེ་ཚོ་མགོ་ལ་གཞུ་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་ཡིན་དུས་དེ་འདྲ་མེད་པ་བཟོད་པ་དང་ལྡན་པ་ཟེར་དེ་རེད། ད་ཆོས་མ་ཉན་ག་རེ་བྱེད་ཀྱི་ཡོད་ཟེར་ཡང་ཁོང་ཁྲོ་ཟ་དེ་འདྲ་བྱེད་ཀྱི་འདུག་ད་རྒྱུ་མཚན་དེ་དགོས་པ་དེ་ཡོད་ཀྱི་རེད་བ། དེ་ཟེར་ད་ནི་ཡིད་ཡོངས་སུ་མི་སྐྱོ་བ་ཡིན་པ། ད་འགའ་ཞིག་དུས་ཚོད་རིང་པོ་ཆགས་ཡོང་པའི་སྐབས་སུ་དེ་ནས་སློབ་མ་ཡང་གཉིད་ཁུག་དེ་ནས་བླ་མ་ཡང་གང་འཚམ་ཅིག་ལ་གཉིད་ཁུག་འོ་དེ་འདྲ་བྱས་ནས་ཡིད་ཡོངས་སུ་མི་སྐྱོ་བ་ཟེར་བ་ད་གང་ཡིན་ཚར་རྒྱུ་རྫོགས་རྒྱུ་རྩ་ནས་མེད་ལ་དེ་འདྲ་ག་རེ་ཡིན་ན་བསམ་བསམ་འདྲ་པོ། སློབ་མའི་ངོས་ནས་བླ་མ་ཡང་ད་འདི་ག་རེ་ན་དེབ་དེ་ནས་ཇེ་མང་ཇེ་མང་འགྲོ་བ་མ་གཏོགས་ཇེ་ཉུང་ཙམ་ནས་འགྲོ་གི་མེད་ད་བསམ་བསམ་འདྲ་པོ། འོ་དེ་འདྲ་མང་པོ་ཡོང་། དེ་ལ་ཡིད་ཡོངས་སུ་མི་སྐྱོ་བ། དུས་ཚོད་རིང་པོ་ཡོད་ན་ཡང་འདྲ། དེ་ནས་ཅིག་དེབ་ཆེན་པོ་ཡོད་ན་ཡང་འདྲ། དེ་ནས་དུས་ཚོད་རིང་ཐུང་ག་བ་ཡིན་ན་ཡིད་ཡོངས་སུ་མི་སྐྱོ་བ། དེ་ནས་ཚིག་གི་བྱ་བ་དང་ལྡན་པ་ཟེར་དུས་ཙམ་པ་ད་བཤད་པའི་ཚིག་དེ་འཕྲོ་བརླག་མ་སོང་བ་རེད། ཕ་རོལ་པོ་གི་ད་ཅིག་ལོག་རྟོག་སེལ་ཐུབ་པ། ཕ་རོལ་པོ་གི་མ་རྟོགས་པ་སེལ་ཐུབ་པ། ཕ་རོལ་པོ་གི་ཐེ་ཚོམ་གྱི་སྒྲོག་ལས་བཀྲོལ་ཐུབ་པ། འོ་དེ་འདྲ་གི་ཚིག་གི་བྱ་བ་དང་ལྡན་པའོ་ཞེས་གསུངས་སོ། གཉིས་པ་ནི་མདོ་སྡེ་རྒྱན་ལས། རྒྱ་ཆེ་ཐེ་ཚོམ་སྤོང་བ་དང་། གཟུང་ཡུལ་དེ་ཉིད་གཉིས་སྟོན་པ། འདི་ནི་བྱང་ཆུབ་སེམས་དཔའི་སྟོན་པ་ཕུན་སུམ་ཡིན་ཞེས་བྱ་ཞེས་གསུངས་ཏེ། ད་འདི་གསུངས་པའི་སྐབས་སུ་དང་པོ་རྒྱ་ཆེ་ཟེར་འདུག་བ། དེའི་འགྲེལ་པ་དེ་འོག་ནས་སྐྱོན་གྱི་འདུག་མང་དུ་ཐོས་པའི་སྟོན་པ་རྒྱ་ཆེ་བ་ཟེར། ད་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཨ་ནི་དང་པོ་རྒྱ་ཆེན་མང་དུ་ཐོས་པ་ཙམ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་གཡེལ་མི་དགོས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། བསམ་བཞིན་བསམ་བཞིན་འདུན་མ་ལས་ནི་ད། བཀའ་དྲིན་ཆེའོ་རྗེ་བཙུན་མཁྱེན་པའི་གཏེར་ཟེར་གསུངས་པ་ནང་བཞིན་གྱི་ད་དང་པོ་དེ་ནས་རྣམ་ཐར་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ཆེན་མང་དུ་ཐོས་པ་བཙལ་ཟེར། ད་ཐོས་པ་མང་པོ་བཙལ་དགོས་ཡ་རེད་འདུག་ཐོས་པ་མང་པོ་བཙལ་བ་ཡིན་ན་ཇི་ཙམ་ཐོས་པ་མང་པོ་བཙལ་བས་དེ་ཙམ་གྱིས་ད་ཨ་ནི་ཅིག་ཉམས་རྟོགས་ལ་ཡང་ཕན་ཐོགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་ཐོས་པ་མང་དུ་བཙལ་བ། ཐོས་པ་ཕྱོགས་མེད་དུ་བཙལ་བ། རེད་འདུག་ཨ། གཡག་ལྟོགས་པའི་གི་རྩྭ་ཟ་བ་ནང་བཞིན་དགོས་ཟེར། ད་དཔེ་དེ་གསུང་གི་འདུག་ཨ། དཔལ་སྤྲུལ་རིན་པོ་ཆེ། གཡག་ལྟོགས་པའི་གི་རྩྭ་དེ་ད་ཁོ་རང་ཕ་ནས་ཟ་ཚུར་དེ་ནས་ཟ་ཡར་ཟ་གི་མ་གཏོགས་ཟ་ས་གཅིག་ལ་ཟ་བསྡད་ཀྱི་མིན་འདུག་ག་ས་ག་ལ་ཡར་ཟ་བ་དང་། དེ་ནས་ཅིག་བུང་བས་སྦྲང་རྩི་འཐུ་བ་ནང་བཞིན་ཅིག་དགོས་ཟེར། ད་ཕྱོགས་མེད་དུ་འགྲོ་དགོས་པ་རེད། ཐོས་པ་ཕྱོགས་མེད་དུ་བཙལ་བ་ཟེར། ད་དེ་རིང་དགོས་པ་རེད། ད་དེ་ལ་བརྟེན་ནས་དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ་ཟེར་ཡ་དེ་དང་། ད་ག་ནང་བཞིན་གྱི་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཤེས་ནོར་གྱིས་ཕྱུག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ། ཐབས་ཚུལ་མན་ངག་སྟོན་པའི་གྲོགས་བྱེད་མཆོག་ཟེར། ད་ཐོས་པ་དེ་གཏི་མུག་མུན་པ་སེལ་བའི་སྒྲོན་མེ་ལྟ་བུ་ཡིན་གསུངས་འདུག་ཨ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཤེས་ནོར་གྱིས་ཕྱུག་ཅ་ལག་ར་ཞིག་ཁང་པའི་ནང་བཞག་བཞག་ཡོད་ན་སྒེའུ་ཁུང་ནང་ནས་ཡང་རྐུན་མ་ཡང་འཛུལ་ནས་ཅ་ལག་དེ་བརླག་འགྲོ་ཡ་ཉེན་ཁ་ཡོད་པ་རེད། དེ་འདི་ནང་བཞིན་མེད་པ་ད་ཐོས་པའི་གི་ནོར་དེ་ཨ་ནི་བརླག་ཡ་ཡོད་མ་རེད། ད་སོ་སོ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་བརླག་ཡ་ཡོད་མ་རེད། ཐོས་པས་དེ་འདྲ་ཡིན་དུས་རྐུན་པོ་ལ་སོགས་མི་ཤེས་ནོར་གྱིས་ཕྱུག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ་ཟེར། ད་ཕ་རོལ་པོར་མིའི་དགྲ་བོ་གཅིག་བསད་བཞག་པ་ཡིན་ན་ཡང་དགྲ་བོ་གཉིས་པ་ཞིག་སླེབས་ཡ་ཉེན་ཁ་ཡོད་རེད། དེ་བསད་པ་ཡིན་ན་ཡང་གསུམ་པ་གཅིག་སླེབས་ཡ་ཡོད་རེད། དགྲ་བོ་རྫོགས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ནང་གི་མུན་རྟོག་མུན་སྟུག་ད་རྨོངས་པའི་མ་རིག་པ་དེ་ཕར་བཅོམ་ཡ་གི་ད་གཉེན་པོ་མཆོག་ཏུ་གྱུར་པ་དགྲ་བོ་དེ་གཙོ་བོ་དེ་ག་རེ་ཟེར་ན་མ་རིག་པ་རེད། འཁོར་བའི་རྩ་བ་མ་རིག་པ་རེད། དེ་འདྲ་ཡིན་དུས་ད་དགྲ་བོ་དངོས་གནས་དེ་དེ་ཡིན་པ་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ་ཟེར། འདྲེ་ངོ་མ་དེ་ད་བདག་འཛིན་གྱི་བློ་དེ་ཡིན་གསུངས་འདུག་བ། དེ་ཡིན་དུས་ཨ་ནི་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ། ད་མཚོན་ཆ་གཙོ་བོ་དེ་ཐོས་པའི་གི་མཚོན་ཆ་དེ་གིས་ད་ནི་དགྲ་དེ་རྨོངས་པའི་གི་དགྲ་བོ་བཅོམ་གྱི་རེད། ཐབས་ཚུལ་མན་ངག་སྟོན་པའི་གྲོགས་བྱེད་མཆོག་འཇིག་རྟེན་པའི་གྲོགས་པོ་བསྟེན་པ་ཡིན་ན་གཅིག་གིས་ན་མགོ་སྐོར་བཏང་སྲིད་ཀྱི་རེད། ད་བློས་ཐུབ་པའི་གྲོགས་པོ་ཡིན་ད་ཟེར་ག་བྱེད། ཨ་ནི་བློས་གཅིག་བཀལ་གཉིས་བཀལ་གསུམ་བཀལ་སང་ཉིན་ཉི་མ་གཅིག་ལ་མགོ་རྡུང་ཡག་ཐག་ཆོད་བཏང་ན་ཨ་ཁ་དཔེ་བསགས་འདུག་ད་ཁོ་ལ་ངས་བློས་བཀལ་ཉེན་ཤོར་འདུག་བསམ་དགོས་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡོང་གི་ཡོད་རེད། ད་ཐོས་པ་ལ་དེ་འདྲ་མེད་པ་རེད། དེ་འདྲ་ཡིན་དུས་ཐབས་ཚུལ་མན་ངག་སྟོན་པའི་གྲོགས་བྱེད་མཆོག་ཟེར། གྲོགས་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་ཡིན་ཟེར། ཐབས་མ་ནོར་བ་སྟོན་གྱི་ཡོད་རེད། ཐབས་མ་ནོར་བ་སྟོན་པ་ཡིན་ཏེ་ག་རེ་ཟེར་ན་དེ་ནི་ཐོས་པས་སྒྲོ་འདོགས་བཅད། བསམ་པས་ངེས་ཤེས་རྙེད། སྒོམ་བྱུང་གིས་གཏན་ལ་ཕབ་ནས་ཐོབ་བྱ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་ཐོབ་པར་བྱེད་པ་དེ་གཞི་རྩ་བ་ཐོས་པ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཐབས་ཚུལ་མན་ངག་སྟོན་པའི་གྲོགས་བྱེད་མཆོག་དེ་ཡིན་དུས་མང་དུ་ཐོས་པའི་སྟོན་པ་རྒྱ་ཆེ་བ། ཤེས་རབ་ཆེ་བས་གཞན་གྱི་ཐེ་ཚོམ་གཅོད་པ། ད་ཤེས་རབ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཤེས་རབ་མེད་པ་ཡིན་ན་མི་གིས་གང་ལབ་པ་ཡིན་ན་ཉན་དགོས་ཀྱི་རེད་བ། ད་ནི་ཡ་ནས་གཅིག་བཤད་སོང་ན་ལ་རེད་ཟེར། ད་ག་རང་རེད་ཟེར། ཕ་ནས་གཅིག་བཤད་སོང་ན་འོ་ད་ག་རང་ཡིན་འགྲོ། དེ་གང་འཚམ་ཅིག་ལ་མགོ་སྦོས་མགོ་ཡུ་འཁོར་ནས་དེ་ནས་ཁྱད་མཚར་པོ་དེ་འདྲ་ཆགས་ཡོང་། ད་དེ་ཚོ་འདྲ་ཅིག་ག་རེ་ཟེར་ན་ཤེས་རབ་མེད་པའི་སྐྱོན་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་འདྲ་གི་མགོ་ཡུ་མ་འཁོར་ཡ་དོན་དག་ལ་དེ་ནི་ཤེས་རབ་དགོས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་མངོན་པར་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན་ཟེར་གསུངས་ཡོང་དུས་མཐོང་བ་ཚེ་འདི་ཡི་ཡོན་ཏན་ཡང་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད། མ་མཐོང་བ་ཚེ་ཕྱི་མའི་ཡོན་ཏན་ཐམས་ཅད་ཡང་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད། དེ་འདྲ་དེ་ནི་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། ད་ལྟར་མངོན་པར་སྒྲུབ་པའི་ཕྱིར། ད་དེ་འདྲའི་གི་ད་མཐོང་དང་མ་མཐོང་བའི་ཡོན་ཏན་དེ་ད་ལྟ་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་སྒྲུབ་དགོས་ཀྱི་ཡོད་ན་རྒྱུ་གང་ལ་བསླབ་དགོས་ཟེར་ན། དེ་ནས་ད་ལྟ་མངོན་པ་ཤེས་རབ་ཡོངས་སུ་གཟུང་བར་བྱ། ད་ཤེས་རབ་ལ་བསླབ་དགོས། ཐོས་པའི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་པའི་ཤེས་རབ། འོ་དེ་ལ་བསླབ་དགོས་ཀྱི་རེད་གསུང་བ་རེད། འོ་དེ་འདྲ་ཡིན་དུས་ཤེས་རབ་ཆེ་བས་གཞན་གྱི་ཐེ་ཚོམ་གཅོད་ཐུབ་པ། རང་གི་ཐེ་ཚོམ་ཆོད་ནས་གཞན་གྱི་ཐེ་ཚོམ་གཅོད་དགོས་མ་གཏོགས་རང་ཐེ་ཚོམ་ནང་ན་བསྡད་ནས་མི་གཞན་དག་ལ་ཐེ་ཚོམ་ག་བ་བཅད་དེ་གཅོད་ཐུབ་ཀྱི་མ་རེད་བ། འོ་དེ་རེད་ད། འོ་དེ་འདྲ་ཡིན་དུས་ཤེས་རབ་ཆེ་བས་གཞན་གྱི་ཐེ་ཚོམ་གཅོད་པ། དེ་ནི་སྐྱེས་བུ་དམ་པའི་ལས་བྱས་པའི་ཚིག་གཟུང་བར་འོས་པ། ད་མགོ་སྐོར་བཏང་ཡ་མེད་པ་རེད། རང་ཉིད་རྨོངས་པའི་མ་རིག་པའི་ཐེ་ཚོམ་གྱི་སྒྲོག་ལས་གྲོལ་ཚར་བ་ཡིན་དུས་ཨ་ནི་གཞན་ལ་མགོ་སྐོར་བཏང་ཡ་སྐད་ཆ་ཡོང་གི་མ་རེད། དེ་ལ་དེ་ནི་བཅོམ་ལྡན་འདས་ཨ་ནི་བདེན་པར་གསུངས་པ། ལེགས་པར་གསུངས་པ། ཡང་དག་པར་གསུངས་པ་ཟེར་ཡ་དེ་དེ་ཡིན་པ་རེད་ད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུངས་པ་བསླུ་བ་མེད་ཟེར། བསླུ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་ནི། ཤེས་རབ་རྒྱ་ཆེ་བ་དང་། འོ་དེ་འདྲ་གི་ད་ཅིག་སྐྱེས་བུ་དམ་པ་ཡིན་པ། ཐེ་ཚོམ་གྱི་སྒྲོག་ཐམས་ཅད་ལས་གྲོལ་ཚར་བ་ཡིན་དུས་ཨ་ནི་གང་གསུངས་པ་དེ་ཐམས་ཅད་དེ་ལེགས་བཤད་ཆགས་པ་རེད། ཉེས་བཤད་གཅིག་ཀྱང་མེད་པ་རེད། བློ་ཡིས་གཟུང་བར་འོས་པ་རེད། ཡིད་ཆེས་པར་འོས་པ་རེད། དེ་འདྲ་དེ་དོན་དུ་གཉེར་བར་འོས་པ་རེད། རེད་འདུག་ཨང་། དེ་འདྲ་ཡིན་དུས་ཚིག་གཟུང་བར་འོས་པ། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉིད་ཀྱི་མཚན་ཉིད་དེ་ཁོ་ན་ཉིད་སྟོན་པ་དང་། ཀུན་ཉོན་གྱི་ཕྱོགས་ཀྱི་སྐྱོན། དཔེར་ན་བདེན་པ་བཞི་འདྲ་བོ་ཡིན་ན་དེ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གཉིས་དེ་ཀུན་ནས་ཉོན་མོངས་པའི་ཕྱོགས་ཀྱི་རྒྱུ་འབྲས་གཉིས་རེད། དེ་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་དེ་རྣམ་བྱང་གི་རྒྱུ་འབྲས་གཉིས་རེད། དེ་འདྲ་ཡིན་དུས་ད་དེ་འདྲ་གི་ཀུན་ཉོན་དང་རྣམ་བྱང་གི་མཚན་ཉིད་དེ་སོ་སོར་བཤད་ཤེས་པ། ད་ཤེས་ནས་གང་ཞིག་ཡོངས་སུ་སྤང་བྱ་ཞིང་། གཞན་འགའ་ཞིག་ནི་མངོན་སུམ་ཉིད་དུ་བྱ་ཟེར་ཆོས་ཉིད་རྣམ་འབྱེད་ནང་གསུངས་པ་ནང་བཞིན་གྱི་མཚན་ཉིད་སོ་སོ་སྟོན་ཐུབ་པ་དེ་འདྲ་ཡོང་དགོས་ཀྱི་རེད། ད་འདི་རེད། ད་གསུམ་པ་དེ་ད་ལྟ་དེ་ག་རེ་ཟེར་ན། དེ་ནི་ཡོན་ཏན་བཞི་དང་ལྡན་པ་དེ་རེད། ད་ཡོན་ཏན་གཉིས་དང་ལྡན་པ་དེ་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས་གསུངས་པ་རེད། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་སྲོག་གི་ཕྱིར་ཡང་མི་གཏང་ངོ་ཞེས་གསུངས་ཏེ། ཐེག་པ་ཆེན་པོའི་དོན་ལ་མཁས་པ། ད་ཐེག་པ་ཆེན་པོའི་གི་དོན་ལ་མཁས་ཟེར་ཡ་དེ་ཐེག་པ་ཆེན་པོའི་གི་ལྟ་བ་རྣམ་དག་ཐེག་པ་ཆེན་པོའི་གི་སྒོམ་རྣམ་དག་ཐེག་པ་ཆེན་པོའི་གི་སྤྱོད་པ་རྣམ་དག་དེ་ཐེག་པ་ཆེན་པོ་ནས་བཤད་པའི་ལྟ་སྒོམ་སྤྱོད་གསུམ་དེ་ཚོ་མ་ནོར་བ་ཨ་ནི་རང་གི་དོན་དུ་གཉེར། སློབ་སྦྱོང་བྱས། གཞན་ལ་ཡང་དེ་ལྟ་བ་དེ་མ་ནོར་བ་སྟོན་ཐུབ་པ་ཅིག་ཡོད་ན་དེ་ལ་ཡང་ཐེག་པ་ཆེན་པོའི་དོན་ལ་མཁས་པ། དེ་ནས་བྱང་ཆུབ་སེམས་དཔའི་བརྟུལ་ཞུགས་ནི་སྲོག་གི་ཕྱིར་ཡང་མི་གཏང་ངོ་ཟེར། བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཨ་ནི་ཐོབ་ཚར་བའི་སྐབས་སུ་ལ་མ་ཉམས་པ། རང་གི་སྲོག་ཡང་ཨ་ནི་འདོར་དགོས་ན་ཡང་ཨ་ནི་ཅིག་འདོར་བཅུག་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ནམ་ཡང་བློས་མི་གཏོང་བ་ཡིན་པ་རེད་ད། དེ་ལ་བརྟེན་ནས་སྲོག་གི་ཕྱིར་ཡང་མི་གཏང་ངོ་ཟེར་གཉིས་འདུག་ཨང་། ད་ཐེག་ཆེན་དོན་ལ་མཁས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ། ཐོབ་ལ་མ་ཉམས་པ། དེ་ལྟ་བུའི་དགེ་བའི་བཤེས་གཉེན་བསྟེན་ནས་བསྟེན་པའི་ཐབས་ལ་གསུམ་ཡོད་རེད། བཀུར་སྟི་དང་རིམ་གྲོའི་སྒོ་ནས་ཇི་ལྟར་བསྟེན་པ། མོས་པ་དང་གུས་པའི་སྒོ་ནས་ཇི་ལྟར་བསྟེན་པ། སྒྲུབ་པ་དང་ནན་ཏན་གྱི་སྒོ་ནས་ཇི་ལྟར་བསྟེན་པ་ཟེར་བསྟེན་ཚུལ་གསུམ་འདུག་ཨང་། ད་དང་པོ་ལ་གཉིས་ཡོད་རེད། བཀུར་སྟི་གིས་ཇི་ལྟར་བསྟེན་པ་ནི་ཟེར། བཀུར་སྟི་དང་རིམ་གྲོ་གཉིས་བསྟེན་དགོས་ཀྱི་འདུག་ཨང་། དང་པོ་དེ་ལ་ད་བཀུར་སྟི་ཇི་ལྟར་བསྟེན་པ་ཟེར། བཀུར་སྟི་ཟེར་ཡ་དེ་ཕྱག་དང་ཞེ་ས་དེ་རེད་བ། དེ་ནི་རང་གི་དགེ་བའི་བཤེས་གཉེན་ལ་དང་པོ་དེ་ནི་མཇལ་ཡོང་དུས་དགེ་བའི་བཤེས་གཉེན་ཕྱག་འཚལ། ལུས་ཀྱི་སྒོ་ནས་ད་གནས་ལྔ་ས་ལ་གཏོད་པའི་ཕྱག་འཚལ་བ། དེ་ནས་ཕྱག་འཚལ་ཚར་བའི་སྐབས་སུ་ལ་མ་གི་སྤང་བླང་སྒང་ལ་ཉལ་བསྡད་པ་མ་ཡིན་པ་བྱས། ལམ་སང་ཡང་མྱུར་དུ་ལྡང་བ་ཟེར། འགའ་ཞིག་ཡང་ཐང་ཆད་ཡོད་པའི་སྐབས་སུ་ལ་དེ་ནི་སྐྱིད་པོ་འདྲ་ཞིག་ཡོད་དུས་སྤང་ཤིང་དེ་འཇམ་པོ་འདྲ་ཞིག་ཡོད་དུས་དེ་སྒང་ལ་ཕར་བསྡད་བཞག་ཡོད། འོ་དེ་འདྲ་མེད་པ་བྱས། ལམ་སང་ཡང་མྱུར་དུ་ལྡང་བ་ཟེར། ད་དེ་རེད་འདུག་ཨང་། ད་འདི་ལ་ཡང་སྤྱིར་བཏང་གི་ཕྱག་འཚལ་བ་ལ་ཁོ་རང་ལ་འགྲེལ་བཤད་ཡོད་པ་རེད། གནས་ལྔ་ས་ལ་གཏུག་དགོས་པའི་རྒྱུ་མཚན། མྱུར་དུ་ལྡང་དགོས་པ་དེ་ད་ནི་ཅིག་འཁོར་བ་ལ་མི་གནས་པ་མྱང་འདས་ལ་ཡང་འགྲོ་བའི་གི་ཚུལ་སྟོན་པ་ལ་ཡང་དེ་ནི་ལམ་སང་མྱུར་དུ་ལྡང་དགོས་ཡ་ཡིན་ཟེར་དེ་འདྲ་གསུངས་འདུག་ཨང་། དེ་འདྲ་ཡིན་དུས་ལམ་སང་ཡང་མྱུར་དུ་ལྡང་དགོས་པ། དེ་ནས་ལུས་འདུད་པ། ད་ལུས་ས་ལ་འདུད་པ། དགེ་བའི་བཤེས་གཉེན་ཕེབས་ཡོང་པའི་སྐབས་ལ་ཡང་ཀྲོང་ཀྲོང་བྱས་ལངས་བསྡད་པ་མ་ཡིན་པ། ལུས་ནི་པ་གུག་གུག་བྱས་ནས་མར་འདུད་པ། དེ་ནས་དགེ་བའི་བཤེས་གཉེན་ལ་བསྐོར་བ་བྱ་བ། གདུང་བའི་སེམས་ཀྱིས་དུས་སུ་གནང་བ། ད་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་དགོས་པ་རེད། ད་བླ་མ་འབོད་དེ་ད་བླ་མ་འཇམ་དཔལ་འདྲ་པོ་འདོན་ནས་དེ་ནས་འགའ་ཞིག་ངུ། ད་འདི་འདྲ་ཟེར། ད་ནས་འགའ་ཞིག་སྡུག་སྐད་རྒྱབ། ད་མང་པོ་བྱས་འདུག་བ། བླ་མ་མཁྱེན། ད་ང་མྱངས་སོང་གདུང་སོང་ཟེར་མང་པོ་ཅིག་ལབ་ཡ་འདུག་བ། འོ་དེ་འདྲ་བོ། ད་དེ་འདྲ་གི་གདུང་བའི་སེམས་ཀྱིས་དུས་སུ་གནང་བ། དེ་ནས་ངོམས་པ་མེད་པའི་སེམས་ཀྱིས་ཡང་དང་ཡང་དུ་ལྟ་བ། ད་བླ་མའི་ཞལ་ལ་ལྟ་དགོས་པ་རེད་འདུག་བ། རང་གི་བླ་མའི་ཞལ་ལ་ལྟ་ནས་ཡང་དང་ཡང་དུ་ལྟ་བ། དེ་ནས་ཞལ་ལ་ལྟ་བའི་སྐབས་སུ་ལ་ཡང་བླ་མའི་གི་སྐྱོན་དེ་ག་བ་འདུག་ལྟ་ནས་འཚོལ་བསྡད་པ་འདྲ་བོ་དེ་འདྲ་གི་དེ་ནས་བླ་མའི་ཞལ་ལ་ལྟ་ནས་ཁོས་ག་རེ་ལབ་སོང་། རྣམ་འགྱུར་ག་བ་བལྟས་སོང་། མིག་གིས་ག་བ་ལྟ་གི་འདུག་ཟེར་འདུག་ཟེར་སྐྱོན་བལྟ་བསྡད་པ་མ་ཡིན་པ་བྱས། ཡིན་ན་ཡང་ད་བླ་མའི་ཡོན་ཏན་དེ་ལ་ཡང་དེ་ནས་ཡང་ནས་ཡང་དུ་ལྟ་དགོས་པ་རེད་ཟེར་བ་རེད། ངོམས་པ་མེད་པའི་སེམས་ཀྱིས་ཡང་དང་ཡང་དུ་ལྟ་བ་ལ་སོགས་པ་སྟེ། དཔེར་ན་ད་ཚོང་དཔོན་གྱི་བུ་ནོར་བཟང་གིས་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པ་བཞིན་ནོ། ད་འདི་ཚོ་སྐྱེས་རབས་ནང་རྣམ་ཐར་ཚོ་ནང་ཡོད་པ་རེད་འདུག་བ། དེ་ནས་འཕགས་པ་སྡོང་པོ་བཀོད་པའི་མདོ་ལས་ཀྱང་བྱང་ཆུབ་སེམས་དཔའ་ནོར་བཟང་གིས་ད་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་རྣམ་ཐར་ད་དེ་ཚོ་མཇལ་ན་དེ་ཚོ་ནང་ལ་གསལ་པོ་ཡོད་པ་རེད་འདུག་ད་འདི་སྤྱིར་བཏང་གི་དྭགས་པོ་ཐར་རྒྱན་གྱི་དཔེ་ནང་ལ་གསུངས་བཞག་པ་དེ་ཚོ་ཚང་མ་ལོགས་སུ་བཀོད་བཞག་པ་བཻ་ཌཱུརྱ་ཡི་ཆུ་རྒྱུན་ཟེར་ཡ་ཅིག་ག་རེ་དེ་འདྲ་ཅིག་དཔེ་ཆ་ཞིག་ཡོད་རེད། ད་དེ་ནང་ལ་རྣམ་ཐར་བྱུང་ཚུལ་ཟུར་དུ་བཀོད་བཞག་འདུག་བ། དེ་ནས་འཕགས་པ་སྡོང་པོ་བཀོད་པའི་མདོ། དགེ་བའི་བཤེས་གཉེན་ལྟ་བ་ལ་ངོམས་པར་མེད་པར་གྱིས་ཤིག་དེ་ཅིའི་ཕྱིར་ཞེ་ན། དགེ་བའི་བཤེས་གཉེན་རྣམས་མཐོང་བར་དཀའ་འོ། འབྱུང་བར་དཀའ་འོ། མཇལ་བར་དཀའ་འོ་ཞེས་གསུངས་སོ། ད་མཐོང་དཀའ་ལས་ཁག་པོ་རེད། འབྱུང་དཀའ་ལས་ཁག་པོ་རེད། མཇལ་ཡང་དཀའ་ལས་ཁག་པོ་རེད། དེའི་ཕྱིར་ན་དགེ་བའི་བཤེས་གཉེན་ལ་ངོམས་པ་མེད་པར་བསྟོད་ཟེར་ཡ་དེ་དེ་ཡིན་པ་རེད། རིམ་གྲོས་ཇི་ལྟར་བསྟེན་པ་ནི། ཆོས་དང་མཐུན་པའི་གི་དེ་ནི་ལ་ད་ག་ནང་བཞིན་གྱི་ཟས་ཕུལ་ཡ། གོས་ཕུལ་ཡ། མལ་ཆས་ཕུལ་ཡ། སྟན་ཕུལ་ཡ། དེ་ནི་སྙུན་གྱི་གསོ་སྨན་ཟེར། ད་སྙུན་གྱི་གསོ་སྨན་ཟེར་ཡ་དེ་སྙུང་བའི་སྐབས་སུ་ལ་སྨན་ཕུལ་ཡ། དེ་ནས་ནོར་ལ་སོགས་པའི་གི་ཡོ་བྱད་ད་དེ་ཚོ་རེད་དེ་ཆོས་དང་མཐུན་པ་མ་གཏོགས་ཡང་ལོག་པའི་འཚོ་བའི་ཐོག་ནས་བསྒྲུབས་བཞག་པ་དེ་འདྲ་ཕུལ་བ་ཡིན་ན་དེ་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡོང་དུས་ཆོས་དང་མཐུན་པའི་གི་ད་ཟས་གོས་ལ་སོགས་པ་དེ་ཚོ་རེད་དེ་ད། དེ་ནས་རང་གི་སྲོག་ལ་ཡང་མི་ལྟ་བ་ད་ཞབས་ཕྱི་ཞུ་དགོས་པ་རེད། དགེ་བའི་བཤེས་གཉེན་ལ་བསྙེན་བཀུར་བ་བྱེད་པ་དེ་དཔེར་ན་དེ་ནས་བྱང་ཆུབ་སེམས་དཔའ་འཕགས་པ་རྟག་ཏུ་ངུས། དེ་ནས་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པ་བཞིན་ནོ་ཟེར་ད། ད་འཕགས་པ་རྟག་ངུ་གི་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་རེད་བ། འོ་དེ་འདྲ་བོ་དགོས་པ་རེད་ད། བརྒྱད་སྟོང་པའི་གི་ད་ཤེས་རབ་སྙིང་པོའི་ཤེས་རབ་ཕ་རོལ་ཏུ་ཕྱིན་པའི་དོན་གོ་བར་བྱེད་པ་ལ་རང་གི་ད་ལུས་པགས་པ་དང་རུས་པ་དང་ད་ཁྲག་དང་བཅས་པ་ཐམས་ཅད་ཡང་བེད་དུ་སྤྱོད་ནས་ཨ་ནི་དོན་ཡོད་པར་བྱེད་པ་རེད་བ། འོ་དེ་འདྲ་བོ། པད་འབྱུང་གི་རྣམ་ཐར་ལས་སངས་རྒྱས་ཀྱི་ཁྱབ་འཇུག་ནི་དགེ་བའི་བཤེས་གཉེན་ལ་རིམ་གྲོ་བྱས་པས་ཐོབ་བོ་ཞེས་གསུངས་སོ། ད་གཉིས་པ་དེ་རེད། མོས་པ་དང་གུས་པས་ཇི་ལྟར་བསྟེན་པ་ནི། དགེ་བའི་བཤེས་གཉེན་ལ་སངས་རྒྱས་ཀྱི་འདུ་ཤེས་བཞག་ལ། ཇི་སྐད་གསུངས་པའི་བཀའ་མི་གཅོག་པ། ད་གང་བཀའ་གནང་པ་ཡིན་ན་ཡང་བཀའ་བཅག་རྒྱུ་མེད་པ་རེད། འོ་དེ་རེད། མོས་པ་དང་གུས་པ་དང་དང་བ་བཅས་པ་དེ་དཔེར་ན་པཎ་ཆེན་ནཱ་རོ་པས་དགེ་བའི་བཤེས་གཉེན་ཏེ་ལོ་པ་ཇི་ལྟར་བསྟེན་པ་བཞིན་ནོ། རྒྱལ་བའི་ཡུམ་ལས་ཀྱང་ཁྱོད་ཀྱིས་དགེ་བའི་བཤེས་གཉེན་ལ་ནན་ཏན་དུ་གུས་པ་བསྐྱེད་པར་བྱའོ། ཕངས་པར་བྱའོ། རབ་ཏུ་དང་བར་བྱའོ། ད་གུས་པ་བསྐྱེད། ཕངས་ཟེར་ན་ཕངས་སེམས་སྐྱེ་དགོས་པ་རེད། ད་དགེ་བའི་བཤེས་གཉེན་ལ་ཕངས་དགོས་པ། ད་ང་རང་ཚོ་ཕངས་ཟེར་ཡ་དེ་གསེར་འདྲ་བོ་ཞིག་ཐོབ་ཡོད་ན་ད་གསེར་དེ་གོང་ཆེན་པོ་དང་རིན་ཐང་ཆེན་པོ་ཡིན་པ་ཡིན་དུས་དེ་ཐོབ་ཚར་བ་དེ་ད་ཅིག་བརླག་ཡ་ལ་ཕངས་སེམས་ཡོད་རེད། དུས་ད་བརླག་ཡོང་བསམ་ནས་དུས་རྟག་ཏུ་དེ་ལ་ཡང་སྙིང་དམར་ནས་དེ་ལ་ཡང་ཕངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕངས་པར་བྱའོ། དགེ་བའི་བཤེས་གཉེན་དེ་ལྟར་དུ་ཕངས་པར་བྱའོ། རབ་ཏུ་དང་བར་བྱའོ་ཞེས་གསུངས་སོ། གཞན་ཡང་དགེ་བའི་བཤེས་གཉེན་ཐབས་མཁས་པའི་སྤྱོད་པ་ལ་ཡང་དཔེར་ན་རྒྱལ་པོ་མི་ཡི་རྣམ་ཐར་བཞིན་ནོ། ད་རྣམ་ཐར་དེ་ཚོ་ནང་ལ་སྐྱེས་རབས་ནང་ལ་ཡོད་པ་རེད། ད་སྒྲུབ་པ་དང་ནན་ཏན་གྱི་སྒོ་ནས་ཇི་ལྟར་བསྟེན་པ་ནི་ད་གསུམ་པ་དེ་རེད། ད་ཡག་ཤོས་དེ་འདི་ཡིན་པ། ད་སྒྲུབ་པ་དང་ནན་ཏན་གྱི་སྒོ་ནས་བླ་མ་བསྟེན་དགོས་པ། དགེ་བའི་བཤེས་གཉེན་དེ་ཡི་ཆོས་ལ་ཐོས་པ་དང་། དགེ་བའི་བཤེས་གཉེན་སྟོན་པའི་གི་ད་གདམས་ངག་དེ་ལ་ཐོས་པ་དང་། དེ་ལ་བསམ་པ་དང་། དེ་ལ་སྒོམ་པ་གསུམ་གྱི་སྒོ་ནས་སྒྲུབ་པ་དང་། དེ་ནན་ཏན་དུ་བྱེད་པ་དང་། དགེ་བའི་བཤེས་གཉེན་མཆོག་ཏུ་མཉེས་པ་འདིར་འགྱུར་བ་ཡིན་ནོ། ད་སྒྲུབ་པ་དང་ནན་ཏན་གྱི་སྒོ་ནས་བསྟེན་ཡ་དེ་ཡང་ཡག་ཤོས་ཡིན་པ་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་འདུག་བ། ད་ནོར་ཟང་ཟིང་གི་འབུལ་བ་མེད་གསུངས་པ་རེད། མི་ལ་རས་པ་ཁོ་རང་ཡང་སྤྲང་པོ་ཡིན་པ་རེད། དེ་ནས་བླ་མ་མར་པ་ལ་ཡང་ཟང་ཟིང་གི་འབུལ་བ་ཕུལ་དགོས་ན་ཕུལ་ཡ་མེད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ད་འོ་ན་དེ་ནས་ཅིག་ཞབས་ཏོག་ག་འདྲ་ཞིག་ཕུལ་གྱི་ཡིན་ཟེར་ན། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ད་ཆོས་སྒྲུབ་ནས་འཇལ་གྱི་ཡིན་གསུངས་པ་རེད་འདུག་བ། ད་ནི་ཆོས་སྒྲུབ་པ་བྱས་ནས་ད་གང་ལྟར་ཅིག་སྟན་ཐོག་ཅིག་ལ་ཡང་སྤང་ལ་བེ་ཕུར་བཏབ་པ་ནང་བཞིན་བྱས་ནས། ད་ནི་ཅིག་ལུས་མི་འགུལ་བ། ངག་མི་འགུལ་བ། ད་ནི་སེམས་མི་འགུལ་བ། ད་དེ་འདྲའི་གི་ཐོག་ནས་ད་ནི་ཅིག་བླ་མས་སྟོན་པའི་གི་གདམས་ངག་ཕུར་ཚུགས་སུ་ད་ནི་ཉམས་སུ་བླངས་ནས། ད་ནི་བསྟན་པ་མ་ཐོབ་པའི་བར་དུ་ལ་ཡང་ད་ནི་ཅིག་ད་གནས་རི་ཁྲོད་དེ་ཚོ་དེ་ལ་ཡང་འགྲིམས་ནས། ད་ནི་རྗེ་བཙུན་མི་ལ་རས་པ་ད་རི་ཁྲོད་དེ་ཚོ་ལ་བཞུགས་ས་གི་གནས་དེ་ཚོ་བལྟ་གི་ཡིན་ན་ཡང་ཅིག་དེ་ག་ཚ་བིའུ་དཔེ་ཡག་པོ་ཡོད་ས་འདྲ་བོ་དེ་འདྲ་དང་། ད་ནི་ཡང་ཅིག་སྤང་ཡག་པོ་ཡོད་ས་འདྲ་བོ་དང་། མཐུན་རྐྱེན་ཡག་པོ་ཡོད་ས་དེ་འདྲ་མ་ཡིན་པ། ད་ནི་ཅིག་དངོས་གནས་སེམས་ཅན་དུད་འགྲོ་ཡིན་ན་ཡང་ད་ནི་འགྲོ་ཁག་པོ་ཡོད་ས་དེ་འདྲའི་སྟེང་ལ་ཡང་ད་བཞུགས་ནས། དེ་ནི་ཉམས་རྟོགས་ལ་ཡང་ད་གནད་དུ་བསྣུན་ནས་ཨ་ནི་ཅིག་མཐར་ཕྱིན་པར་མཛད་པ་ཡིན་པ་ཡིན་དུས། ད་དེ་ལ་དེ་ནི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ད་ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ད་བླ་མ་ལ་མཆོད་པ་ཡག་ཤོས་ཡང་ཨ་ནི་ཆོས་སྒྲུབ་པ་གི་མཆོད་པ་དེ་ཡག་ཤོས་ཡིན་པ་རེད། ད་བླ་མས་ཇི་ལྟར་གསུངས་པའི་གི་གདམས་ངག་ཐམས་ཅད་དེ་སེམས་ལ་བཞག་དེ་ཚུལ་བཞིན་དུ་ཉམས་སུ་བླངས། བླ་མའི་གི་བཀའ་མི་གཅོག་དགེ་བའི་བཤེས་གཉེན་གྱིས་སྟོན་པའི་གདམས་ངག་ཐམས་ཅད་དེ་སེམས་ལ་བཞག་དེ་ནས་དེ་ཡང་དངོས་གནས་དྲང་གནས་ཆོས་དང་མཐུན་པའི་ཐོག་ནས་ད་ཅིག་རང་བདག་རྟོགས་པའི་གི་བདག་གྲོལ་བ་དང་ཐུགས་རྗེས་གཞན་རྒྱུད་སྨིན་ཐུབ་པའི་གི་དེ་འདྲའི་གི་ད་ཅིག་ཆོས་ཉམས་ལེན་ཡང་གནད་ཚུགས་པ་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་བླ་མ་ཡང་ཐུགས་མཉེས་ཤོས་དེ་ཡིན་པ་རེད། མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན་གྱི། གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བཏབ་ཀྱང་ཅི་བགྱི་སྟེ། དེ་ཡི་ཐུགས་ལ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། ད་བླ་མ་དགེ་བའི་བཤེས་གཉེན་དེ་ཚོ་དྲན་ནས་ད་གནས་ལུགས་ཆོས་ཐམས་ཅད་མཉམ་པ་ཉིད་རྟོགས་ཚར་བ་རེད། རྟོགས་ཚར་བའི་སྐབས་ལ་གསེར་དང་བུང་བ་མཉམ་པ་ཟེར། ང་ཚོའི་དོན་ཆེན་གསེར་ཟེར་ཡ་དེ་རྩ་བ་ཆེན་པོ་ཅིག་དང་བུང་བ་ས་དེ་ཡང་ཅིག་རིན་ཐང་ཆུང་ཆུང་བརྩི་གི་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་ཆོས་ཉིད་མཉམ་ཉིད་དུ་གཟིགས་པའི་ཆོས་ཐམས་ཅད་ཀྱི་གནས་ལུགས་མཉམ་པ་ཉིད་དུ་གཟིགས་པའི་བླ་མ་ལ་ནི་གསེར་དང་བུང་བ་གཉིས་ནི་མཉམ་པ་ཉིད་གཟིགས་ཚར་བ་རེད། དེ་འདྲ་ཡིན་དུས་གསེར་ཕུལ་ནས་ཐུགས་མཉེས་ཡ་དང་ས་ཕུལ་ནས་ཐུགས་མ་མཉེས་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ་གླིང་བཞི་ཡི་ཕུན་ཚོགས་བཏབ་ན་ཡང་ཐུགས་མཉེས་ཡ་ཡོད་མ་རེད། འོ་ན་ཐུགས་མཉེས་ཡ་དེ་ཡག་ཤོས་དེ་ག་རེ་ཟེར་ན། དེ་ཡི་ཐུགས་ལ་བརྣག་པའི་ཆོས་གསུངས་ན་ཟེར། ད་དེ་ཡི་ཐུགས་ལ་བརྣག་པའི་ཆོས་དེ་ག་རེ། ད་གདམས་ངག་མདོར་ན་ཅིག་ཡ་གི་དགེ་བ་སྒྲུབ་ཡ་དང་སྡིག་པ་སྤང་ནས་བཟུང་སྟེ་ལ་ཡ་ད་ཅིག་ཐེག་པ་ཆེན་པོའི་གི་ད་ལྟ་བ་སྒོམ་པ་སྤྱོད་པ་ཨ་ནི་ཚང་ལ་མ་ནོར་བ་དེ་ཐམས་ཅད་དེ་ད་དེ་རྒྱལ་བ་ཐམས་ཅད་གང་ནས་བཤད་པའི་གི་ལམ་དེ་གནད་དུ་བསྣུན་ནས་དེ་ཚུལ་བཞིན་དུ་རང་གིས་ཉམས་སུ་ལེན། དེ་མཐར་ཕྱིན་པ་བྱས། དེ་དག་མ་ནོར་བ་དེ་གཞན་ལ་ཡང་དེ་བཞིན་དུ་འདོམས་ཐུབ་པ། འོ་དེ་འདྲ་བྱས་པ་ཡིན་ན། དེ་ཡི་ཐུགས་ལ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས། ད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དགོངས་པ་དེ་གིས་རྫོགས་ཀྱི་ཡོད་པ་རེད། ད་ནི་རང་གི་བླ་མ་ཡང་དེ་ཡི་དགོངས་པ་རྫོགས་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ད་ཆོས་སྒྲུབ་པ་དེ་ད་མཆོད་པ་ནང་ནས་མཆོད་པ་ཡག་ཤོས་ཡིན་ཟེར་ཡ་དེ་དེ་ཡིན་པ་རེད་ད། འོ་དེ་ཡི་ཐོག་ནས་སྒྲུབ་དགོས་པ་རེད། དེ་ལྟར་ཡང་མདོ་སྡེ་རྒྱན་ནས་བསྟན་པ་ཇི་སྐད་བསྟན་པ་སྒྲུབ་པ་སྟེ། དེ་ཡི་སེམས་ནི་ཡང་དག་མགུ་བར་འགྱུར། ད། ཇི་སྐད་བསྟན་པ་ཟེར་ད། བསྟན་པ་ཟེར་ཡ་དེ་ད། དེ་ནི་བཅོམ་ལྡན་འདས་དང་ད་ ད་ཅིག་རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱིས་ད་ལམ་ཇི་ལྟར་བསྟན་པ་དེའི་ཨ་ནི་ཅིག་ཚུལ་བཞིན་དུ་མ་ནོར་བ་ཡང་དག་པར་བསྒྲུབས་པ་ཡིན་ན། ད་ནི་དེའི་དབང་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་ཐུགས་སམ་དེ་ཐུགས་སམ་དེ་ཡི་སེམས་དེ་མགུ་ཐུབ་ཀྱི་རེད་གསུང་བ་རེད་ཅེས་གསུངས་སོ། དགེ་བའི་བཤེས་གཉེན་མགུ་ན་སངས་རྒྱས་ཐོབ་པར་འགྱུར་ཏེ། པད་འབྱུང་གི་རྣམ་ཐར་ལས། དགེ་བའི་བཤེས་གཉེན་མགུ་བར་བྱས་ན་སངས་རྒྱས་ཐམས་ཅད་ཀྱི་བྱང་ཆུབ་ཐོབ་བོ་ཞེས་གསུངས་སོ། དགེ་བའི་བཤེས་གཉེན་ལ་ཆོས་ཞུ་བ་དེ་ཡང་སྦྱོར་བ་དང་དངོས་གཞི་མཇུག་གསུམ་འཛོམས་པའི་ཚུལ་གྱིས་ཞུ་བ་སྟེ། སྦྱོར་བ་ལ་ནི་བྱང་ཆུབ་སེམས་དང་ལྡན་པས་ཞུའོ། དངོས་གཞི་ལ་ཟེར་ད། སྦྱོར་དངོས་རྗེས་གསུམ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དམ་པ་གསུམ་ཟེར་གྱི་འདུག་བ། དམ་པ་གསུམ་ཟེར་དུས་ཨ་ནི་ཅིག་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་དང་པོ་སྦྱོར་བ་དམ་པ། སྦྱོར་བ་དམ་པ་དེ་སེམས་ཅན་གྱི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་བསྐྱེད་ནས་སེམས་ཅན་གཞན་གྱི་དོན་དུ་ལ་ཡ་ད་ཆོས་སྒྲུབ་ཀྱི་ཡོད་ཙང་གྲངས་ཀ་མང་ཉུང་དང་ཐུན་མང་ཉུང་གི་དབྱེ་བ་ཡོད་མ་རེད། དགེ་བ་སྣ་གཅིག་བསྒྲུབས་པ་ཡིན་ན་ཡང་དམ་པ་གསུམ་གྱི་རྩིས་ཟིན་དགོས། དེ་མ་ཟིན་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་མ་རེད། དེ་ཡིན་དུས་སྦྱོར་བ་དངོས་གཞི་མཇུག་གསུམ་ནང་ནས་དང་པོ་སྦྱོར་བ་དེ་ད་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་པའི་ཞུ་བ། དངོས་གཞི་ལ་ད་ནི་ཆོས་རང་ལ་ཡང་ནད་པའི་འདུ་ཤེས། ད་ཆོས་སྒྲུབ་པའི་སྐབས་སུ་ལ་ང་རང་ནད་པ་ཡིན་བསམ་དགོས་པ་རེད། ནད་པའི་འདུ་ཤེས་བྱས། ཨ་ནི་ཆོས་དེ་སྨན་གྱི་འདུ་ཤེས་རེད། ད་ནི་དགེ་བའི་བཤེས་གཉེན་དེ་ནི་སྨན་པ་ལྟ་བུར་འདུ་ཤེས་བྱས། ད་ནི་ཆོས་ཉམས་སུ་ལེན་པ་ཐོས་པ་དང་བསམ་པ་སྒོམ་པ་བྱེད་ཡ་དེ་ཆོས་ནན་ཏན་དུ་བྱེད་པ་དེ་ནི་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ཟེར། ད་དེ་འདྲའི་ཐོག་ནས་ཆོས་ཞུ་དགོས་པ་རེད་དང་། ད་རེད་ཡ་རེད། རང་ཉོན་མོངས་པའི་ནད་ཀྱིས་གདུང་བསྡད་ཀྱི་ཡོད་རེད། དེ་ནི་ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ནི་སྨན་པ་ལྟ་བུ་རེད། ནད་ངོས་ཟིན་མཁན་ཡིན་པ་ཡིན་དུས་དེ་ཡི་འདུ་ཤེས་དེ་མ་ནོར་བ་བསྐྱེད་དགོས་པ་ཡིན། དེ་ནི་རྗེས་སུ་ག་རེ་ཟེར་ན་སྣོད་ཁ་སྦུབ་པ་ལྟ་བུ་དང་། སྣོད་ཞབས་རྡོལ་ལྟ་བུ་དང་། སྣོད་དུག་ཅན་ལྟ་བུའི་སྐྱོན་སྤོང་བར་བྱའོ། སྣོད་ཁ་སྦུབ་པ་ལྟ་བུ་ཡིན་ན་ནི་དེའི་ནང་ལ་ཆུ་ག་ཚོད་བླུགས་པ་ཡིན་ན་ཡང་ཆུ་ནང་ལ་འཛུལ་ཡག་གི་གོ་སྐབས་ཡོད་མ་རེད། དེ་བཞིན་དུ་ལ་ཡང་ནི་ཅིག་དབང་པོ་དེ་ནི་ཅིག་སེམས་གཡེང་བ་རྗེས་སུ་སོང་པ་ཡིན་ན་དེ་ནི་ཟབ་མོའི་ཆོས་ག་ཚོད་ཅིག་སྟོན་པ་ཡིན་ན་ཡང་གོ་གི་ཁོ་རང་མ་རེད། དོ་སྣང་ཁོ་རང་ཡོད་མ་རེད་བ། དེ་ལ་དེ་ནི་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དེ་སྤང་དགོས་པ་ཡིན། སྣོད་ཞབས་རྡོལ་བ་ཅིག་ནང་ཆུ་བླུགས་པ་ཡིན་ན་ཆུ་ནང་ལ་ཡང་གང་ཡག་གི་གོ་སྐབས་རྩ་ནས་མེད་པ་རེད། དེ་འདྲ་བ་ད་ནི་ཆོས་ག་ཚོད་ཅིག་མང་པོ་ཞུས་པ་ཡིན་ན་ཡང་དེ་སེམས་རྒྱུད་ལ་ཚུར་སྦྱར་ནས་ད་ནི་བཅོས་དགོས་ཀྱི་རེད། ད་རང་གི་རྒྱུད་བཅོས་དགོས་པ་རེད། རང་གི་སེམས་ལས་སུ་མ་རུང་བ་དེ་བཅོས་ནས་སེམས་ཡང་དག་པར་བཅོས་དགོས་པ་རེད་བ། དེ་འདྲ་བཅོས་མ་ཐུབ་ན་ད་ནི་སྣོད་ཞབས་རྡོལ་བ་ལྟ་བུ་རེད། ཇི་ཙམ་ཐོས་ཀྱང་ད་ནི་ཟད་འགྲོ་བ་མ་གཏོགས་དེ་ཡིས་ཕན་ཐོགས་ཡོད་མ་རེད། དེ་ནས་སྣོད་དུག་ཅན་ལྟ་བུ་ཟེར། ད་སྣོད་དུག་དང་འདྲེས་པ་ཅིག་གི་ནང་ལ་ཡ་ཟས་བླུགས་པ་ཡིན་ན་དེ་ནས་དེ་ཟས་པ་ཡིན་ན་སྲོག་དང་བྲལ་བའི་ཉེན་ཁ་ཡོད་རེད། དེ་དང་འདྲ་བ་དེ་ནས་ཆོས་སྒྲུབ་པ་ཡིན་ན་ཡང་དེ་ནས་ཀུན་སློང་ངན་པ། ཀུན་སློང་ཕྱིན་ཅི་ལོག་པ། དེ་ནས་ཅིག་དམིགས་ཡུལ་ནོར་སོང་བ། དེ་འདྲ་གི་ལྟ་སྒོམ་སྤྱོད་གསུམ་དེ་ཨ་ནི་ཚེ་འདི་གི་ཆེ་ཐབས་དང་འཇིག་རྟེན་གྱི་ད་ཅིག་ཆོས་དང་ཅིག་ཚེ་འདི་ཡི་ཆགས་སྡང་སྐྱེ་བྱེད་ཀྱི་རྒྱུ་དང་། འཁོར་བ་ལ་ཡ་དེ་ནས་ཅིག་ཡུན་ཇེ་རིང་ཨ་ནི་དུས་ཇེ་དྲག་ལ་ཡ་འགྱུར་ཡག་གི་དེ་ནས་རྐྱེན་ལ་འགྱུར་སོང་བ་ཡིན་ན་སྣོད་དུག་ཅན་ལྟ་བུའི་སྐྱོན་རེད། དེ་ཡིན་དུས་ད་ལྟ་དྭགས་པོ་རིན་པོ་ཆེས་གསུངས་པ་ལ་ཆོས་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ཡ་དེ་དེའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་སྣོད་དུག་ཅན་སྤངས་ནས་དེ་ནས་སྣོད་གཙང་མ་གཅིག་གི་ནང་ལ་ཟས་ཟ་དགོས་པ་ལྟར་དུ་ཆོས་སྒྲུབ་པ་ལ་ཡ་དེ་ནས་ཀུན་སློང་མ་ནོར་བ་དེ་ནས་ཀུན་སློང་བཟང་པོའི་ཐོག་ནས་འཇུག་དགོས་རེད་གསུངས་པ་རེད། དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་ནི། པད་འབྱུང་གི་རྣམ་ཐར་ལས། རིགས་ཀྱི་བུ། དགེ་བའི་བཤེས་གཉེན་ཡང་དག་པར་སེམས་པའི་བྱང་ཆུབ་སེམས་དཔའ་ནི་ངན་སོང་དུ་མི་ལྟུང་ངོ་། དགེ་བའི་བཤེས་གཉེན་ཡོངས་སུ་བསྲུང་བའི་བྱང་ཆུབ་སེམས་དཔའ་ནི་སྡིག་པའི་གྲོགས་པོ་ལག་ཏུ་མི་འགྲོའོ། དགེ་བའི་བཤེས་གཉེན་ཡོངས་སུ་བསྐྱངས་པའི་བྱང་ཆུབ་སེམས་དཔའ་ནི་ཐེག་པ་ཆེན་པོའི་ཆོས་ལས་ཕྱིར་མི་ལྡོག་གོ། ད་ཕྱིར་མི་ལྡོག་ཟེར་ཡ་དེ་ཐེག་པ་ཆེན་པོའི་ལམ་ལ་འཇུག་ཚར་ནས་སླར་ཡང་མར་དེ་ནས་ཅིག་འཁོར་བ་དང་ངན་སོང་ལ་ལྡོག་གི་མ་རེད་གསུངས་པ་རེད། དགེ་བའི་བཤེས་གཉེན་ཡང་དག་པར་སེམས་པའི་བྱང་ཆུབ་སེམས་དཔའ་ནི་སོ་སོའི་སྐྱེ་བོའི་ས་ལས་ཡོངས་སུ་འདའོ། ཞེས་གསུངས་སོ། རྒྱལ་བའི་ཡུམ་ལས་ཀྱང་། དགེ་བའི་བཤེས་གཉེན་ཡོངས་སུ་ཟིན་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ནི་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པར་འཚང་རྒྱའོ། ད་མངོན་པར་རྫོགས་པར་འཚང་རྒྱ་བ་ཡིན་པ་ལ་དེ་ཡང་མྱུར་དུ་རྒྱག་གི་རེད་ཟེར། དེ་རྒྱུ་མཚན་ག་རེ། ཨ་ནི་དགེ་བའི་བཤེས་གཉེན་གྱིས་ཟིན། དགེ་བའི་བཤེས་གཉེན་གྱི་གདམས་ངག་རྗེས་སུ་སློབ། དེ་དག་ཚུལ་བཞིན་དུ་མ་ནོར་བ་ཡང་དག་པར་བསླབ་ཡོང་ན་སངས་རྒྱས་ཐོབ་པ་ལ་ཡུན་མི་རིང་བ་རེད། ད་རྗེ་བཙུན་མི་ལས་གསུངས་པ་ནང་བཞིན་སངས་རྒྱས་ལག་པའི་མཐིལ་ན་གདའ་ཟེར་ཡ་དེ་ལྟ་དེ་ཡིན་པ་རེད། ཞེས་གསུངས་སོ། དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་ལས་དགེ་བའི་བཤེས་གཉེན་བསྟེན་པའི་ལེའུ་སྟེ་གསུམ་པའོ། དེ་ལྟར་ཆོས་བཤེས་གཉེན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱན་དུ་ལྷན་ཅིག་ཏུ་གསུང་བར་ཞུ།